གཟིགས་ཤོག་བ། ད་ཨ་ལས་སྔོན་ལ་ཡ་འདི་ཡིན། རེད། ད་ཤོག་གྲངས་འདི་ཨ་ལས་སྔོན་ལ་ལབ་བཞག་ན་རྣམ་པ་ཚོ། ཁ་སང་གི་མཚམས་འདི་ནས་གཟིགས་རྒྱུ་རེད། སངས་རྒྱས་དཀོན་མཆོག་དེ་གྲུབ་ནས། ཆོས་དཀོན་མཆོག་ཤོག་གྲངས་74་ཟེར་ཨ། ཤོག་གྲངས་74། ད་འགྲིག་གི་འདུག་ཤོག་གྲངས་74་གི། ཤོག་གྲངས་74་གི་ཐིག་ཕྲེང་དང་པོ་འདི་ནས་ཟེར་ད། རེད་བ། ག་རེ་ཟ། གཞན་དོན་གྱི། རང་དོན་གྱི་ཡོན་ཏན་ནི་བྱས་ནས། ཡོན་ཏན་ནི་ཟེར་འདུག་བ། ཡི་གེ་ནག་པོ་དེ་བཞག་ཨ། ད་ད་རིང་ང་རང་ཚོ་མར་ཁྲིད་ཡ་དེ་ཡང་། ཆུ་ཚོད་ད་7་དང་སྐར་མ་15་ནས་བྱས་ནས་ད། ཆུ་ཚོད་8་དང་ཕྱེད་ཀ་ད་དེ་འདྲས་འགྲོ་གི་ཡོད་ན་8་དང་ཕྱེད་ཀ་9་པ། འོ་རེད། 9་པ་རེད་བ། དེ་བར་དུ་ཨ་ནི་ཆུ་ཚོད་2་མ་ཟིན་ནང་ལ་ནང་ཆོས་ངོ་སྤྲོད་དང་སྒོམ་ཉམས་ལེན་བྱེད་སྟངས། ད་ནང་ཆོས་ངོ་སྤྲོད་དེ་ཨ་ལས་ཆུ་ཚོད་1་བྱས། དེ་ནས་སྒོམ་ཉམས་ལེན་བྱེད་སྟངས་དེ་གཉིས་པ་དེ་ཁྲིད། དེ་ནས་འདི་གཞུག་གུ་དེ་ཨ་ནི་སྤྱོད་འཇུག་མར་ཁྲིད་ཡ་བྱས་རེད་བ། གསུམ་རེད། ད་འདི་ནང་ནས་ནང་ཆོས་ངོ་སྤྲོད་འགོ་བཙུགས་ཡིན། ད་ནང་ཆོས་ངོ་སྤྲོད། ད་ནང་ཆོས་ངོ་སྤྲོད་ཀྱི་ཚོད་དེ་ག་བ་སླེབས་ཡོད་རེད་ལབ་པ་ཡིན་ན། དཀོན་མཆོག་གསུམ་ངོ་སྤྲོད་ཡ། དཀོན་མཆོག་གསུམ་ངོ་སྤྲོད་ཡ་གི་ནང་ནས་སངས་རྒྱས་དཀོན་མཆོག་ངོ་སྤྲོད་པ། ད་སངས་རྒྱས་དཀོན་མཆོག་ངོ་སྤྲོད་ཡ་དེ་ལ། ཨ་ནི་ད་ལྟ་རྒྱུད་བླ་མའི་གི་ཨ་ནི་ད་ལྟ་ཚིག་གི་མཐའ་མ་དེ་ནས་བྱས་ནས་ཤོག་གྲངས་74་ཐིག་ཕྲེང་དང་པོ། རང་དོན་གྱི་ཡོན་ཏན་ནི། དེ་ལྟ་བུའི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་དེ་གཞན་དོན་སྒྲུབ་པའི་ཐབས་དངོས་ཡིན་པས་གཞན་དོན་ཕུན་ཚོགས་ཀྱི་ཡོན་ཏན་ཞེས་བྱ། བྱས་ནས། འོ་དེ་བཞག་འདི་བར་དུ་ཁ་སང་ཁྲིད་ཚར་བྱས། འདིར་སྐུ་བཞིའི་ཕྲིན་ལས་དང་བཅས་པའི་ཡོན་ཏན་རྒྱས་པར་བསམ་འདོད་ན། ལམ་རིམ་ཆེན་མོ་དང་རྒྱུད་བླ་སོགས་ལས་ཤེས་ཤིང་གོམས་པར་བྱ་བ་གནད་དོ་ཟེར་ད། ད་སངས་རྒྱས་ཀྱི་ཡོན་ཏན་དེ་ཨ་ནི་རྒྱས་ཤིང་རྒྱས་པ་སྦྱང་འདོད་ཡོད་ན། ཨ་ནི་ལམ་རིམ་ཆེན་མོ་དང་རྒྱུད་བླ་མ་ལ་སོགས་པ་ཨ་ནི་སྦྱང་ན་ཡག་པོ་ཡོད་རེད་ཟེར། ད་ངས་ཨ་ལས་ད་ལོའི་ཚོད་དེ་སངས་རྒྱས་དཀོན་མཆོག་གི་ཡོན་ཏན་བསྡུས་པ་དེ་ད་ལོ་མར་ཁྲིད། ད་ངེས་པར་དུ་ཤེས་དགོས་ཡ་དེ་སངས་རྒྱས་ཀྱི་མཚན་ཉིད། འདུས་མ་བྱས་སོགས་ཡོན་ཏན་བརྒྱད་དང་ལྡན་པའི་སྐྱབས་གནས་མཐར་ཐུག་སངས་རྒྱས་དཀོན་མཆོག་གི་མཚན་ཉིད་ཟེར་ཡ་དེ་ངེས་པར་དུ་ཤེས་དགོས་དུས་དེ་ད་ལོ་ཞུ། དེ་ནས་ལོ་མཇུག་མ་དེ་ཡང་དཀོན་མཆོག་གསུམ་གྱི་ཡོན་ཏན་དེ་ལས་ཏོག་ཙམ་རྒྱས་པ་ཅིག་ཁྲིད་དགོས་བསམ་བསྡད་ཡོད། ད་ལས་ད་ལན་འདི་འདྲ་བཞག་ད་དེ་ནས་འདི་སྒང་ལ་ཡ་ཁ་སྐོང་དེ་ཞུས་པ་ཡིན་ན། ད་ལྟ་རྒྱུད་བླ་མ་ནས་གསུངས་པའི་འདུས་མ་བྱས་སོགས་ཡོན་ཏན་བརྒྱད་དང་ལྡན་པའི་སྐྱབས་གནས་མཐར་ཐུག་ཟེར་ཡ་དེ། སངས་རྒྱས་ཀྱི་ཡོན་ཏན་འདི་གཙོ་བོ་གཙོ་བོ་སངས་རྒྱས་ཀྱི་ཐུགས་ཀྱི་སྟེང་དུ་ཡོད་པའི་ཨ་ནི་སྤངས་པ་དང་རྟོགས་པའི་ཡོན་ཏན་དེ་གསུང་གི་ཡོད་རེད། རེད་བ། ཁ་སང་ནས་ཞུས་པ་ནང་བཞིན་བྱས། འདུས་མ་བྱས་པ་རང་བཞིན་རྣམ་དག་གི་ཡོན་ཏན། ལྷུན་གྱིས་གྲུབ་པ་གློ་བུར་རྣམ་དག་གི་ཡོན་ཏན། སྒྲ་རྟོག་གི་ག་རེ་ཟ། འདུས་མ་བྱས་ཤིང་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་རྟོག་པ་མེད་པའི་ཡོན་ཏན། འདི་གསུམ་པོ་དེ་རང་དོན་གྱི་ཡོན་ཏན་ཟེར་ནས་བཞག་ནས། འདི་བཞི་འདི་གཙོ་བོ་སངས་རྒྱས་ཀྱི་ཐུགས་ལ་ཡོད་པའི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། རྣམ་མཁྱེན་གྱི་སྟེང་དུ་ཨ་ནི་སྤངས་པའི་ཡོན་ཏན་དེ་གཙོ་བོ་བྱས་ནས་གསུངས་རེད། རེད་བ། དེ་ཡིན་དུས་ཐུགས་ཀྱི་ཡོན་ཏན་རེད་སོང་ཨ། དེ་ནང་བཞིན་འདུས་མ་བྱས་ཤིང་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་རྟོག་མེད་པ། མཁྱེན་དང་ཟེར་དུས་མཁྱེན་པའི་ཡོན་ཏན། བརྩེ་དང་ཟེར་དུས་བརྩེ་བའི་ཡོན་ཏན། མཁྱེན་དང་བརྩེ་དང་ནུས་པ་ལྡན་ཟེར་དུས་ནུས་པའི་ཡོན་ཏན། དེ་གསུམ་པོ་དེ་གཞན་དོན་གྱི་ཡོན་ཏན་བྱས། དེ་ཡང་རྣམ་མཁྱེན་གྱི་སྟེང་གི་མཁྱེན་པའི་ཡོན་ཏན་དེ་གཙོ་བོ་བྱས་ནས་གསུངས་ཡིན་པ་རེད། མཁྱེན་པའི་ཡོན་ཏན་ལ་རྟོགས་པའི་ཡོན་ཏན་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་སྤངས་པའི་ཡོན་ཏན་བཞི། རྟོགས་པའི་ཡོན་ཏན་བཞི་བྱས་ནས་བསྡོམས་པས་སངས་རྒྱས་ཀྱི་ཡོན་ཏན་བརྒྱད་དེ་ཞུས་པ་རེད། དེ་མ་གཏོགས་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དང་གསུང་གི་ཡོན་ཏན་དེ་གསལ་པོ་དེ་ནང་ལ་མི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ད་ངས་དེ་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་མདོར་བསྡུས་ཅིག་ཞུས་པ་ཡིན་པ་ཡིན་ན། སྤྱི་བཏང་ནས་ད་སངས་རྒྱས་ཀྱི་སྐུ་ཟེར་ཡ་གི་ད་སྐུ་གཟུགས་རང་གི་ཐོག་ནས་ཨ་ནི་ཞུས་པ་ཡིན་ན། སངས་རྒྱས་དེ་ལ་རིགས་གཉིས་ཡོད་རེད། གཞན་དོན་ག་རེ་ཟ། སངས་རྒྱས་དེ་ལ་ཡ་ ལོངས་སྐུ་ཡིན་མཁན་གྱི་སངས་རྒྱས་གཅིག། སྤྲུལ་སྐུ་ཡིན་མཁན་གྱི་སངས་རྒྱས་གཅིག་བྱས་ནས་གཉིས་ཡོད་རེད། ད་ལོངས་སྐུ་ཡིན་མཁན་གྱི་སངས་རྒྱས་དེ་ཨ་ནི་གཅིག་ངེས་པ་ལྔ་དང་ལྡན་པའི་གཟུགས་སྐུ་མཐར་ཐུག་བྱས་ནས་གསུངས་ཡོང་དུས་ངེས་པ་ལྔ་ཡི་ཡོན་ཏན་གཅིག་གསུང་གི་ཡོད་རེད། སྐུ་ངེས་པ་གསུང་ངེས། སྐུ་ངེས་པ་ཟེར་ཡ་འདྲ་བོ། ཨ་ནི་གཅིག་གིས་གནས་ངེས་པ་ཟེར་ཡ་འདྲ་བོ། ཆོས་ངེས་པ་ཟེར་ཡ་འདྲ་བོ་དེ་འདྲ་གསུང་གི་ཡོད་རེད། ད་དེ་ནང་ལ་ཡ་སྐུ་ཡི་ཡོན་ཏན་དེ་གསུངས་ཡོང་དུས་མཚན་བཟང་པོ་32་དང་། དཔེ་བྱད་80་རབ་ཏུ་སྤྲས་པའི་ཡོན་ཏན། འོ་དེ་འདྲས་ཅིག་གསུང་གི་ཡོད་རེད་ད། དེ་ཡིས་རྗེ་བཙུན་བྱམས་པ་མགོན་པོའི་མངོན་རྟོགས་རྒྱན་སྐབས་བརྒྱད་པའི་ནང་ལ་ཡ་ཨ་ནི་རྒྱས་ཤིང་རྒྱས་པར་གསུངས་ཡོད་རེད། སངས་རྒྱས་ཀྱི་སྐུ་ཡི་ལོངས་སྐུ་གི་ཨ་ནི་པའི་སྐུ་ཡི་ཡོན་ཏན་དེ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཨ་ནི་ད་གང་ལྟར་སངས་རྒྱས་ལ་ཡ་སྐུ་ཡི་ཡོན་ཏན་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་སྐུ་ཡི་ཡོན་ཏན་དེ་ལ་ཡ་ཨ་ནི་དེ་ཡོད་ཡིན་པ་རེད། མཚན་བཟང་པོ་32་དང་དཔེ་བྱད་80་རབ་ཏུ་སྤྲས་པའི་ཡོན་ཏན། འོ་དེ་འདྲ་ཅིག་ཨ་ནི་ཡོད་ཡིན་པ་རེད། ད་དེ་ནས་ད་ཅིག་གི་སྤྲུལ་སྐུ་ཟེར་ཡ་དེ། ཨ་ནི་ལོངས་སྐུ་གི་སེམས་ཅན་གྱི་དོན་བྱེད་པའི་ཆེད་དུ་ཨ་ནི་སྤྲུལ་པའི་རོལ་གར་སྣ་ཚོགས་པ་ཅིག་བསྟན་པའི་སྐུ་དེ་ལ་ཟེར་གྱི་ཡོད་རེད། དེ་ངེས་པ་ལྔ་དང་མི་ལྡན་པའི་གཟུགས་སྐུ་ཟེར་ནས་གསུང་གི་ཡོད་རེད། དེ་ཡིན་དུས་ཨ་ནི་དེ་བྱས། ད་དེ་ལ་ཡ་ཨ་ནི་མཐོང་ན་མི་མཐུན་པ་མེད་པ་ལ་སོགས་པའི་ཨ་ནི་ཡོན་ཏན། འོ་ད་དེ་འདྲ་ཡོད་ཡིན་པ་རེད། འོ་ད་འདུག་སེ་བྱས་ནས་སངས་རྒྱས་ཀྱི་ད་སྐུ་ཡི་ཡོན་ཏན་ལ་ཨ་ནི་དེ་འདྲ་ཡོད་བྱས། ད་སྐུ་ཡི་ཡོན་ཏན་མདོར་བསྡུས་གཅིག་འདི་ད་ལྟ་གཞུག་གུ་དཀོན་མཆོག་རྗེས་དྲན་གྱི་མདོ་ཡི་ལུང་ཅིག་འདོན་པའི་སྐབས་ལ་ཞུ་དགོས་བསམ་བསྡད་ཡོད་བསྡད་ཤག། ད་དེ་ནས་སངས་རྒྱས་ལ་ཡང་ཡོན་ཏན་གཞན་ག་རེ་ཡོད་རེད་ལབ་ན། ལམ་རིམ་ཆེན་མོ་ནང་ལ་བཞི་གསུངས་བསྡད་ཡོད་རེད། བཞི། ལམ་རིམ་ཆེན་མོ་ནང་ལ་རེད་བ། མ་རེད། ལམ་རིམ་ཆེན་མོ་ནང་ལ་ད་རེད། བཞི་ཟེར་ནའི་འགྲིག་གི་རེད། གསུམ་ཟེར་ནའི་འགྲིག་གི་རེད། ད་སངས་རྒྱས་ཀྱི་ཡོན་ཏན་གསུམ་གསུངས་ཡོང་དུས་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། ཕྲིན་ལས་ཀྱི་ཡོན་ཏན་ཟེར་ནས་ཨ་ནི་བཞི་གསུངས་པ་ཡིན་པ་རེད། ད་འདི་ལ་ཡང་སྐུ་ཡི་ཡོན་ཏན་ད་གིན་ཞུས་པ་ནང་བཞིན་ཅིག་གི་མཚན་བཟང་པོ་32་དང་དཔེ་བྱད་80་རབ་ཏུ་སྤྲས་པའི་ཡོན་ཏན་དང་། མཐོང་ན་མི་མཐུན་པ་མེད་པ་ལ་སོགས་པའི་ཡོན་ཏན་དེ་གི་དེ་ཡིན་པ་བྱས། ད་དེའི་སྒང་ལ་ཡང་གསུང་གི་ཡོན་ཏན་དེ་ག་འདྲ་ཡོད་རེད་ལབ་ན། གསུང་བརྗོད་བྱ་གི་ཡོན་ཏན་གཅིག་དང་གསུང་རྗོད་བྱེད་ཀྱི་ཡོན་ཏན་གཉིས་བཤད་པ་རེད། གསུང་རྗོད་བྱེད་ཀྱི་ཡོན་ཏན་ཟེར་ཡ་དེ་སངས་རྒྱས་ཀྱི་གསུང་གི་སྒྲ་དེ་ཨམ་ཅོག་ལ་ཡང་གོ་བ་ཙམ་གྱིས་རྣ་བ་ལ་སྙན་པ། ཡིད་ལ་འཐད་པ། དཔེ་ཞེ་པོ་ཅིག་གི་ད་གསུང་སྙན་པོ། གསུང་དབྱངས་ཡན་ལག་60་དང་ལྡན་པ་དེ་འདྲའི་ཅིག་གི་ད་ནི་ཁྱད་ཆོས་ཅིག་གསུང་གི་ཡོད་ཡིན་པ་རེད། དེ་མ་ཟད་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་གི་ཆོས་མར་རྒྱ་གར་སྐད་འདྲ་པོ་ཅིག་ལ་ཡང་གསུང་གི་ཡོད་པ་ཡིན་ན་ཡང་། སེམས་ཅན་སོ་སོའི་གི་ཁམས་དང་མོས་པའི་དབང་གིས་སྐད་རིགས་འདྲ་མི་འདྲ་སོ་སོ་སོ་ལ་གོ་འགྲོ་གི་རེད་ལབ་པ་རེད་ད། གསུང་གཅིག་ཉིད་དུ་གསུང་གཞན་ཡང་། དུ་མ་ཉིད་དུ་སོ་སོར་གོ་ཟེར་ནས་དེ་འདྲའི་གི་གསུང་གི་ཡོན་ཏན་ཡོད་གསུངས་རེད། ད་སངས་རྒྱས་ཀྱི་གསུང་རྗོད་བྱེད་ཀྱི་སྒྲ་ཨམ་ཅོག་ལ་གོ་དུས་སྙན་པོ་ཡོད་པ་མ་ཟད་པས། སངས་རྒྱས་ཀྱི་གསུང་གི་བརྗོད་བྱ། བརྗོད་བྱ་གི་ནང་ལ་ཡ་ད་འདོད་ཆགས་སྤང་ཡག་ཞེ་སྡང་སྤང་ཡག་གཏི་མུག་སྤང་ཡག་དེ་འདྲའི་གི་དཔེ་ཅིག་ཆོས་ཅིག་མར་གསུང་དུས། ཨ་ནི་གདུལ་བྱའི་གི་ཨམ་ཅོག་ལ་ཡང་ཉན་ནས་དོན་དག་དེ་འདྲའི་བསམ་བློ་བཏང་ཡོང་དུས། གདུལ་བྱ་འགྲོ་བ་སེམས་ཅན་སོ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 ་གི་འདོད་ཆགས་དེ་ཚོ་མར་ཆུང་རུ་འགྲོ་ཡ། ཞེ་སྡང་ཆུང་རུ་འགྲོ་ཡ། གཏི་མུག་ཆུང་རུ་འགྲོ་ཡ། བྱམས་པ་དང་སྙིང་རྗེ་ལ་སོགས་པ་ཡར་འཕེལ་འགྲོ་ཡ། གཅིག་གི་ཤེས་རབ་དེ་ཚོ་གོང་ནས་གོང་དུ་འཕེལ་འགྲོ་ཡ། དྲན་པ་དང་ཏིང་ངེ་འཛིན་དེ་ཚོ་གོང་ནས་གོང་དུ་འཕེལ་ཡ། འདི་འདྲའི་གི་ཁྱད་ཆོས་ཡོད་རེད་གསུངས་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ཀྱི་གསུང་རྗོད་བྱེད་ཀྱི་སྒྲ་ཡི་ཕན་ཡོན། སངས་རྒྱས་ཀྱི་གསུང་གི་བརྗོད་བྱ་གི་ཐོག་ནས་ཕན་ཡོན། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ད་ཕན་ཡོན་དཔག་ཏུ་མེད་པ་ཅིག་གསུངས་ཡིན་པ་རེད། འོ་ད་འདི་གསུང་གི་ཡོན་ཏན་བྱས། ད་སྐུ་གསུང་ཐུགས་ཀྱི་ཡོན་ཏན་ད་གིན་འདི་གིས་འགྲིག་པ་བྱས་རེད་བ། ད་ག་རང་ནང་ལ་ཡོད་པའི་ཡོན་ཏན་བརྒྱད་དེ་རྒྱས་ཤིང་རྒྱས་པ་འདུག་བ། ལམ་རིམ་ཆེན་མོ་ནང་ལ་མཁྱེན་པ་དང་བརྩེ་བ་ནུས་པ་གསུམ་འདི་གསུངས་ཡོད་རེད། གཞན་དག་དེ་ཚོ་གསལ་པོ་གསུངས་ཡོད་མ་རེད། དེ་བྱས། ད་དེ་ནས་འདིའི་སྒང་ལ་ཡང་སྐུ་གསུང་ཐུགས། སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཡོན་ཏན། ཕྲིན་ལས་ཀྱི་ཡོན་ཏན་ཟེར་ཡ་དེ། ཨ་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མར་གསུངས་བསྡད་ཡ་དང་ད་གང་ལྟར་ཕྲིན་ལས་ཀྱི་ཡོན་ཏན་ལ་གཙོ་བོ་དེ་རེད། སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ་ཟེར་གཅིག། གསུང་ཀུན་བརྗོད་པའི་ཆོ་འཕྲུལ། ཐུགས་རྗེས་བསྟན་གྱི་ཆོ་འཕྲུལ་རྣམ་པ་གསུམ། ད་དེའི་ནང་ནས་གཙོ་བོ་གསུང་གི་ཕྲིན་ལས་དེ་རྒྱུན་མི་འཆད་དུ་འཇུག་པ་ཟེར་ནས། འགྲོ་བ་སེམས་ཅན་ཇི་སྲིད་གནས་པ་དེ་སྲིད་དུ་སངས་རྒྱས་ཀྱི་གསུང་གི་ཕྲིན་ལས་དེ་རྒྱུན་མ་ཆད་པ་བྱས་ནས་ཡོང་གི་ཡོད་གསུངས་རེད། གང་ལྟར་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་དང་ཐུགས་གསུམ་གྱི་ཐོག་ནས་གཞན་སེམས་ཅན་གྱི་དོན་སྒྲུབ་པའི་ཕྲིན་ལས་དེ་རྒྱུན་མི་ཆད་པ་ཡོང་གི་ཡོད། དེ་ཡི་དཔེ་དེ་ལ་ཉི་མ་དང་ཉི་མའི་འོད་ཟེར་བཞིན་ནོ་ཟེར། ཉི་མ་འདི་ག་དུས་ཡིན་ན་ཡོད་པ་བྱས། དེ་ཡི་འོད་ཟེར་དེ་ཡང་ག་དུས་ཡིན་ན་ཡོང་གི་ཡོད་རེད་པ། དེ་ཡིན་ཙང་། སྟུག་པའི་དྲ་བ་རྣམ་སེལ་ཅིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དག། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། སངས་རྒྱས་ཀྱི་ཨ་ནི་བའི་ཅིག་གི་ཕྲིན་ལས་ཀྱི་འོད་ཟེར་དེ་འགྲོ་བ་སེམས་ཅན་ལ་ཡང་ག་དུས་ཡིན་ན་ཡང་ཨ་ནི་འཕྲོ་གི་ཡོད་རེད། འོ་འདི་གསུང་གི་འདུག་བ། འོ་ད་དེ་འདྲ་རེད། འོ་ད་འདུག་སེ་བྱས་ནས་ད་སངས་རྒྱས་ཀྱི་ཡོན་ཏན་སྐུ་གསུང་ཐུགས་ཕྲིན་ལས་དང་བཅས་པ་བྱས་ནས་ད་མདོར་བསྡུས་ཅིག་ཞུས་ཚར་བ་བྱས་ད་བསྡད་འདུག་བ། འདིར་སྐུ་བཞིའི་ཕྲིན་ལས་དང་བཅས་པའི་ཡོན་ཏན་རྒྱས་པར་བསམ་འདོད་ན་ལམ་རིམ་ཆེན་མོ་དང་རྒྱུད་བླ་སོགས་ལས་ཤེས་ཤིང་བསྒོམ་པར་བྱ་བ་གནད་དོ། དེ་ཡན་ཆད་མདོར་བསྡུས་ཚར། ད་དེ་ནས་གཉིས་པ་ཆོས་དཀོན་མཆོག་རེད། ད་ཁྱེད་རང་ཚོ་དེ་དོ་སྣང་སྤྲད་ཨ། ད་ངས་འདི་ཅིག་འདི་ཞུ་སྙིང་འདོད་ཀྱི་འདུག་ཆོས་དཀོན་མཆོག་ཟེར་གྱི་ཆོས་ཟེར་ཚིག་དེ་འགྲེལ་བཤད་མ་བརྒྱབ་གོང་ལ། དེ་འདྲ་ཅིག་ཞུ་སྙིང་འདོད་སོང་། དེ་དོན་ཚན་གཉིས་ཅིག་ཞུ་སྙིང་འདོད་སོང་། དོན་ཚན་གཅིག་དེ་ག་རེ་ཞུ་འདོད་ཡོད་ལབ་པ་ཡིན་ན། དང་པོ་དེ་འདི་ཞུ་འདོད་བྱུང་སོང་། ཁ་སང་ང་ཨ་ནི་མན་པཱད་གཞིས་ཆགས་ལ་ཡ་ཕྱིན་པ་རེད། ཨ་ནི་མན་པཱད་མ་གཞིས་ཆགས་ལ་ཡ་ད་ནང་ཆོས་ངོ་སྤྲོད་བྱེད་ག་ལོ་4་ཕྱིན་ཚར་རེད་བ། ཕ་གི་ལ་ཡ་ནང་ཆོས་ངོ་སྤྲོད་བྱེད་ཡས་ཀྱི་གོ་སྒྲིག་བྱེད་མཁན་དེ་མན་པཱད་ས་གནས་གཞོན་ནུས་བྱས་པ་རེད། ས་གནས་གཞོན་ནུ་གིས་བྱས། དེ་ལ་ཡ་ཨ་ནི་རྒྱབ་སྐྱོར་དེ་ཨ་ནི་ས་གནས་འགོ་འཛིན་མན་པཱད་ཀྱི་བདེ་དོན་ལྷན་ཁང་ཡོད་རེད་བ། འོ་ད་བདེ་དོན་དང་། དེ་ནས་འདི་སྒང་ལ་ཡ་བུད་མེད་ལྷན་ཚོགས་དང་། དེ་ནས་ཨ་ནི་ཅིག་གི་མི་མང་དགོན་པ་ཁག་ཚང་མས་ཀྱིས་ཨ་ནི་རྒྱབ་སྐྱོར་གནང་། རྩ་བའི་ལས་ཀ་འདྲ་བོ་དེ་བྱེད་མཁན་དེ་གཞོན་ནུ་ཚོགས་པས་བྱས་ནས་ཕ་གིའི་ནང་ཆོས་ངོ་སྤྲོད་ལས་རིམ་གང་ལྟར་ལོ་དང་པོ་གཉིས་པ་གསུམ་པ་བཞི་པ་འཆར་གཞི་ལྡན་པའི་ཐོག་ནས་དཔེ་ཡག་པོ་འགྲོ་ཡོད་རེད། ཨ་ནི་མ་གིའི་ནང་ཆོས་ངོ་སྤྲོད་བྱས་པ་དང་ཆབས་ཅིག་ཞོགས་ཀའི་ཆུ་ཚོད་མ་གི་ལ་ཡ་འདི་ཡིན་པ་ཡོད། ག་རེ་9་པ་རེད་པས་8་པ་རེད་པས། འོ་དེ་འདྲའི་གཅིག་ནས་12་བར་དུ་བྱས་པ་རེད། 9་པ་ཡིན་ས་རེད། 9་པ་ནས་12་བར་དུ་ནང་ཆོས་ངོ་སྤྲོད་བྱས། ཨ་ནི་ཆུ་ཚོད་གསུམ་པ་བཞི་པ་དེ་བ་ལ་ཡ་ཨ་ནི་ཀེམ་གཞིས་ཆགས་ཀེམ་བརྒྱད་རེ་ཅིག་ཡོད་རེད། ཨ་ནི་ས་གནས་འགོ་འཛིན་གྱིས་ང་ཀེམ་ཚང་མ་ལ་ཕར་ཁྲིད་བྱས། ཨ་ནི་མི་མང་དེ་ཚོ་ཐུག་བསླབ་བྱ་དེ་ཚོ་བརྒྱབ་འདུག་བྱས་ནས། ད་ལོ་ཆ་ཆེན་འདྲ་ཞིག་ཨེ་འདྲ་བྱས་པ་རེད། ད་ལོ་4་རིང་ག་དེ་རེད་བ། འོ་ད་འདུག་སེ་བྱས་ནས། ག་བ་རེད་ཅིག་ཀེམ་གསུམ་པ་ཡིན་ན་བཞི་པ་ཅིག་འགྲོ་བའི་ཁ་ཐུག་དེ་ལ་ཨ་ནི་ས་གནས་ཀྱི་གཞོན་ནུ་ལྷག་བསམ་ཅན་ཅིག་འདུག་དཔེ་མ་སྲིད་ཀྱི་ལྷག་བསམ་ཡག་པོ་རེད་ཤག་བྱས་ཙང་ཨ་ནི་ཁོ་རང་ཆོས་ཀྱི་ད་འདི་བར་དུ་དེ་ཆོས་ངེད་ཀྱི་མན་པཱད་ལ་ལོ་3་ས་ཆོས་འགྲེལ་བཤད་རྒྱག་ཚར་ཡིན་ཙང་། ཨ་ནི་གཞོན་ནུ་འདི་ག་བ་རེ་ཅིག་ལ་ཡ་ཕེབས་པའི་སྐབས་ལ། གཞོན་ནུ་འདི་ཕེབས་པའི་སྐབས་ལ། ངས་ནང་ཆོས་ངོ་སྤྲོད་བྱེད་ས་དེ་ལ་ཡ་མ་འགྲོ་ནས་བསྡད་མཁན་གཞོན་སྐྱེས་དེ་འདྲའི་འགའ་ཤས་འདུག་ཨ་ནི་ཁོང་ཚོ་ལ་ཡ་ནང་ཆོས་ངོ་སྤྲོད་ལ་འགྲོ་ན་ཡག་པོ་ཡོད་རེད། རྐང་བཙུགས་ནས་རྒན་ཐག་རིང་པོ་ནས་འདི་འདྲའི་ཞུས་རེད། དེ་ནས་ང་ཚོ་གཞོན་ནུ་རང་གིས་གོ་སྒྲིག་བྱེད་ཀྱི་ཡོད་རེད། ནང་ཆོས་སྦྱང་ཡ་གལ་ཆེན་པོ་འདི་ཟེར་དུས། ཁོང་ཚོ་གཞོན་ནུ་རེ་ཟུང་གིས་དེ་འདྲས་ཟེར་གྱི་འདུག་ས། ད་སེམས་པ་བཟང་པོ་བྱས་བཞག་ན་འགྲིག་གི་རེད། ད་ཆོས་ཞེ་པོ་ཞེ་པོ་གང་དོན་དེ་བྱེད་དགོས་མ་རེད་ཟེར་དེ་འདྲས་ལབ་ཀྱི་འདུག་ས། དེ་འདྲ་ཡིན་པ་ཡིན་ཙང་ནི་ད་གཞོན་ནུ་གི་ཕྱག་ལས་གནང་མཁན་ཁོང་གིས་ལྷག་བསམ་རྣམ་དག་ཐོག་ནས་ང་ལ་ཨ་ནི་དེའི་སྐོར་ལ་འགྲེལ་བཤད་ཅིག་རྒྱག་རོགས་བྱེད་ཟེར་ནས། ཨ་ནི་ངས་མ་གིར་ནང་ཆོས་ངོ་སྤྲོད་བྱེད་དུས་འགྲེལ་བཤད་ཅིག་བརྒྱབ་པ་རེད། ཨ་ནི་འདི་བརྒྱབ་བྱས་ཨ་ནི་མི་མང་པོ་ཅིག་ཉན་རྒྱུ་བྱུང་ཤག་དགའ་པོ་བྱུང་ཤག་བྱས་ཙང་འདི་ཡིན་དུས་ད་ངས་ད་དེ་ལ་ཡ་ག་རེ་ཞུ་གི་ཡིན་ཟེར་ན། ད་དེ་ལ་འདི་འདྲ་ཡོད་རེད་ད་ཟེར་གི་མེད་དེ། ཡང་འདི་འདྲས་ཡང་མ་འོངས་པ་ཡོང་སྲིད་པ་རེད་བ། དེ་འདྲས་བྱུང་པ་ཡིན་ན་ཨ་ནི་ནང་ཆོས་ལ་ཡ་ཐོས་པ་བྱེད་ཡ། བསམ་པ་བྱེད་ཡ། སྒོམ་ཉམས་ལེན་བྱེད་ཡ་མང་པོ་ཅིག་ཨ་ནི་སྒོ་བཀག་གི་ཡོད་རེད། སེམས་པ་བཟང་པོ་ཙམ་བྱས་ན་འགྲིག་གི་རེད་ལབ་བཞག་དུས་ད་ཚང་མ་སྒོ་བཀག་ཚར་ད་རེད་བ། བྱས་ཙང་འདི་ཟེར་དུས་དཔེ་ཉེན་ཁ་ཆེན་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ད་ངས་དང་པོ་གཅིག་ག་རེ་ཞུ་གི་ཡིན་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ཚིགས་སུ་བཅད་པ་ནང་ལ་དེ་འདྲ་ཅིག་གསུངས་ཡོད་རེད། ཁ་སང་ངས་ལུང་ཅིག་དྲངས་ཚར་ཡིན་པ། ཐོས་པས་ཆོས་རྣམས་ཤེས་པར་འགྱུར། ཐོས་པས་སྡིག་ལས་ལྡོག་པར་བྱེད། ཐོས་པས་དོན་མ་ཡིན་པ་སྤོང་། ཐོས་པས་མྱ་ངན་འདས་པ་ཐོབ། སངས་རྒྱས་ཀྱི་ཆོས་ལ་ཡང་ཅིག་ཨམ་ཅོག་ལ་ཡང་ཉན། ཆོས་ཀྱི་སློབ་སྦྱོང་བྱས། བསམ་བློ་བཏང་ཨེ་འདྲ་བྱས་ན་ཕན་ཐོགས་ཞེ་པོ་ཅིག་ཡོད་རེད་ཟེར་ནས་ཁ་སང་ལུང་ཅིག་དྲངས་སོང་བ། ད་དེ་མ་ཟད་པས་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ཚིགས་སུ་བཅད་པ་ནང་ལ་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། ཨ་ནི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ། ཨ་ནི་ཁ་ནས་མར་བཤད་ཡག་གི་གཏམ་དེ་ལ་གཉིས་ཡོད་རེད་ལབ་པ་རེད་ད། གཏམ་རིགས་འགའ་ཤས་ཚིག་དཔེ་ཁོ་རང་ཐེངས་མང་པོ་བཏོན་པས། དེ་ཡང་དཔེ་བརྗོད་བྱ་སྣ་ཚོགས་པའི་སྒང་ནས་ཨ་ནི་སྐད་ཆ་དཔེ་ཞེ་པོ་ཅིག་བཤད་པ་ཡིན་ན་ཡང་། ཨ་ནི་དེ་གཅིག་གིས་སོ་སོའི་གི་མི་ཚེ་འདི་ཕྱི་གཉིས་ལ་ཕན་པ་མ་ཡོང་བ་གནོད་འགྲོ་ཡ་དེ་འདྲའི་མང་པོ་ཡོད་རེད། དེ་འདྲའི་གི་འདི་ཕྱི་ཀུན་ལ་གནོད་བསྡད་ཀྱི་སྐད་ཆ་ཟེར་མཁན་འདི་མང་པོ་ད་ཕར་བཞག་ཚིག་གཅིག་ཡིན་ནའི་ཉན་དགོས་མ་རེད། བར་ཆད་བྱེད་ཀྱི་རེད་ལབ་པ་རེད། ད་གཏམ་གྱི་རིགས་གཅིག་ཡོད་རེད། དེ་འདྲའི་གི་གཏམ་གྱི་རིགས་གཅིག་དེ་མང་པོ་ད་ཡིན་ད་ཡིན། དཔེ་ཚིག་ཤོ་ལོ་ཀ་གཅིག་འདྲ་བོ་ཅིག་ཨ་ནི་ཨམ་ཅོག་གིས་ཉན་བསམ་བློ་བཏང་བྱས་ན་རང་ལ་ཡང་ཕན་པ། སོ་སོའི་གི་ད་མི་ཚེ་ལ་ཕན་པ། སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་པ་དེ་འདྲའི་གི་ཨ་ནི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་གི་གཏམ་རིགས་འདི་ག་དུས་ཡིན་ན་ཡང་ཉན་དགོས་རེད། ཉན་དགོས་པ་མ་ཟད་མང་པོ་ཉན་དགོས་རེད། འོ་དེ་འདྲའི་ཨ་ནི་བཀའ་སློབ་གནང་འདུག་བ། རེད་སོང་། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ་ང་རང་ཚོ་ཆོས་ཟེར་ཡ་དེ་སྤྱིར་བཏང་བདེན་པ་རེད། སེམས་པ་བཟང་པོ་ཟེར་ཡ་དེ་ཆོས་ཀྱི་སྙིང་པོ་རེད། སེམས་པ་བཟང་པོ་བྱེད་དགོས་རེད། ཡིན་ན་ཡང་སེམས་པ་བཟང་པོ་ལབ་ཡ་གི་སྐད་ཆ་བཤད་པ་ཡིན་ན། སེམས་པ་བཟང་པོ་གཅིག་པོ་གཅིག་སྐད་ཆ་བཤད་ཡ་ཡིན་ན། ཨ་ནི་དཔེར་ན་ང་ཚོ་འཛམ་བུ་གླིང་འདི་ནང་ལ་ནང་པའི་ཆོས་ཕར་བཞག་ཧིན་དུ་ཡེ་ཤུ་ལ་སོགས་པའི་ཆོས་རྩ་བ་ཉིད་ནས་ཁས་མ་ལེན་མཁན་གྱི་ཆོས་ལ་དུག་འདྲ་བོ་ཅིག་ལྟ་མཁན་ཡིན་པ་ཡིན་ན་ཡང་། དེ་འདྲའི་གི་ལྟ་མཁན་གྱི་མི་འདི་གི་སེམས་ནང་ལ་རང་གི་ཕ་མ་ལ་བརྩེ་བའི་སེམས་པ་བཟང་པོ་གཅིག་དང་རང་གི་སྤུ་གུ་ལ་བརྩེ་བའི་སེམས་པ་བཟང་པོ་གཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ཅིག་སེམས་པ་བཟང་པོ་ཙམ་ཆོས་རེད་ལབ་པ་ཡིན་ན། ཨ་ནི་ཆོས་དུག་ལ་ལྟ་མཁན་འདི་གིས་ཡང་ཆོས་བྱེད་དགོས་ཡ་ཆོས་ཁས་ལེན་པ་ཆགས་སོང་བ། རེད་སོང་བ། དེ་ཡིན་དུས་དེ་ཙམ་སེམས་པ་བཟང་པོ་ཙམ་ཟེར་ཡ་དེ་ལམ་སང་སངས་རྒྱས་ཀྱི་ཆོས་རེད་ཅི་ཅི་ཆོས་རེད་ལབ་ཡ་མི་འདུག་བ། བྱས་ཙང་སེམས་པ་བཟང་པོ་ཙམ་དེ་ཆོས་ལ་ཡ་སྐྱོན་ལྟ་མཁན་དུག་ལྟ་མཁན་ཡིན་ན་ཡང་རང་གི་ཕ་མ་ལ་ཡ་བརྩེ་བ་ཡོད་རེད། རང་གི་སྤུ་གུ་ལ་བརྩེ་བ་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་ལ་སེམས་པ་བཟང་པོ་ཅིག་འདུག་བ། ད་གཉིས་པ་དེ་ག་རེ་རེད་ལབ་པ་ཡིན་ན། སེམས་པ་བཟང་པོ་ཟེར་ཙམ་དེ་ནང་པའི་གི་ཆོས་ཐུན་མོང་མ་ཡིན་པ་ཡང་མ་རེད། སེམས་པ་བཟང་པོ་ཙམ་དེ་ཧིན་དུ་ལ་ཡང་ཡོད་རེད། ཡེ་ཤུ་ལ་ཡང་ཡོད་རེད། ཁ་ཆེ་ལ་ཡང་ཡོད་རེད། བྱས་ཙང་དེ་ཚོ་ཚང་མ་ཨ་ནི་སེམས་པ་བཟང་པོ་བྱེད་ཀྱི་ཡོད་ཙང་ནང་ཆོས་བྱེད་པ་གོ་ཆོད་ལབ་ན་འགྲིག་མ་སོང་བ། བྱས་ཙང་དེ་ཡིན་དུས་དེ་ཙམ་གྱིས་ནང་པའི་ཆོས་ལ་ཡང་འགྲོ་གི་ཡོད་མ་རེད། བྱས་ཙང་ད་དེའི་སྒང་ལ་ཡ་ཨ་ནི་ག་རེ་གལ་ཆེན་པོ་རེད། སེམས་པ་བཟང་པོ་བྱེད་དགོས་ལབ་ཡ་དེ་བདེན་པ་རེད་དེ། ཡང་སེམས་པ་བཟང་པོ་ཟེར་ཡ་གི་ངོ་བོ། སེམས་ཟེར་ན་ག་རེ་རེད་དྲི་བ་གཅིག་སླེབས་ཀྱི་རེད་བ། དེའི་སྒང་ལ་སེམས་པ་བཟང་པོ་ཟེར་ན་ག་རེ་རེད་དྲི་བ་གཉིས་སླེབས་ཀྱི་རེད་བ། དེའི་སྒང་ལ་དྲི་བ་གསུམ་པ། སེམས་པ་བཟང་པོ་བྱེད་ཀྱི་མེད་ལབ་བཞག་ན་བྱེད་དགོས་རེད་ལབ་དགོས་དུས་བྱེད་དགོས་པའི་རྒྱུ་མཚན་འགྲེལ་བཤད་རྒྱག་དགོས་རེད་བ། གསུམ། སེམས་པ་བཟང་པོ་ལ་ནང་གསེས་ཀྱི་དབྱེ་བ་ག་ཚོད་ཡོད་རེད་ལབ་ན་བཞི། སེམས་པ་བཟང་པོ་དེ་མུ་མཐུད་ནས་ཡར་རྒྱས་ག་འདྲས་བཏང་དགོས་རེད་ཟེར་ན་དྲི་བ་ཞིག་བཏང་ན་ལྔ། འདི་ལྔ་ལ་ལན་རྒྱབ་ཐུབ་ཀྱི་རེད་པས། ནང་ཆོས་སློབ་སྦྱོང་བྱེད། ཆོས་ཀྱི་སློབ་སྦྱོང་བྱེད་ག་མ་འགྲོ་ན། དྲི་བ་འདི་ལྔ་ལ། ཆོས་ཀྱི་སློབ་སྦྱོང་བྱེད་ག་འགྲོ་དགོས་མ་རེད། སེམས་པ་བཟང་པོ་བྱས་ན་འགྲིག་གི་རེད་ལབ་ན། དེ་ལབ་མཁན་མི་དེ་གིས་དེ་ལྔ་དེ་ལ་ཡ་ཨ་ནི་ལན་རྒྱབ་ཐུབ་ཀྱི་རེད་པས། ཁག་པོ་རེད་བ། དང་པོ་སེམས་ཁོ་རང་གི་སྐོར་སེམས་ཁམས་རིག་པ་ལབ་ཡ་གི་སློབ་སྦྱོང་དེ་མ་བྱས་ན་སེམས་ཀྱི་འགྲོ་སྟངས་འགྲེལ་བཤད་ཡག་པོ་རྒྱབ་ཤེས་ཀྱི་མ་རེད། སེམས་ཁམས་རིག་པ་ལབ་ཡ་དེ་ཨ་ནི་གཞི་ནས་སའི་ཀོ་ལོ་ཇི། ནང་པའི་གསུང་རབ་ཀྱི་ནང་ལ་སེམས་ཀྱི་སྐོར་ལ་སློབ་སྦྱོང་དེ་ཧ་ལས་པ་ཡོད་རེད་བ། དེང་སང་ཚན་རིག་པ་མང་པོས་སྦྱང་གི་ཡོད་རེད་བ། བྱས་ཙང་དེ་ཡིན་པ་ཡིན་དུས་གཅིག་དེ་རེད་བ། ད་དེ་ནང་བཞིན་སེམས་ཀྱི་དབྱེ་བ་ག་ཚོད་ཡོད་རེད། ཨ་ནི་སེམས་པ་བཟང་པོ་བྱེད་ཡས་ཀྱི་རྒྱུ་རྐྱེན་ག་རེ་རེད། བྱེད་དགོས་པའི་རྒྱུ་མཚན་ག་རེ་རེད། མ་བྱས་ན་སྐྱོན་ག་རེ་ཡོད། ད་དེ་འདྲའི་གནས་ཚུལ་འདྲ་པོ་དེ་ཨ་ནི་སློབ་སྦྱོང་མ་བྱས་ན་ཁག་པོ་ཞེ་དྲག་མ་རེད་པས། རེད་བ། བྱས་ཙང་དེ་ཡིན་དུས་རྒྱུ་མཚན་གཉིས་པ། རྒྱུ་མཚན་འདི་ལ་བརྟེན་ནས་ཡིན་ན་ཡང་ཨ་ནི་ནང་ཆོས་སློབ་སྦྱོང་བྱེད་ག་ནང་ཆོས་ཉན་ག་འགྲོ་ཡ། ནང་ཆོས་ལ་ཐོས་བསམ་བྱེད་ཡ་གལ་ཆེན་པོ་རེད་བྱས། ད་འདི་ཙམ་དུ་མ་ཟད། གལ་ཏེ་སེམས་པ་བཟང་པོ་བྱེད་དགོས་རེད་ཟེར་འདི་གིས་ནང་པའི་ཆོས་ལ་ཐོས་བསམ་སྒོམ་པ་བྱེད་དགོས་མ་རེད། འདི་གིས་འགྲིག་གི་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མར་གསུངས་ཡོང་དུས་ཕ་གི་ཝཱ་ར་ཎ་སི་དང་དེ་མ་ཆོས་དཀའ་ལས་ཁྱོན་ནས་རྒྱག་དགོས་མི་འདུག་བ། རེད་བ། མི་འདུག་འཛོམས་པ་དང་སེམས་པ་བཟང་པོ་བྱེད་ཨ། ད་རྫོགས་རང་ཕེབས་ཤག་འགྲིག་རེད་ད། ད་ཁྱོན་ནས་བདེན་པ་བཞི་ཟེར་ནས་དཔེ་སྐོར་མགོ་ན་ཡང་ཁོ་རང་ཆོས་ཅིག་གསུངས་ཡོད་རེད། ད་དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས། ད་དེ་ནས་མར་བྱས་ནས་དེ་བཞིན་གཤེགས་པའི་སྙིང་པོ་བསྟན་པའི་མདོ། དེ་ནས་གསང་སྔགས་ཀྱི་ཆོས་དཔེ་ད་བཀའ་འགྱུར་ཁོ་རང་གསུངས་ཡོད་རེད་བ། དེ་ ཚིག་སེམས་པ་བཟང་པོ་བྱེད་དགོས་རེད་ཟེར་འདི་གིས་སངས་རྒྱས་ཀྱི་ཆོས་འགྲིག་འགྲོ་གི་ཡོད་ན་བཀའ་འགྱུར་ག་རེ་བྱེད་དགོས། ད་དགོས་ཡ་ཁོ་རང་ཡོད་མ་རེད། རེད་བ། ད་འདི་སྒང་ལ་མཁས་པ་པས། རྒྱ་གར་མཁས་པ་བོད་ཀྱི་མཁས་པ་ལ་སོགས་པ་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པ་ཚོས་བརྩམས་བཞག་པའི་བསྟན་འགྱུར་པོད་200་ལྷག་ཙམ་ཡོད་རེད། ད་འདི་ཚོ་ག་རེ་བྱེད་དགོས་རེད་ད། དགོས་ཡ་ཁོ་རང་མི་འདུག་བ། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་དེ་འདྲས་མ་རེད། གལ་ཏེ་ནང་པ་སངས་རྒྱས་པའི་ཆོས་དེ་སེམས་པ་བཟང་པོ་ཟེར་ཙམ་ཅིག་ཡིན་པ་ཡིན་ན། དེ་ཙམ་གྱིས་འགྲིག་གི་ཡོད་ན། ཨ་ནི། དེང་སང་གི་འཛམ་བུ་གླིང་འདི་ནང་ལ་ཡོད་པའི་དཔེ་ཚན་རིག་པ་དང་ཤེས་ཡོན་ཅན། ཨེ་ཇུ་ཀེ་ཊེཌ་དེ་འདྲའི་གི་མི་མང་པོ་ཅིག་གིས་ནང་པ་སངས་རྒྱས་པའི་ཆོས་ལ་དོ་སྣང་སྤྲད་དགོས་ཡ་མེད་པ། སེམས་པ་བཟང་པོ་བྱེད་དགོས་རེད་ཟེར་དུས་ཁོང་ཚོ་ཤེས་ཀྱི་རེད་བ། དེ་ཙམ་ཞིག་ད། ག་རེ་བྱས་ནས་ནང་ཆོས་རེད་ཟེར་དུས་ཙམ་པ་ཧང་སང་སང་བྱས་ནས་རྒྱུག་དགོས་རེད། རྒྱུག་དགོས་ཡ་ཁོ་རང་ཡོད་མ་རེད་བ། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་འགྲིག་གི་ཡོད་མ་རེད། སེམས་པ་བཟང་པོ་བྱེད་དགོས་རེད་ལབ་ཡ་འདི་གིས་སངས་རྒྱས་ཀྱི་ཆོས་ཀྱི་འགྲེལ་བཤད་ཆ་ཚང་ཐོན་ཐུབ་ཀྱི་ཡོད་མ་རེད། སངས་རྒྱས་ཀྱི་ཆོས་ཀྱི་འགྲེལ་བཤད་དེ་ཆ་ཚང་ཅིག་ཐོན་པ་ལ་སེམས་པ་བཟང་པོ་ཟེར་དེ་མཉམ་དུ་སྐོར་ར་མང་པོ་བརྒྱབ་ནས། ལྟ་བ་རྟེན་འབྱུང་གི་ལྟ་བ་དང་སྤྱོད་པ་འཚེ་བ་མི་བྱེད་པ་དེ་ནས་མར་བྱས་ནས་མར་ཆ་ཚང་ཅིག་འགྲོ་དགོས་པ་རེད། གཉིས་ནས་ཁ་སང་ཞུ་ཡིན་པ། ནང་པ་ཡིན་དང་མིན་དེ་སེམས་པ་བཟང་པོ་ཡིན་མིན་རེད་མི་འདུག་བ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་པ་ཡོད་ན་ནང་པ་ཡིན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་པ་མེད་ན་སེམས་པ་བཟང་པོ་ཡོད་ནའི་ནང་པ་མ་རེད་བ། བྱས་ཙང་ཀ་སེམས་པ་བཟང་པོ་ཡིན་ལབ་ནས་དང་པོ་ནང་པ་ནང་ལ་ཚུད་ཀྱི་མི་འདུག་བ། རེད་སོང་བ། བྱས་ཙང་འདི་ཡིན་པ་ཡིན་དུས་དེ་གི་འགྲིག་གི་ཡོད་མ་རེད། སེམས་པ་བཟང་པོ་སྒང་ལ་དང་པོ་སོ་སོ་ནང་པ་ནང་ལ་ཚུད་པ་བྱེད་དགོས་རེད་ད། ནང་པ་ནང་ལ་ཚུད་པ་ལ་སོ་སོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ལ་དཀོན་མཆོག་གསུམ་ག་རེ་རེད་ཤེས་དགོས་རེད། རེད་བ། དེ་ཡིན་དུས་དཀོན་མཆོག་གསུམ་ཁ་སང་ང་ཚོའི་ནང་ནས་ཨ་ལས་སངས་རྒྱས་དཀོན་མཆོག་ཁོ་རང་ལ་སྦྱང་ཡ་མང་ཐག་ཆོད་འདུག་བ། དེ་ཡིན་དུས་ནང་ཆོས་སློབ་སྦྱོང་མ་བྱས་ན་འདི་ཚོའི་རིགས་དེ་ཁྱོན་ནས་ཡོང་གི་མ་རེད། འོ་འདི་ཚོ་གྲས་དེ་གལ་ཏེ་དེ་འདྲས་ལབ་པ་ཡིན་པ་ཡིན་ན་དེ་འདྲས་ལབ་མཁན་འདི་ཚོ་གཅིག་བྱས་ན་ཉོབ་ཏོ་པ་རི་རེད། རེད་སོང་བ། གཅིག་བྱས་ན་ག་རེ་རེད་ལབ་པ་ཡིན་པ་ཡིན་ན་ད་ཅིག་ཁོ་རང་ངོས་ནས་ནང་ཆོས་ཁྱོན་ནས་ཤེས་ཀྱི་མེད་པའི་རྟགས་མཚན་སྟོན་པ་རེད་ད། ང་ནང་ཆོས་ཤེས་ཀྱི་མེད་ཟེར་ནས་སྟོན་ཡོང་ད་དེ་མ། རེད་བ། གཅིག་བྱས་ན་ག་རེ་ལབ་པ་ཡིན་པ་ཡིན་ན་དེ་འདྲའི་གི་ཚིག་དེ་གི་སོ་སོ་གི་མ་ཤེས་པའི་དབང་གིས་ཡོང་གི་རེད་དེ། ནོར་འཁྲུལ་བྱུང་བ་དེའི་དབང་གིས་དཔེར་ན་སྐད་ཆ་དེ་ཁྱབ། འོ་རེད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 ་ལབ་ག་བྱས། ཨ་ནི་སེམས་པ་བཟང་པོ་བྱས་ཙང་ནི་ནང་ཆོས་ལ་ཐོས་པ་ཡང་མ་བྱས་བསམ་པ་ཡང་མ་བྱས་སྒོམ་ཡང་མ་རྒྱག་ནས་བསྡད་ན། ཨ་ནི་ང་ཚོ་ཡར་རྒྱས་འགྲོ་གི་རེད་པས་ནི། ནང་པའི་ཆོས་ཡར་རྒྱས་འགྲོ་གི་རེད་པས། སོ་སོ་ཡར་རྒྱས་འགྲོ་གི་རེད་པས། ཁྱོན་ནས་ཡོང་ཡ་ཁོ་རང་ཡོད་མ་རེད་བ། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་དེ་སྐྱོན་ཆ་ཆེན་པོ་ཞེ་པོ་ཅིག་རེད། སྤྱིར་བཏང་ནས་ང་ཚོ་སྐད་ཆ་ལབ་ཡ་དེ་ག་འདྲ་ཡོད་ལབ་ན། བསམ་བློ་གཏིང་རིང་པོ་བཏང་ནས་སྐད་ཆ་མ་བཤད་པ་ཡིན་ན་སྐད་ཆ་ཚིག་གཅིག་གིས་མི་མང་པོ་ཅིག་ལ་ཡ་ཨ་ནི་ཡག་པོ་ཆགས་ཡ་ལ་གནོད་ཡ་དང་སྡུག་ཏུ་འགྲོ་ཡ་གི་ཉེན་ཁ་སྒང་ལ་ཡོད་རེད། དཔེ་ཅིག་བཞག་ཡིན་ན་ང་རང་ཚོ་ལུང་པ་ད་ག་རང་ལ་མིས་མི་ལ་ཡ་གནོད་པ་བསྐྱལ་ན་ཨ་ནི་སྡིག་པ་བསགས་ཀྱི་རེད། སྡུག་ཅག་རེད་ཟེར་ཡོད་རེད་བ། ད་དེར་དེ་མིན་གྱི་སེམས་ཅན་དུད་འགྲོ་གི་རིགས་ད་བྱ་དང་ར་དང་ལུག་ལ་སོགས་པ་སེམས་ཅན་བསད་རྐྱང་བྱས་ཟ་རྐྱང་བྱས་འདི་དཀོན་མཆོག་གིས་ང་ཚོ་ལ་ཟ་ཡ་སྤྲད་རེད་ཟེར་འདི་འདྲའི་སྐད་ཆ་ཅིག་ཡང་ན་མ་སུས་དང་པོ་ལབ་ཡིན་ན་ལབ་ཡོང་དུས་ད་དེ་དཔེ་ཁོ་རང་ལུང་པ་ཁོ་རང་ལ་ཁྱབ་ཡོང་དུས་ཙམ་པ་ཞེད་སྣང་འཚེར་སྣང་མེད་རེད་བ། སྡིག་པ་ཡོད་བསམ་པ་ཁོ་རང་ཡོད་མ་རེད་བ། རེད་བ། ད་ལྟ་ཡིན་པ་ཡིན་ན་དུས་རབས་21་པ་རེད་དེ། ཁྲོམ་ར་ནང་ལ་འདྲ་མི་འདྲ་ཞེ་པོ་ཅིག་སེམས་ཅན་ཉོ་ཡས་ཡོད་པ་དང་དེ་ནི་བས་ཅིག་དེ་འདྲའི་ད་ལྟ་ཡང་ཡོད་རེད་བ། བྱས་ཙང་འདི་ག་འདྲས་བྱུང་རེད་ཟེར་ན། དང་པོ་པའི་མི་ཕ་གི་ཀླད་པ་ནང་ལ་སྐད་ཆ་བླུགས་ཡོང་དུས་ཙམ་པ། དུད་འགྲོ་ལ་སོགས་པ་འདི་ཚོ་ཚང་མ་དཀོན་མཆོག་གིས་ང་ཚོ་ཟ་ཡ་ཆེད་དུ་སྤྲད་རེད། བསད་གཏུབ་ག་རེ་བྱས་ན་སྡིག་པ་ཡོད་མ་རེད་ཟེར་ནས་བླུགས་ཡོང་དུས། ད་དེ་ཡིན་ཤག་ཤག་ཁོ་རང་གཅིག་གི་སྒང་ནས་འགྲོ་བཞག་དུས། མི་གཅིག་གཉིས་མ་རེད། ཁྱིམ་ཚང་མ་རེད། ཁོ་རང་མི་རིགས་ཁོ་རང་བྱ་བ་འདི་ནང་ལ་འགྲོ་ནས་སྐྱོན་བཏགས་ཀྱི་ཡོད་མ་རེད་བ། དེ་འདྲ་ཕུང་འགྲོ་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་གཟབ་གཟབ་ཞེ་པོ་ཅིག་གནང་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་ཡིན་པ་ཡིན་ཙང་ད་ག་རེ་གལ་ཆེན་པོ་རེད། ང་ཚོ་སྟོན་པའི་རྗེས་འཇུག་གི་ནང་པ་གཅིག་གི་ངོས་ནས་སྟོན་པ་བཅོམ་ལྡན་འདས་ཀྱིས་ག་རེ་གསུངས་འདུག་དེ་དོ་སྣང་སྤྲད་དགོས་རེད། བཅོམ་ལྡན་འདས་ཀྱིས་གསུང་རྒྱུ་དེ་ཕར་རྦད་དེ་གཡུག་བཞག་དེ་སྣང་མེད་རྩིས་མེད། དེ་བ་མི་གཅིག་གཉིས་ཅིག་ལབ་རྒྱུ་དེ་ད་མེད་འགྲོ་བསམ་བྱས་དུས་འགྲོ་བསྡད་ན། ཨོ་ད་ཁ་སང་ཞུས་པ་ནང་བཞིན་ཨ་ནི་སྐྱོན་ཆ་ཆེན་པོ་ལབ་དགོས་རེད། དེ་ནང་བཞིན་ང་རང་ཚོ་བོད་རིགས་སུ་གཏོགས་པ་འདི་ཚོ་སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུང་གི་འདུག་དེ་ང་ཚོ་དོ་སྣང་སྤྲད་དགོས་རེད། སྐྱབས་མགོན་རིན་པོ་ཆེ་ང་ཚོ་ལ་ཡ་བརྩེ་བ་ལྷད་མེད་པ་ཅིག་ཡོད་རེད། བརྩེ་བ་འདི་གི་ཐོག་ནས་ལམ་སྟོན་ལྷད་མེད་པ་ཅིག་གནང་གི་ཡོད་རེད། དེ་ཡིན་དུས་སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུང་གི་འདུག་དེ་ལ་གཙོ་བོ་རྗེས་སུ་འབྲངས་ནས་འགྲོ་དགོས་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། དེ་འདྲའི་གསུང་མཁན་ཡོད་ཀྱི་མ་རེད། གལ་ཏེ་གསུངས་པ་ཡིན་པ་ཡིན་ན་ཡང་སོ་སོ་ལ་ཡང་ནོར་འཁྲུལ། སོ་སོ་འདི་གི་ལྟ་བའམ་བསམ་བློ་འདི་གིས་སོ་སོ་ཆོས་ལ་མ་འགྲོ། དེའི་ལྟ་བ་དེ་ཡོད་ཡོང་དུས་སྤུ་གུ་དེ་ཚོའི་ཆོས་བྱེད་རུ་མ་བཅུག་དེའི་ལྟ་བ་དེ་གི་ཡོད་དུས་གཡས་གཡོན་གྲོགས་པོ་དེ་ཚོ་ལ་ཡང་བཤད་ཏོག་ཏོག་སྒོ་བཀག་འགྲོ་གི་རེད་བ། རེད་བ། ད་ཡང་ང་རང་ཚོ་ཕྱོགས་གཅིག་ནས་ཟ་ཡག་བཏུང་ཡག་སྒང་ལ་སླེབས་ན་ཚིག་གཅིག་འགྲིག་གི་ཡོད་མ་རེད་ད་རེད་བ། ད་དངོས་གནས་བྱས་ན་ག་རེ་གཅིག་ཟ་ཡག་ཅིག་ཡོད་ན་ག་རེ་ཟ་ན་འགྲིག་རེད་བ། ད་ཡིན་ལ་གྲོགས་ཐུག་དང་ག་རེ་ཟ་ན་འགྲིག་རེད། ཡིན་གཅིག་མིན་གཅིག་དགོས་མ་རེད་ལབ་ན་ཡང་འགྲིག་རེད་བ། དེ་ཁག་པོ་ཞིག་རེད་བ། ཟ་ཡག་དེའི་སྐོར་དེ་ལས་ཞིམ་པ་བྱུང་ན་དེའི་སྐོར་དེ་ལས་ཞིམ་པ་ཚང་མ་ང་ཚོ་འདི་བྱེད་ཀྱི་རེད་བ། ད་དེ་ནང་བཞིན་དཔལ་འབྱོར་ཡིན་པ་ཡིན་ན་ད་ཏོག་ཙམ་ཡོད་ན་འགྲིག་གི་རེད་བ་ལབ་འགྲིག་གི་རེད། ཡང་འདི་ཡོད་མ་རེད། ད་དུང་དགོས་རེད། འདི་དགོས་རེད། འདི་དགོས་རེད། ད་བྱེད་ཀྱི་རེད། བྱས་ཙང་ཟ་ཡག་བཏུང་ཡག་གོན་ཡག་དང་པེ་ཤག་དང་སོ་སོ་འཁྲབ་ཡག་དང་འདི་སྒང་ལ་སླེབས་དུས་གཅིག་གིས་འགྲིག་གི་ཡོད་མ་རེད་བ། ཆ་ཚང་དགོས་ཀྱི་ཡོད་རེད་ད། ཆོས་སྒང་ལ་སླེབས་དུས་ཆ་ཚང་དགོས་ཀྱི་ཡོད་མ་རེད་ད། སེམས་པ་བཟང་པོ་བྱེད་ཟེར་ཚིག་གཅིག་འགྲིག་དེ། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ། ཨ་ནི། འདི་ཏོག་ཙམ་ཅིག་འགྲིག་གི་མི་འདུག་བསམ་གི། དེ་ཡིན་པ་ཡིན་དུས་ད་ང་ཚོ་དོན་དག་མདོར་བསྡུས་ན། སྟོན་པའི་རྗེས་འཇུག་གི་ནང་པ་ཚོ་དང་། ཚོ་གིས་སྟོན་པ་བཅོམ་ལྡན་འདས་ལ་ཡང་མིག་དཔེ་ལྟ་ཡ་དེ་གལ་ཆེན་པོ་དང་གཅིག་དེ་ནས་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱ་ཡིན་མཁན་གྱི་སྤྱན་རས་གཟིགས་ཀྱིས་བཀའ་སློབ་ག་རེ་གནང་གི་འདུག་འོ་ད་དེ་དགོངས་པ་བཞེས་ནས་ཕེབས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། བྱས་ནས་འོ་ད་དེ་ཞུ་ཡ་གཅིག་རེད། ཨང་ཡ། ཨང་དེ་རེད། ཨ་ནི་གཉིས་ནས་ངེད་ཀྱིས་ད་ལྟ་རྒྱུ་མཚན་ལྡན་པ་ཅིག་འགྲེལ་བཤད་བརྒྱབ་པ་ཡིན་པ་ཡིན་ན་རེད་བ། དཔེ་ཆ་ནང་ལ་དེ་འདྲ་ཡོད་རེད། སེམས་དང་ཁ་ལེན་དཀའ་བ་ལ། ཟེར་ནས་གསུངས་ཡོད་རེད། དེ་ཡིན་དུས་ང་ཚོ་སེམས་ཟེར་མཁན་འདི་ལ་རིགས་གཉིས་ཡོད་རེད་ད། སེམས་དེ་ལ་རིགས་གཉིས་ཡོད་རེད། དོ་སྣང་ཡིན་གཅིག་མིན་གཅིག་སྤྲད་དགོས། སེམས་དེ་གཅིག་ག་རེ་ཡོད་རེད་ལབ་ན། སེམས་པ་བཟང་པོ་མ་ཡིན་པའི་ཆ་གཅིག་ཡོད་རེད། གཞན་ལ་གནོད་པ་སྐྱེལ་ཡ་དང་གཞན་ལ་ཅིག་སྡུག་ཅག་བཏང་ཡ་དང་དེ་འདྲས་ཀྱི་བསམ་པ་ངན་པའི་ཆ་གཅིག་ཡོད་རེད། ཡང་སེམས་ཀྱི་ནང་ལ་ཆ་གཅིག་ག་རེ་ཟེར་ན་རྨོངས་པ་མ་རིག་པ་ཟེར་གཅིག་ཡོད་རེད། མ་ཤེས་པའི་ཆ་གཅིག་ཡོད་རེད། གཉིས་ཡོད་རེད། རེད་བ། དེ་འདྲ་ཡིན་པ་ཚོ་ཁ་ཤས་འདུག་བ། མི་ཁ་ཤས་སེམས་པ་བཟང་པོ་ཡོད་རེད་དེ་སློབ་སྦྱོང་ཤེས་ཀྱི་ཡོད་ལབ་ན་ཤེས་ཀྱི་མེད་ཟེར་གྱི་འདུག་བ། བྱས་ཙང་ཁོ་ལ་སེམས་པ་བཟང་པོའི་ཡོན་ཏན་ཅིག་ཡོད་རེད་དེ་མ་ཤེས་པའི་གི་རྨོངས་པའི་སྐྱོན་ཅིག་འདུག་བ། ད་འགའ་ཤས་ཡང་རིག་པ་ཡག་པོ་ཞེ་པོ་ཅིག་སློབ་སྦྱོང་ག་རེ་ནས་ཤེས་མཁན་བྱས་སེམས་པ་སྡུག་ཅག་དེ་འདྲ་འདུག་བ། དེ་ཚོ་གྲས་དེ་ལ་ཡང་ཤེས་རབ་དང་སློབ་སྦྱོང་གི་ཡོན་ཏན་ཡོད་རེད་དེ་སེམས་པ་བཟང་པོའི་ཡོན་ཏན་ཚང་ཡོད། དེ་ཡིན་དུས་ང་ཚོ་སེམས་ཀྱི་ནང་ལ་ཆ་གཉིས་ཡོད་རེད། བྱས་ཙང་སེམས་པ་བཟང་པོ་གཅིག་པུ་འགྲིག་གི་རེད་ཟེར་ལབ་པ་ཡིན་ན། གལ་ཏེ་སེམས་པ་བཟང་པོ་དེ་ཆ་ཚང་གཅིག་ཉམས་ལེན་བྱེད་པའི་དབང་དུ་བཏང་ན་ཡང་། སེམས་འདི་བཟང་པོ་དེ་ཡག་རུ་བཏང་། བྱམས་པ་ཆེ་རུ་བཏང་། སྙིང་རྗེ་ཆེ་རུ་བཏང་། འདུག་འདུག་འདུག་བྱས་ནས་ཧ་ལམ་སེམས་པ་བཟང་པོ་དེ་གིས་བྱང་ཆུབ་ཀྱི་སེམས་བར་དུ་འགྲོ་ཐུབ་པ་ཆགས་ཞུ་ད། འགྲོ་ཐུབ་རེད་དེ་ཚུར་ཕྱོགས་ངོས་ནས་ཤེས་རབ་ཀྱི་ཐོག་ནས་ཡར་རྒྱས་བཏང་ཡ་དེ་རྒྱུན་ནས་བྱས་ཡོད་མ་རེད་བ། ད་དེ་བྱས་མེད་དུས་ཙམ་པ་ཨ་ནི་མི་རྟག་པའི་ལོག་ཕྱོགས་རྟག་འཛིན་གྱི་ཨ་ནི་མ་རིག་པ་དེ་བཀག་ཐུབ་མ་རེད། དེ་ནང་བཞིན་གྱི་ད་ཅིག་མི་ཤེས་པའི་རྨོངས་པའི་ཆ་དཔེ་མང་པོ་ཡོད་པ་དེ་གས་དེ་ཨ་ནི་བཀག་ཐུབ་ཀྱི་མ་རེད། མི་ཤེས་པའི་ཆ་རྨོངས་པ་སེལ་བའི་ཤེས་རབ་དཔེ་ཡར་རྒྱས་གཏང་དགོས་ཡ་དཔེ་མང་པོ་ཡོད་རེད། དེ་ཚོ་གྲས་དེ་ཡར་རྒྱས་འགྲོ་གི་མ་རེད། གང་ཡིན་ཟེར་ལབ་ན་སངས་རྒྱས་ཀྱི་ཆོས་ལ་ཐོས་པ་བསམ་པ་བཀག་ཚར་བ། སེམས་པ་བཟང་པོ་བྱས་ལབ་ཡོང་དུས་སངས་རྒྱས་ཀྱི་ཆོས་ལ་སློབ་སྦྱོང་བྱེད་ཡ་དང་སྒོམ་རྒྱག་ཡ་བཀག་ར། སངས་རྒྱས་ཀྱི་ཆོས་ལ་ཐོས་བསམ་བྱས་ཚེ་བཀག་ན་མི་རྟག་པ་སྡུག་བསྔལ་སྟོང་པ་བདག་མེད་པ་རྟོགས་པའི་ཤེས་རབ་ག་འདྲས་སྐྱེ་གི་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་ག་འདྲས་སྐྱེ་གི་རེད། དེ་འདྲ་ཡིན་དུས་ཙམ་པ་སེམས་པ་བཟང་པོའི་ཆ་དེ་ཨོ་ཙི་ཡོད་ན་ཡང་ཤེས་རབ་ཀྱི་ཆ་དེ་རྦད་ཉམས་སོང་བ། ཁོ་ལ་གོ་སྐབས་སྤྲད་མ་སོང་བ། ཁོ་ཡར་རྒྱས་ཁྱོན་ནས་བཏང་མ་སོང་བ། དེ་ཡར་རྒྱས་མ་བཏང་དུས་དངོས་གནས་དྲང་གནས་ཀྱི་ང་ཚོ་ལ་སྡུག་བསྔལ་སྤྲད་མཁན་འདི་ག་རེ་གིས་སྤྲད་ཀྱི་ཡོད་རེད། བདག་འཛིན་མ་རིག་པའི་དབང་གིས་སྤྲད་ཀྱི་ཡོད་རེད། ཆགས་སྡང་ཉོན་མོངས་ཀྱི་དབང་གིས་སྤྲད་ཀྱི་ཡོད་རེད། བྱས་ཙང་སེམས་པ་བཟང་པོ་ཙམ་གྱིས་ཆགས་སྡང་ཉོན་མོངས་དང་མ་རིག་པ་ལ་ཁ་གཏད་བཅག་ཐུབ་ཀྱི་མ་རེད་ད། དེ་ཁ་གཏད་བཅག་ཐུབ་ཀྱི་མེད་དུས་བདག་འཛིན་མ་རིག་པ་དང་ཆགས་སྡང་དེ་གིས་སོ་སོ་ལ་གནོད་པ་དེ་མུ་མཐུད་ནས་སླེབས་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་ཐབས་གཅིག་པུས་འགྲིག་གི་མ་རེད། ཤེས་རབ་ཡང་ཡར་རྒྱས་གཏང་དགོས་རེད། ཐབས་དང་ཤེས་རབ་གཉིས་སེམས་ནང་ལ་ཡོད་པས། ཨ་ནི་གཅིག་གིས་བཟང་པོའི་སེམས་ཀྱི་ཆ་གཅིག་དང་ཤེས་རབ་ཀྱི་ཆ་གང་ཡོད་པ་གཉིས་ཀ་ཡར་རྒྱས་བཏང་ནས། དེ་ནང་ནས་ཀྱང་ཤེས་རབ་ཡར་རྒྱས་བཏང་པའི་ཐོག་ནས་བདག་འཛིན་ཁོ་ལ་ཡ་ཁ་གཏད་བཅག་དགོས་རེད་ཟེར་ནས་འདི་གསུངས་རོགས། བྱས་ཙང་འདི་ཟེར་དུས་སེམས་པ་བཟང་པོ་ཙམ་ཟེར་དེ་གིས་རྦད་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཚང་མ་ལ་ཡ་འགོག་རྐྱེན་བྱས་སོང་བ། བྱས་ཙང་འདི་ཡིན་དུས་ཙམ་པ་དཔེ་མ་སྲིད་ཀྱི་དེ་ནོར་འཁྲུལ་བྱུང་བ་རེད། འདི་ཁྱོན་ནས་དགོངས་པ་བཞེས་ཀྱི་ཡོད་མ་རེད། ཨོ་ད་འདི་ཞུ་ཡ་རེད། ཨ་ཡ་ད་འདི་འདྲ་ཅིག་བྱས། ད་འདི་ནས་འདི་གཞུག་གུ་དེ་ལ་ཡ་ཨོ་དེ། དེ་འདྲ་ཡིན་པ་ཡིན་དུས་ང་ཚོ་གི་ཐོས་བསམ་དེ་ཡིན་གཅིག་མིན་གཅིག་གནང་དགོས་རེད། སློབ་སྦྱོང་དེ། རྗེ་རིན་པོ་ཆེ་གིས་གང་ལ་ཐོས་པ་མང་བ་ལ་བསམ་པ་མང་བ་འོང་། གང་ལ་བསམ་པ་མང་བ་ལ་སྒོམ་པ་མང་བ་འོང་གསུངས་རེད། སྒོམ་ཉམས་ལེན་མང་པོ་ པོ་བྱེད་ཐུབ་ཡ་དེ་བསམ་བློ་མང་པོ་བཏང་ནས་བསམ་བྱུང་གི་ཡོན་ཏན་མང་པོ་ཡོད་པའི་ཐོག་ནས་བྱུང་། བསམ་བྱུང་གི་ཡོན་ཏན་མང་པོ་ཡོང་ཡ་དེ་ཐོས་བྱུང་གི་ཡོན་ཏན་སློབ་སྦྱོང་། ནང་ཆོས་ལ་སློབ་སྦྱོང་ག་ཚོད་མང་ང་བྱས་པ་ཡིན་ན་ཐོས་བྱུང་གི་ཡོན་ཏན་མང་པོ་ཆགས་འགྲོ་གི་རེད། ཨོ་དེ་འདྲ་ཡིན་པ་ཡིན་དུས་སློབ་སྦྱོང་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བྱས། ད་དེ་ནི་འདི་འདུག་སེ་བྱས། ད་དེ་ནི་མར་བྱས་ནས། ད་ད་རིང་ང་ཚོ་སློབ་སྦྱོང་བྱེད་ཡ་དེ་གཙོ་བོ་ག་རེ་སྒང་སླེབས་སོང་ཟེར་ན། ད་བྱས་ཙང་ཀ་ད་ཆོས་དཀོན་མཆོག་ཟེར་ཡ་དེ་ད་ག་འདྲ་ཅིག་རེད་ཟེར། ད་དེ་མར་འགྲོ་ཡ་ཡིན་ད། གཉིས་པ་ཆོས་དཀོན་མཆོག་ནི། རྒྱུད་བླ་མ་ལས། བསམ་མེད་གཉིས་མེད་རྟོག་མེད་པ། དག་སེལ་གཉེན་པོའི་མཆོག་ཉིད་ཀྱིས། གང་ཞིག་གང་གིས་ཆགས་བྲལ་བ། བདེན་གཉིས་མཚན་ཉིད་ཅན་དེ་ཆོས། ཞེས་པ་ལྟར། ད་ཡང་ཁྱེད་ཚོ་སྨྱུ་གུ་བྲིས་ཨ། ཁྱེད་རང་ཚོ་འདི་ཕོན་རི་ཀོར་ཌིང་གནང་གི་ཡོད་པ། རི་ཀོར་ཌིང་གནང་མཁན་ཚོ་རི་ཀོར་ཌིང་གནང་། ཨ་ཡ། ད་འདི་ནང་ལ་འདི་འདུག་བ། བསམ་མེད་ཟེར་ལ་ཨང་ཀི་གཅིག་བྲིས། བསམ་མེད་བྱས། གཉིས་མེད་ཟེར་འོག་ལ་ཨང་ཀི་གཉིས་བྲིས། རྟོག་མེད་ཟེར་འོག་ལ་ཨང་ཀི་གསུམ་བྲིས། དག་ཟེར་འོག་ལ་བཞི་བྲིས། སེལ་ཟེར་འོག་ལ་ལྔ་བྲིས། གཉེན་པོ་ཟེར་གཉེན་པོའི་མཆོག་ཟེར་འོག་ལ་དྲུག་བྲིས། གང་ཞིག་གང་གིས་ཆགས་བྲལ་བ། བདེན་གཉིས། བདེན་གཉིས་ཟེར་དེ་ལམ་བདེན་དང་འགོག་བདེན། ཨ་ལི་སྔོན་ལ་འགོག་བདེན་སྔོན་ལ་ལབ། འགོག་བདེན་དང་ལམ་བདེན་གཉིས་དེ་ཟེར་དུས་བདུན་པ་བརྒྱད་པ་བྲིས་ཨ། བདུན་པ་བརྒྱད་པ། བདེན་གཉིས་ཟེར་བདེན་གཉིས་འོག་ལ་བདུན་པ་དང་བརྒྱད་པ། བདུན་པ་ག་རེ་རེད། བདེན་དང་པོ་འགོག་བདེན། བརྒྱད་པ་དེ་ག་རེ་རེད། བདེན་གཉིས་པ་ལམ་བདེན། འགོག་བདེན་ལམ་བདེན་དེ་བྲིས་ན་ཨ། འདུག་བྱས་ནས་བརྒྱད་རེད། བརྒྱད། བརྒྱད་བྲིས་སོང་ཨ། ད་འདི་བརྒྱད་ཀྱི་ནང་ནས་ཡང་ཁ་སང་ནང་བཞིན་རེད། སངས་རྒྱས་དཀོན་མཆོག་གི་ཡོན་ཏན་བརྒྱད་ཀྱི་ནང་ནས་དང་པོ་དེ་དྲག་པོ་ཞུ་འདུག་བ། དེ་ནང་བཞིན་ཆོས་དཀོན་མཆོག་གི་ཡོན་ཏན་གྱི་ནང་ནས་དང་པོ་དེ་དཔེ་དྲག་པོ་ཡོད་རེད། ཡིན་རྒྱུ་རྒྱུ་མཚན་ག་རེ་ལབ་ན། སངས་རྒྱས་དཀོན་མཆོག་གི་ཡ་གི་ཡོན་ཏན་དང་པོ་དེ་ཐོབ་པ་ལ་ཆོས་དཀོན་མཆོག་གི་ཡོན་ཏན་དང་པོ་དེ་ཐོབ་པ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་ཆོས་དཀོན་མཆོག་གི་ཡོན་ཏན་དང་པོ་གི་འགྲེལ་བཤད་དེ་ཡག་པོ་ཉན་པ་ཡིན་ན། སངས་རྒྱས་དཀོན་མཆོག་གི་ཁ་སང་དཀའ་ལས་ཁག་པོ་ཡོད་བསྡད་པའི་ཡོན་ཏན་དང་པོ་དེ་ལ་ཕན་གྱི་ཡོད་རེད། རེད་སོང་བ། དེ་ཡིན་དུས་འདི་ཡང་ཡང་བསྐྱར་ཡག་པོ་ཅིག་གསན་ཨ། རེད་སོང་བ། འོང་འདུག་ཟེར། བསམ་མེད་གཉིས་མེད་རྟོག་མེད་སོགས་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པས། ད་དེ་ཞུ་བ་དེ་རེད། ཞེས་པ་ལྟར་བྱས། བསམ་མེད་གཉིས་མེད་རྟོག་མེད་སོགས་ཡོན་ཏན་བརྒྱད་པོ། ད་ཡོན་ཏན་བརྒྱད་སྒང་ལ་གྲངས་ཀ་བརྒྱབ་ཚར་བ། འགྲེལ་བཤད་ད་འོག་ལ་ཡོང་གི་རེད། དེ་འདྲའི་ཡོན་ཏན་བརྒྱད་པོ། ད་འདི་ནང་ལ་དམིགས་བསལ་འདི་ཡོད་རེད། གང་རུང་དང་ལྡན་པས་ལབ་རེད། གང་རུང་དང་། འདི་ལབ་དུས། ཆོས་དཀོན་མཆོག་ཡིན་ན། ཆོས་དཀོན་མཆོག་དེ་ལ་ཡོན་ཏན་བརྒྱད་ཀ་ཚང་དགོས་མ་རེད། ཡོན་ཏན་བརྒྱད་ཀྱི་ནང་ནས་གང་ཡང་རུང་བ་ཅིག་ཚང་ན་ཨ་ནི་འགྲིག་གི་ཡོད་རེད་ལབ་པ་རེད། དེ་ཡིན་པ་ཡིན་དུས་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པས་བྱས། འཕགས་པའི་ཞེས་པའི་ཚིག་འདི་གིས་ཆོས་དཀོན་མཆོག་ཟེར་ཡ་དེ། མི་སུ་ཞིག་གི་རྒྱུད་ལ་ཡོད་དགོས་རེད། མི་ག་འདྲས་ཤིག་གི། ད་མི་ལབ་ནའི་འདྲ། ལྷ་ལབ་ནའི་འདྲ། སེམས་ཅན་ལབ་ནའི་འདྲ། ཨ་ནི་གང་ལྟར་གང་ཟག་སེམས་དང་ལྡན་པའི་སྐྱེས་བུ་ལབ་ན་འགྲིག་ད། སེམས་དང་ལྡན་པའི་སྐྱེས་བུ་ག་འདྲས་ཅིག་ལ་ཨ་ནི་ཆོས་དཀོན་མཆོག་གི་ཡོན་ཏན་འདི་ཡོད་རེད་པས། ཆོས་དཀོན་མཆོག་གི་ཡོན་ཏན་འདི་སེམས་དང་ལྡན་པའི་སྐྱེས་བུ་ག་འདྲས་ཅིག་གི་ཡོན་ཏན་རེད་པས་ལབ་དུས། ཨ་ནི་གཞི་ནས་འཕགས་པའི་ལབ་པ་རེད་ད། ཨའུ་ཕ་ག་སའི་འཕགས། ཨའུ་ཕ་ག་སའི་འཕགས་ཟེར། འཕགས་པའི་གང་ཟག་ཟེར་མཁན་ཅིག་ཡོད་རེད། དེ་ནི་འཕགས་པའི་གང་ཟག་ལ་ཡོད་པའི་ཡོན་ཏན་རེད་ད་ལབ་པ་རེད། ཆོས་དཀོན་མཆོག་ཟེར་ཡ་དེ་ད་ག་བ་ག་གི་སེམས་ཅན་ཡིན་ཚད་ཚང་མ་ལ་ཡོད་མ་རེད། དུད་འགྲོ་ལ་སོགས་པ་དེ་འདྲ་སྤྱིར་བཏང་སྐད་ཆ་བཤད་ཡིན་ན་ཡོད་མ་རེད། ད་ག་འདྲ་ཅིག་ལ་ཡོད་དགོས་རེད་ལབ་དུས་ཙམ་པ། མི་ཡིན་ཚད་ཚང་མ་ལ་ཡང་ཡོད་མ་རེད། འོ་ན། ཆོས་དཀོན་མཆོག་གི་ཡོན་ཏན་དེ་སུའི་རྒྱུད་ལ་ཡོད་དགོས་རེད་ལབ་དུས་འཕགས་པའི་གང་ཟག་ལ་ཡོད་དགོས་རེད། འདི་ལ་རེད། ད་འདི་ཚུལ་དེ་དང་པོ་འདི་ཤེས་དགོས། འཕགས་པའི་གང་ཟག་ཟེར་ཡ་དེ་མཚམས་ག་ནས་ཆད་དགོས་རེད་པས་ཟེར་ཡོང་དུས། ད་གང་ཟག་དེ་ལ་ཡ་ཨ་ནི་སྡེ་ཚན་མ་སོང་ན་སྡེ་ཚན་ཨ་ནི་འདི་གཅིག་བརྩི་དགོས་རེད། ད་གསུམ་བརྩི་ད། རེད་བ། སངས་རྒྱས་འཕགས་པ་ཟེར་གཅིག་ཡོད་པ་བྱས། ཉན་ཐོས་དང་རང་རྒྱལ་དང་བྱང་སེམས་འཕགས་པ་ཟེར་གཅིག་ཡོད་པ་བྱས། དེ་ནས་སོ་སོ་སྐྱེ་བོ་ཟེར་གཅིག་གསུམ་ཡོད་རེད་ད། ད་འདི་ནང་ནས་སོ་སོ་སྐྱེ་བོ་ཟེར་དེ་ག་འདྲས་བཞག་དགོས་རེད་ལབ་ན། ད་འདི་ཡང་གཏིང་ཟབ་པོ་འགྲོ་ན་གཞུག་གུ་ཡོང་གི་རེད། ད་གང་ལྟར་འདི་རེད། ཏ་ཐཱ་ཡ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དུས་ལམ་ལྔ་གསུངས་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་དེ་གསུངས་ནས། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་རེད་བ། ག་ཏེ་ཟེར་དུས་ཚོགས་ལམ་རེད། པཱ་ར་ག་ཏེ་ག་ཏེ་གཉིས་པ་དེ་སྦྱོར་ལམ་རེད། ད་དེ་ནས་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། བོ་དྷི་སྭཱ་ཧཱ་ཟེར་དེ་སངས་རྒྱས་འཕགས་པ་རེད། རེད་སོང་ཨ། དེ་ཡང་སངས་རྒྱས་ལ་ཡང་ཚིག་བོ་དྷི་སྭཱ་ཧཱ་ཡར་བཏང་། ད་དེ་ནས་ག་རེ་འདུག་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་ཟེར་བཞི་འདུག་བ། ལམ་བཞི། དེའི་ནང་ནས་ག་ཏེ་ག་ཏེ་ཟེར་གྱི་དེ་གཉིས་པོ་དེ་ཨ་ནི་སོ་སོ་སྐྱེ་བོ་ལ་མར་བཏང་། པཱ་ར་ག་ཏེ་ཟེར་དུས་མཐོང་ལམ། པཱ་ར་སཾ་ག་ཏེ་སཾ་ག་ཏེ་ཟེར་དུས་སྒོམ་ལམ། དེ་འདྲའི་གི་འདི་གཉིས་ཀྱི་ཨ་ནི་ལམ་ལ་སླེབས་སོང་ན་འཕགས་པ་ཟེར་མཁན་དེ་ཆགས་དགོས་པ་རེད། དེ་འདྲ་ཡིན་དུས་འཕགས་པའི་གང་ཟག་ཟེར་ཡ་དེ་ལམ་ལྔ་གི་ནང་ནས་པཱ་ར་ག་ཏེ་ཡན་ཆད་ཀྱི་པཱ་ར་ག་ཏེ་བརྩིས་པའི་ལམ་དེ་འདྲ་ཅིག་རྟོགས་པའི་ཡོན་ཏན་ཅིག་ཐོབ་སོང་ན་འཕགས་པའི་གང་ཟག་པཱ་ར་ག་ཏེ་མ་ཡིན་པ་ཅིག་ག་ཏེ་གཉིས་པ་མན་ཆད་ཀྱི་སེམས་ཅན་དེ་ཚོ་ཚང་མ། ག་ཏེ་གཉིས་པ་མན་ཆད་ཀྱི་སེམས་ཅན་དེ་ཚོ་ཚང་མ་ཨ་ནི་སོ་སོ་སྐྱེ་བོ་ལབ་པ་རེད། དེ་ཟེར་དུས་ཙམ་པ་འཕགས་པའི་གང་ཟག་ཟེར་དུས་མཐོང་ལམ་ཐོབ་པ་ཡན་ཆད་ཀྱི་གང་ཟག་ལ་འཕགས་པའི་གང་ཟག་ཟེར་བ་ད། འཕགས་པའི་གང་ཟག་ཟེར་དེ་རེད། རེད་སོང་ཨ། དེ་ཡིན་ད་འདོད་མ་ཏོག་ཙམ་གསལ་རུ་བཏང་རྒྱུ་བྱས། ཨ་ལེ་ཏོག་ཙམ་མར་བྱེད་དང་། འཕགས་པ་ཟེར་དེ་བྱས། ཡིན་རྒྱུ་རང་དེ་ཚིག་གི་དོན་དག་དེ་འཕགས་ཟེར་དུས་ཁྱད་པར་དུ་འཕགས་པ། ག་རེ་ལས་ཁྱད་པར་དུ་འཕགས་པ་ཟེར་དུས་སོ་སོ་སྐྱེ་བོ་ལས་ཁྱད་པར་དུ་འཕགས་པ། སོ་སོ་སྐྱེ་བོའི་གི་མིའི་བསམ་བློ་གཏོང་སྟངས་བྱེད་སྟངས་སོ་སོ་སྐྱེ་བོའི་གི་གནས་སྐབས་དེ་འདྲ་གཅིག་ལ་ལྟོས་ན་འཕགས་པའི་གང་ཟག་དེ་ཚོ་གྲས་དེ་ཁྱད་པར་དུ་འཕགས་པ་ཆགས་ཀྱི་ཡོད་རེད། མཐོང་ལམ་ཐོབ་པ་ཡན་ཆད་དེ་ཁྱད་པར་དུ་འཕགས་པ་ཆགས་ཀྱི་ཡོད། དེ་ཡིན་ཙང་འཕགས་པའི་གང་ཟག་ལབ་པ་རེད། ཕ་ག་འཕགས་ལབ་ན་སེམས་ཅན་འཕགས་པ་དེ་རེད་བ། དུད་འགྲོ་འཕགས་པ་དེ་རེད་བ། ཕ་ག་འཕགས་ལབ་ན་ད་ལྟ་དེ་ཨའུ་ཕ་ག་ཟེར་འཕགས་ཟེར་དུས་ཁྱད་པར་དུ་འཕགས་པ་ཟེར་དེ་རེད། རེད་སོང་བ། འཕགས་པའི་བྱས། ད་དེ་སྤེན་ཚིག་གི་རྟགས་རྒྱག་འཕགས་པ་ལབ་ཡ་དེ་འགྲེལ་བཤད་བརྒྱབ་ཚར་སོང་ཨ། ད་རྣམ་བྱང་བདེན་པ་ཟེར་བ་དེ་གོ་རྒྱུ་ཞེ་པོ་ཅིག་ཡོད་རེད། རྣམ་བྱང་བདེན་པ་ལ་སྤེན་ཚིག་གི་རྟགས་བརྒྱབ། རྣམ་བྱང་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ལབ་ན། བྱང་ཞེས་པའི་ཚིག་དེ་གིས་མེད་པ་བཟོས་པ་ལ་གོ་དགོས་རེད། དེ་ཡིན་དུས་རྣམ་བྱང་ཟེར་དུས་ཉོན་མོངས་ཀྱི་ཕྱོགས། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ། ཨ་ནི་གཅིག་གིས་ད་ཉོན་སྒྲིབ་དང་ཤེས་སྒྲིབ་ཟེར་ཡ་དེ་འདྲའི་གི་ད་ཨ་ནི་གཅིག་གིས་སེམས་ཀྱི་སྐྱོན་གྱི་རིགས་དེ་ཨ་ནི་རྣམ་པར་བྱང་བ་ལབ་པ་རེད། ད་འདི་ཟེར་དུས་སེམས་ཀྱི་སྐྱོན་གྱི་རིགས་རྣམ་པར་བྱང་བ་ཟེར་ད་གང་ལྟར་ཉོན་མོངས་ཀྱི་རིགས་རྣམ་པར་བྱང་ཟེར་དུས་མེད་པ་བཟོ་བ་ལ་གོ་དགོས་རེད་བ། ད་འདི་ལ་ཡ་མང་པོ་ཡོད་རེད། ཉོན་མོངས་ཆུང་ཆུང་མེད་པ་བཟོས་པ། དཔེར་ན་ཉོན་མོངས་སྐོར་དགུ་ཡོད་ན་གསུམ་ཙམ་མེད་པ་བཟོས་པ། དྲུག་མེད་པ་བཟོས་པ། དགུ་མེད་པ་བཟོས་པ་ཟེར་འོ་དེ་འདྲ་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་དུས་ད་ལྟ་འདི་རྣམ་བྱང་བདེན་པ་ཞེས་པའི་རྣམ་པར་བྱང་ཡ་དེ་མཐོང་ལམ་གྱི་སྐབས་ལ་ཡ་མེད་པ་བཟོ་ཡ་དེ་མཐོང་སྤང་རེད། མཐོང་སྤང་རྣམ་པར་བྱང་བ། སྒོམ་ལམ་གྱི་སྐབས་ལ་སྒོམ་ལམ་གྱི་ངོས་སྐལ་གྱི་སྤང་བྱ་ཉོན་མོངས་ཅིག་ཡོད་རེད། དེ་ལས་ཕྲ་ག་ཅིག་དེ་མེད་པ་བཟོ་ཡ་འདུག་འདུག་བྱས་ནས་རང་རང་གི་སེམས་ཀྱི་སྟེང་དུ་ཉོན་མོངས་ཨ་ནི་འགའ་ཤས་འགའ་ཤས་མེད་པ་བཟོ་གི་བཟོ་གི་ཡར་འགྲོ་ཡོང་དུས་མེད་པ་བཟོས་པའི་ཡོན་ཏན་དེ་ལ་རྣམ་བྱང་གི་ཡོན་ཏན་ཟེར་གྱི་ཡོད་རེད་ད། མཁྱེན་སོང་ང་། རྣམ་བྱང་གི་ཡོན་ཏན་ཟེར་དུས་སེམས་ཀྱི་སྟེང་གི་སྐྱོན་ཨ་ནི་རྣམ་པར་བྱང་བ། མེད་པ་བཟོ་བ་དེ་འདྲའི་གི་ཡོན་ཏན་ཅིག་ལ་རྣམ་བྱང་གི་ཡོན་ཏན་ལབ་པ་རེད། ད་དེ་འདུག་ག་དེ་འཕགས་པའི་རྣམ་བྱང་བདེན་པ། བདེན་པ་ཟེར་དེ་དེ་རེད། ད་བདེན་པ་ཟེར་དེ་ཨ་ནི་ལམ་བདེན་དང་འགོག་བདེན་གཉིས་ལ་ཁྱབ་བསྡད་པའི་བདེན་པ་ཟེར་དེ་རེད་བ། འཕགས་པ་རྣམས་ཀྱིས་ཇི་ལྟར་གཟིགས་པ་ལྟར་བདེན་པ་ཡིན་པས་ན་བདེན་པ། འོ་ད་དེ་བྱས་ནས་འདུག་བཞག་ད་མ་ཞིབ་ཞིབ་ཕྲ་བ་དེ་བརྒྱད་དེ་མར་འགྲོ་ན་ཨ་ནི་ཧ་གོ་གི་རེད། རྣམ་བྱང་དེ་ག་རེ་ག་རེ་ཡིན་མིན་ཧ་གོ་གི་རེད། ད་མར་ཅིག་འགྲོ་ན། རྣམ་བྱང་བདེན་པ་ཡིན་ནོ་སྙམ་དུ་བསམ། ད་འདི་ལ་འགྲེལ་བཤད། ཆོས་དཀོན་མཆོག་གི་ཡོན་ཏན་བརྒྱད་ངོ་སྤྲོད་ནི། ཆོས་དཀོན་མཆོག་ལ་ཡོན་ཏན་བརྒྱད་ཡོད་པ་སྟེ། དང་པོ། ད་ཨ་ལས་སྔོན་ལ་དང་པོ་ཚིག་མགོ་ཚོས་ན་མ་ཚོས་ནས་རྟགས་རྒྱབ་ཤོག་ཨ། འགྲེལ་བཤད་ཞུ་གི་ཡོང་གི་རེད། དང་པོ་ཁོ་རང་འདི་མཁྲེགས་པོ་ཡོད་ཙང་ད་འདི་ཡོང་མི་འདུག་བསམ་ནས་གཡུག་མ་བཞག་ངས་བོད་ཀྱི་གཏམ་དཔེ་ཅིག་བཤད་ག་བོད་པ་ཚོ་གིས་ག་རེ་བྱེད་ཀྱི་རེད་ལབ་ན། བོད་སྡེ་བ་ལ་ཡིན་ན། ད་སྤོ་ལགས་རྨོ་ལགས་ཆགས་ཚར་བ། ད་སྤོ་ལགས་རྨོ་ལགས་ཆགས་ཚར་དུས་སོ་ཞེ་དྲག་ཡོད་མ་རེད་བ་ད། ད་ཡོད་མ་རེད་དེ་ཡང་ཕྱུ་ར་དེ་ཞིམ་པོ་ཞེ་པོ་ཡོད་རེད་བ། དེ་ཨུ་ཚུགས་ཀྱང་ཟ་དགོས་རེད་ད། ད་ག་རེ་བྱེད་དགོས་ལབ་ན་ཨ་ནི་ཇ་ནང་ལ་སྦངས་ནས་བཞག་ཨ་ནི་འདི་སོ་གི་ཟུར་དེ་ཅང་ད་མུར་འདི་གོ་རོ་ད། དེ་འདྲ་ཡིན་ཙང་སོ་མེད་ཀྱང་སྙིལ་གྱིས་བགྲད་ཟེར་ནས་བོད་ཀྱི་གཏམ་དཔེ་ཡོད་རེད། སྤོ་ལགས་རྨོ་ལགས་ཚོ་ལ་སོ་ཡོད་མ་རེད་དེ་ཕྱུ་ར་དེ་ལ་དགའ་ཐག་ཆོད་ནས་ཨུ་ཚུགས་བརྒྱབ་ནས་ཨ་ནི་དེ་སོ་མེད་ན་ཡང་ཤ་འདྲ་བོ་འབྱོར་བ་དེ་གི་པ་ཨ་ནི་པ་བགྲད་ཀྱི་ཡོད་རེད་ལབ་པ་རེད་ད། སོ་མེད་ཀྱང་སྙིལ་གྱིས་བགྲད་ལབ་རེད་ད། དེ་ནང་བཞིན་ང་རང་ཚོ་ཆོས་ལས་སླ་པོ་ད་ཡིན་ད་ཡིན། མཁྲེགས་པོ་དེ་འདྲ་སླེབས་པའི་སྐབས་ལ་ཡིན་ན་ཡང་སོ་མེད་ཀྱང་སྙིལ་གྱིས་བགྲད་ལབ་པ་ན་ཆོ་ཨུ་ཚུགས་བརྒྱབ་ནས་བཤད་ཨ་ཐུབ་ལྟ་དགོས་རེད་ད། རེད་སོང་ཨ། འོ་ད་འདི། ད་འདི་ནས་མར་ཅིག་ཕེབས་ཨ། དང་པོ་དེ་འདི་རེད་ད། འདི། སྒྲ་རྟོག་གི་མུ་བཞིར་བསམ་དུ་མེད་པའི་ཡོན་ཏན་ལབ་པ་རེད་ད། བྱས་ཙང་ཚིག་མཁྲེགས་པོ་འདུག་བ། འགྲེལ་བཤད་ཞུ་གི་རྒྱག་སྒྲ་རྟོག་གི་མུ་བཞིར་བསམ་དུ་མེད་པའི་ཡོན་ཏན། ད་འདི་ནང་ལ་ཡ། དོན་དག་གཙོ་བོ་དེ་མུ་བཞི་ལབ་ཡ་དེ་གལ་ཆེན་པོ་ག་ཡེ་མཐོང་གི་མི་འདུག་སྟེ། བསམ་དུ་མེད་ཟེར་དེ་རེད། བསམ་དུ་མེད་པའི་ཡོན་ཏན་དེ་གཅིག་བྱས། ད་འདི་ནི་འདི་གཞུག་གུ་དེ་ལ་གཉིས་པ། གཉིས་པ་དང་། ལས་ཉོན་ཅི་རིགས་དང་བྲལ་བའི་གཉིས་སུ་མེད་པའི་ཡོན་ཏན་ཟེར་དེ་གཉིས་པ་བྱས། གསུམ་པ། ཚུལ་མིན་ཡིད་བྱེད་ཀྱི་རྟོག་པ་ཅི་རིགས་དང་བྲལ་བའི་རྟོག་པ་མེད་པའི་ཡོན་ཏན་ཟེར་ནས་གསུམ་པ། བཞི་པ། འགོག་པའི་ཡོན་ཏན་ཏེ་བཞི་ཟེར་དུས་དང་པོ་གཉིས་པ་གསུམ་པ་གསུམ་འདི། འགོག་བདེན་དང་ལམ་བདེན་གཉིས་ཀྱི་ནང་ནས་འགོག་བདེན་གྱི་ཡོན་ཏན་ཡིན་ཙང་འགོག་པའི་ཡོན་ཏན་ཟེར། འོ་དེ་བཞི་དེ་ཕྱིན་ཚར་བ་བྱས། དང་པོ་གཉིས་པ་གསུམ་པ་དེ་བཞི་པ་འགོག་བདེན་གྱི་ཡོན་ཏན་རེད། ཆོས་དཀོན་མཆོག་ལ་གཉིས་ཡོད་རེད་བ། འགོག་བདེན་དང་ལམ་བདེན་གཉིས་ཡོད་རེད་བ། དེ་ནང་ནས་འགོག་བདེན་གྱི་ཡོན་ཏན་དེ་ཁྱད་གཞི་བཞག་དེ་འདྲའི་འགོག་བདེན་ཡོན་ཏན་ལ་ཨ་ནི་དང་པོ་གཉིས་པ་གསུམ་པ་དེ་ཡོད་རེད་ལབ་པ་རེད། དེ་འགྲིག་སོང་། ད་དེ་ནས་ལྔ་པ། རང་གི་ངོ་བོ་ལ་དྲི་མ་མེད་པའི་དག་པའི་ཡོན་ཏན་ཟེར་དུས་གཅིག་བྱས། དྲུག་པ། ཇི་ལྟ་ཇི་སྙེད་ཀྱི་ཆོས་རྣམས་གསལ་བར་མཁྱེན་པའི་གསལ་བའི་ཡོན་ཏན་ཟེར་ནས་དྲུག་བྱས། བདུན་པ། སྒྲིབ་གཉིས་ཅི་རིགས་འཇོམས་པའི་མཐུ་དང་ལྡན་པའི་གཉེན་པོའི་ཡོན་ཏན་བྱས་ནས་ལྔ་པ་དྲུག་པ་བདུན་པ་གསུམ་དེ་གསུམ་རེད་བ། ལྔ་པ་དྲུག་པ་བདུན་པ་གསུམ། དེ་གསུམ་པོ་དེ་ག་རེ་གི་ཡོན་ཏན་རེད་ཟེར་དུས་ལམ་བདེན་གྱི་ཡོན་ཏན་ཡིན་པ་རེད། དེ་ཡིན་ཙང་བརྒྱད་པ་ལམ་བདེན་གྱི་ཡོན་ཏན་ལབ་རེད་ད་དེ། བྱས་ཙང་འདི་ཟེར་དུས། དང་པོ་གཉིས་པ་གསུམ་པ་གསུམ་འདི་ཨ་ནི་འགོག་བདེན་གྱི་ཡོན་ཏན་བྱས། ལྔ་པ་དྲུག་པ་བདུན་པ་གསུམ་འདི་ལམ་བདེན་གྱི་ཡོན་ཏན། འོ་འདུག་སེ་ལམ་བདེན་གྱི་ཡོན་ཏན་དེ་བཞི་བྱས་བརྒྱད་ཡིན་བྱས། རྩ་བའི་སྐབས་སུ་གྲངས་ཀ་100ཡོང་དུས། དང་པོ་ནས་དྲུག་པ་བར་དུ་ཡར་ཕྱིན། ལམ་བདེན་བདུན་པ་མ་རེད། འགོག་བདེན་བདུན་པ། ལམ་བདེན་བརྒྱད་པ། རྩ་ཚིག་ལ་འདི་ལས་རེད། ཡིན་ནའི་འགྲེལ་པ་100ཡོང་དུས་ཙམ་པ། ཨ་ནི། ཡོན་ཏན་དང་པོ་གཉིས་པ་གསུམ་པ་གསུམ་དེ། ཆོས་དཀོན་མཆོག་གི་ཡོན་ཏན་དང་པོ་གཉིས་པ་གསུམ་པ་གསུམ་དེ་འགོག་བདེན་གྱི་ཡོན་ཏན་ལ་སྦྱར་ནས་དེ་བཞི་དེ་མཉམ་དུ་བཏང་། ལྔ་པ་དྲུག་པ་བདུན་པ་གསུམ་དེ་ལམ་བདེན་གྱི་ཡོན་ཏན་ལ་ཡང་སྦྱར་ནས་དེ་བཞི་མཉམ་དུ་བཏང་ནས་བཞི་ཚན་གཉིས་བཟོས་པ་རེད། དེ་འགྲིག་སོང་ཨ། དེ་བྱས། ད་གཞི་ནས་དང་པོ་དེ་སླེབས་རེད་དེ། དང་པོ། བསམ་མེད་ཀྱི་ཡོན་ཏན་སླེབས་སོང་ཨ། དང་པོ་ག་རེ་སླེབས་སོང་། བསམ་མེད་ཀྱི་ཡོན་ཏན་དེ་རྟགས་རྒྱག་ཨ། ད་འདི་ལ་ཡ་དཔེ་ཆ་སྒང་ལ་ཨ་ལེ་མ་འགྲོ། ངས་བློ་ཐོག་ནས་འགྲེལ་བཤད་ཅིག་རྒྱག་འོ་ད། ཡ། འགྲེལ་བཤད་ཅིག་རྒྱག་གི་ཡིན་ད། ཁྱེད་རང་ཚོ་ཡག་པོ་ཅིག་གསན་ཤོག་ཨ། ད་འདི་འདི་འདྲ་ཡིན་པ་རེད། འདི་འདྲ་ཡིན་པ་རེད། ཁ་སང་ངེད་ཀྱིས་ཁྱེད་རང་ཚོ་ལ་ཡ། སྟོན་ཀའི་ནམ་མཁའ་གཡའ་དག་པ་ཅིག་གི་རི་མོ་ཅིག་སྟོན་ཡིན་པ། ནམ་མཁའ་སྔོ་ཐིང་ཐིང་ཡོད་ཀྱི་རི་མོ་ཅིག་བསྟན་ཡིན་པ། བྱས་ཙང་དེ་ཡིན་དུས་སེམས་ཅན་ཐམས་ཅད་ལ་སེམས་ཀྱི་རང་བཞིན་འོད་གསལ་བ། ཨ་ནི་ནམ་མཁའ་སྔོ་ཐིང་ནང་བཞིན་ཅིག་ཡོད་པ་བྱས། འདི་འགྲིག་གི་འདུག་བ། ད་དེ་འདྲའི་གི་ནམ་མཁའ་སྔོ་ཐིང་ནང་བཞིན་ཅིག་གི་སེམས་ཅན་ཐམས་ཅད་ལ་སེམས་ཅིག་ཡོད་པ་གང་ཞིག་ལ། ད་སེམས་ཅན་གྱི་སེམས་ཀྱི་སྟེང་དུ། སེམས་ཅན་གྱི་སེམས་ཀྱི་སྟེང་དུ། རྒྱུ་དང་རྐྱེན་གློ་བུར་བའི་དབང་གིས་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་འགྲན་སེམས་དེ་འདྲས་ཀྱི་ཉོན་མོངས་ཀྱི་ཨ་ནི་བློ་དེ་འདྲས་ཅིག་ཡོང་བ་བྱས། ད་འདི་ཁ་སང་ག་རེ་ཡིན་པ། ནམ་མཁའ་སྟོང་སང་ལ་སྤྲིན་པ་འཁོར་བ་ནང་བཞིན་འདི་ཆགས་སོང་ཨ། དེ་བར་དུ་གསལ་པོ་ཡིན་པ། ཁ་སང་འདུག་སེ་ཡིན་པ། ད་གཞི་ནས་ད་ལྟ་ང་ཚོའི་གི་ཨ་ནི་སྤྲིན་པ་འདི་ལ་ད་སྤྱིར་བཏང་བྱས་ན་མང་པོ་ཡོད་པ་ཆགས་ཤག་ད་ཡིན་ན་ཡང་ད་ལྟ་ང་ཚོའི་སྐབས་སུ་བབ་པ་དེ་ལ་ཡ། སྤྲིན་པ་10ལ་ཡ་དཔེ་བཞག་རོ། སྤྲིན་པ་10། ནམ་མཁའ་སྟོང་སང་དེ་སྒང་ལ་སྤྲིན་པ་10དེ་འདུག་སེ་སླེབས་པ་རེད། ད་སྤྲིན་པ་10མ་གཏོགས་མེད་པ་ཡིན་ཙང་སྤྲིན་པ་གཅིག་མེད་པ་བཟོས། གཉིས་མེད་པ་བཟོས། གསུམ་མེད་པ་བཟོས། འདུག་བྱས་ནས་སྤྲིན་པ་10དེ་མེད་པ་ཆགས་ན་ནམ་མཁའ་དེ་ སྤྲིན་པ་མེད་པའི་ནམ་མཁའ་ཡག་པོ་ཅིག་ཆགས་ཀྱི་རེད་བ། དཔེ་རེད་ད་དཔེ། སྤྲིན་པ་10་ཡོད་པའི་དབང་དུ་བཏང་། སྤྲིན་པ་གཞན་དག་མེད་པ་བྱས། སྤྲིན་པ་10་མ་གཏོགས་མེད་པ་ཆགས་ཤག་ད་སྤྲིན་པ་10་ཆ་ཚང་མེད་པ་ཆགས་ན་ཡང་ནམ་མཁའ་དེ་ག་རེ་ཆགས་ཀྱི་རེད། སྤྲིན་པ་མེད་པའི་ནམ་མཁའ་ཟེར་ཡ་ཅིག་ཆགས་ཀྱི་རེད་བ། རེད་སོང་བ། ཐུགས་ལ་ངེས་ཨ། སྤྲིན་པ་མེད་པའི་ནམ་མཁའ་ཟེར་དེ་ཆགས་ཀྱི་རེད་བ། དེ་བྱས། དེ་ནང་བཞིན་བྱས་ནས་དཔེ་བཀོད་དགོས་དང་དཔེ། དེ་ནང་བཞིན་བྱས་ནས་ང་ཚོའི་སེམས་ཀྱི་ནང་ལ་སྤྱིར་བཏང་ཉོན་མོངས་སེམས་རང་བཞིན་གྱིས་འོད་གསལ་བའི་སྟེང་དུ་སྤྱིར་བཏང་ནས་ད་ཉོན་མོངས་གྲངས་མང་པོ་ཡོད་རེད། ཡིན་ན་ཡང་ང་རང་ཚོའི་འདི་ནང་ལ་ཡང་ཉོན་མོངས་འདི་གའི་ཚང་མ་རུག་རུག་བཟོས་ནས་10་ལ་གྲངས་ཀ་བརྒྱབ་བཞག་ཞུ་རེད་བ། ད་ང་ཚོའི་སེམས་ཀྱི་ནང་ལ་ཉོན་མོངས་10་ཡོད་པའི་དབང་དུ་བཏང་ཡིན་ན། ཚང་མ་རུག་རུག་བཟོས་ནས་རྡོག་རྡོག་10་བཟོས་ཡ་ཡིན་ན། ད་སེམས་ཀྱི་ནང་ལ་ཉོན་མོངས་དང་ཉོན་སྒྲིབ་ཤེས་སྒྲིབ་ཟེར་ཡ་གི་སེམས་ཀྱི་སྐྱོན། ཨ་ནི་དྲི་མ་འདྲ་པོ་དེ་10་དེ་ཚང་མ་མེད་པ་བཟོས་ན་ང་ཚོ་ག་རེ་ཆགས་རེད། སངས་རྒྱས། རེད་སོང་བ། ང་ཚོ་ག་རེ་ཆགས་རེད། སངས་རྒྱས་ཆགས་རེད། ཅིག་འགྲིག་སོང་བ། སངས་རྒྱས་ཆགས། ད་བྱས་ཙང་ཁ་སང་ལབ་ཡ་དེ་སངས་རྒྱས་ཀྱི་ས་ལ། ཨ་ནི་རྣམ་མཁྱེན་ཟེར་མཁན་གྱི་སེམས་ཅིག་ཡོད་པ་བྱས། སངས་རྒྱས་ཀྱི་སེམས་དེ་ལ་མིང་ལ་རྣམ་མཁྱེན་བྱས། དེ་འདྲའི་གི་སངས་རྒྱས་ཀྱི་སེམས་རྣམ་མཁྱེན་གྱི་སྟེང་དུ་ཉོན་མོངས་ད་ལྟ་དཔེ་བཞག་བསྡད་པའི་ཉོན་མོངས་10་ཚང་མ་མེད་པ་བཟོས་ཡོང་དུས། མེད་པ་བཟོས་པའི་ཡོན་ཏན་ཅིག་ཐོབ་ཀྱི་རེད་ཐོབ་ཀྱི་མ་རེད། སངས་རྒྱས་ཀྱི་ས་ལ་མེད་པ་བཟོས་པའི་ཡོན་ཏན་ཅིག་ཐོབ་ཀྱི་རེད་ཐོབ་ཀྱི་མ་རེད། ཐོབ་ཀྱི་རེད་བ། ཐོབ་ཀྱི་རེད་བ། ཡག་པོ་དགོངས་པ་བཞེས་ཨ། ཐོབ་ཀྱི་རེད་བ། དེ་འདྲའི་གི་སངས་རྒྱས་ཀྱི་ས་ལ་རྣམ་མཁྱེན་གྱི་སྟེང་དུ་ཉོན་མོངས་10་དེ་མེད་པ་བཟོས་ཡོང་དུས་ཡོན་ཏན་ཅིག་ཐོབ་ཡ་དེ་ལ་མིང་ག་རེ་བཏགས་རེད་ཟེར་ལབ་པ་ཡིན་ན། དེའི་ཡོན་ཏན་དེ་ལ་རྣམ་མཁྱེན་གྱི་སྟེང་གི་ཨ་ནི་འགོག་བདེན། མྱང་འདས་མཐར་ཐུག་པ་ཟེར་ཡ་དེ་དེ་རེད་ད། སྤངས་པའི་ཡོན་ཏན། རྣམ་མཁྱེན་གྱི་སྟེང་དུ་ད་ཉོན་མོངས་ཚང་མ་མེད་པར་བཟོས་པའི་སྤངས་པའི་ཡོན་ཏན་འདི་ཨ་ནི་དེ་ཟེར་བ་རེད། འདི་གཅིག་ཨ་ལས་ཅིག་འགྲིག་སོང་ཨ། ད་རྣམ་མཁྱེན་གྱི་སྟེང་དུ་སྤངས་པའི་ཡོན་ཏན་ཟེར་ཡ་དེ་དང་མཉམ་དུ་རྣམ་མཁྱེན་གྱི་སྟེང་དུ་རང་བཞིན་གྱིས་སྟོང་པའི་སྟོང་ཉིད་ཀྱི་ཡོན་ཏན་ཅིག་ཡང་ཡོད་རེད། ད་དེ་གཉིས་པོ་ལ་མིང་ག་རེ་བཏགས་རེད། རྣམ་མཁྱེན་གྱི་སྟེང་དུ་སྟོང་པ་ཉིད་དེ་ལ། རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་ཟེར་མིང་བཏགས་རེད། རྣམ་མཁྱེན་གྱི་སྟེང་གི་ཉོན་མོངས་སྤངས་པའི་ཉོན་སྒྲིབ་ཤེས་སྒྲིབ་ཀྱི་དྲི་མ་སྐྱོན་སྤངས་པའི་ཡོན་ཏན་དེ་ལ་ཡང་ག་རེ་མིང་བཏགས་རེད། གློ་བུར་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་ཟེར་མིང་བཏགས་རེད། དེ་གཉིས་ཡོད་རེད། གཅིག་འགྲིག་སོང་ཨ། ད་ད་རིང་ག་རེ་སླེབས་ཡོད་རེད་ལབ་ན། རྣམ་མཁྱེན་གྱི་སྟེང་དུ་ལབ་རེད་ཟེར་ཡ། རྣམ་མཁྱེན་གྱི་སྟེང་དུ་སེམས་རྣམ་མཁྱེན་ཟེར་མཁན་ཅིག་ཡོད་པ་བྱས། སངས་རྒྱས་ཀྱི་སེམས་ལ་ཟེར་བ་རེད། རྡོག་རྡོག་སངས་རྒྱས་ཀྱི་སེམས་རྣམ་མཁྱེན། ད་སངས་རྒྱས་ཀྱི་སེམས་དེ་ག་འདྲས་ཆགས་སོང་ད་གིན། སེམས་ཀྱི་སྟེང་གི་སྐྱོན་ཡོངས་རྫོགས་རྡོག་རྡོག་བཟོས་ན་ཨ་ནི་གཅིག་གི་སྐྱོན་10་བཞག་ཡིན་པ། དེ་འདྲས་ཀྱི་སྐྱོན་10་ཆ་ཚང་མེད་པ་བཟོས་པའི་ཡོན་ཏན་རེད་བ། ཡོན་ཏན་རེད་མ་རེད། དེ་འདྲས་ཀྱི་སྐྱོན་10་ཆ་ཚང་མེད་པ་བཟོས་པའི་ཡོན་ཏན་དེ་ལ་འགོག་བདེན་མཐར་ཐུག་ལབ་དགོས་རེད། དེ་ལ་ག་རེ་ཟེར་དགོས་རེད། འགོག་བདེན་མཐར་ཐུག་ལབ་ཡ་དེ་དེ་རེད་ད། མྱང་འདས་ཡང་ཟེར་གྱི་རེད། འགོག་བདེན་མཐར་ཐུག་མི་གནས་པའི་མྱང་འདས། ད་འདི་པོ་ཅིག་འགྲིག་སོང་ཨ། ད་ཡིན་ནའི་བསམ་བློ་ཡག་པོ་བཏང་ད། སྐྱོན་10་དེ་མེད་པ་བཟོ་ཡ་དེ་སྡེབ་གཅིག་ལ་མེད་པ་བཟོ་ཡ་ཡོད་མ་རེད་བ། ཡིན་ད་སྐྱོན་དང་པོ་མ་གི་ནས་འགོ་བཙུགས་ནས་སེམས་ཀྱི་ནང་གི་སྐྱོན། སེམས་ཀྱི་སྐྱོན་ཚང་མ་རྡོག་རྡོག་10་ལ་བསྒྲིལ་ནས་སྐྱོན་དང་པོ་དེ་མེད་པ་བཟོས། རེད་བ། སྐྱོན་གཉིས་པ་མེད་པ་བཟོས། གསུམ་པ་མེད་པ་བཟོས། བཞི་པ་མེད་པ་བཟོས། ལྔ་པ་མེད་པ་བཟོས། འདུག་བྱས་ནས་10་པ་མེད་པ་བཟོས་ནས་འགོག་བདེན་མཐར་ཐུག་ཡོང་རེད་བ། དེ་འདྲ་ཡིན་ཙང་10་པ་མེད་པ་བཟོས་པའི་ཡོན་ཏན་གྱི་སྐྱེ་ཡག་གི་སྔོན་ལ་སེམས་ཀྱི་སྟེང་དུ་སྐྱོན་རྡོག་རྡོག་གཅིག་དང་པོ་མེད་པ་བཟོས་ཨ་ཡོད་ཡོད་རེད་བ། དེ་འདྲའི་མེད་པ་བཟོས་པ་དེ་ལ་ཡང་འགོག་བདེན་ཟེར་མིང་བཏགས་པ་རེད། ཧ་གོ་སོང་ཨ། སྐྱོན་དང་པོ་མེད་པ་བཟོས་པའི་ཡོན་ཏན་གཅིག། དེ་ནས་ག་རེ། སྐྱོན་གཉིས་པ་མེད་པ་བཟོས་པའི་ཡོན་ཏན་གཅིག། སྐྱོན་གསུམ་པ་མེད་པ་བཟོས་པའི་ཡོན་ཏན་གཅིག། སྐྱོན་བཞི་པ་ཏུས་ཏུས་ཏུས་བྱས་ནས་སྐྱོན་10་མེད་པ་བཟོས་པའི་ཡོན་ཏན་བྱས་ནས་ཏུས་ཡ། འགོག་བདེན་10་ཐམ་པ་ཐོབ་ཡ་ཡོད་རེད། ར་འཕྲོད་སོང་ཨ། འགོག་བདེན་10། ཡིན་ནའི་འགོག་བདེན་10་གི་ནང་ནས་ཡག་ཤོས་དེ་ག་རེ། སྐྱོན་10་ཀ་མེད་པ་བཟོས་པ་དེ་རེད། དེ་དུས་སངས་རྒྱས་རེད། ཅིག་ར་འཕྲོད་སོང་ཨ། འདུག་སེ་འདུག་ཨ། དེ་ཡིན་པ་ཡིན་ཙང་ད་ད་ལྟ་ག་རེ་བཤད་དགོས་རེད་ལབ་ན། ཆོས་དཀོན་མཆོག་ལབ་ཡ་དེ། ཨ་ནི་ཆོས་དཀོན་མཆོག་ལ་གཉིས་ཡོད་རེད། འགོག་བདེན་ཟེར་མཁན་གཅིག་དང་ལམ་བདེན་ཟེར་མཁན་གཅིག་གཉིས་ཡོད་རེད། དེ་ནང་ནས་འགོག་བདེན་ཟེར་ཡ་དེ་ཆོས་དཀོན་མཆོག་རེད། དེ་འདྲའི་གི་ཆོས་དཀོན་མཆོག་འགོག་བདེན་ལབ་ཡ་དེ། དང་པོ་ག་དུས་ཐོབ་ཀྱི་རེད་ལབ་ཡོང་དུས། ད་གིན་ལབ་པ་ནང་བཞིན། ཏ་ཐཱ་ག་ཏ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་བོ་དྷི་སྭཱ་ཧཱ་ཟེར་གྱི་ནང་ནས་གསུམ་པ། པཱ་ར་ག་ཏེ་ཟེར་གྱི་མཐོང་ལམ་གྱི་སྐབས་ལ་ ཨ་ནི་འགོག་བདེན་ཟེར་དེ་འདྲས་ཅིག་ཐོབ་ཡ་འགོ་བཙུགས་ཀྱི་ཡོད་རེད། དེའི་སྔོན་ལ་འགོག་བདེན་བཅས་ཐོབ་ཀྱི་ཡོད་མ་རེད་ད། ཧ་སོང་། མཐོང་ལམ་གྱི་སྐབས་ལ་གཞི་ནས་ཐོབ་དགོས་པ་རེད། དེ་འདྲའི་གི་མཐོང་ལམ་གྱི་སྐབས་ལ་ཐོབ་ཡ་གི་འགོག་བདེན་དང་པོ་དེ་ཡང་འགོག་བདེན་རེད། དེ་ནས་ཡར་ཕྱིན་ནས་འགོག་ལམ་གྱི་སྐབས་ལ་འགོག་བདེན་དགུ་ཐོབ་དགོས་པ་རེད། མཐོང་ལམ་སྐབས་ལ་འགོག་བདེན་གཅིག་འགོག་ལམ་སྐབས་ལ་འགོག་བདེན་10། ད་འགོག་བདེན་འགོག་བདེན་ཟེར་དུས་འགོག་འདི་བསམ་བློ་ག་རེ་བཏང་དགོས་རེད། ཉོན་མོངས་འགོག་པ། ཉོན་མོངས་སྤངས་པའི་ཡོན་ཏན། བྱས་ཙང་ཉོན་མོངས་སྤངས་པའི་ཡོན་ཏན་10་ཐམ་པ་ཡོང་གི་ད། ད་གིན་ངེད་ཀྱི་ལབ་ཡིན་པ། སྤྲིན་པ་10་མེད་པ་བཟོས་པ་ཟེར་ལབ་ཡིན་པ། དེ་ནང་བཞིན་10་ཐམ་པ་ཡོང་གི་ཡོད་རེད་ལབ་པ་རེད་ད། འདི་བར་དུ་འགྲིག་པ་བྱས། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་ད་མཐོང་ལམ་གྱི་སྐབས་ལ་འགོག་བདེན་དང་པོ་ཐོབ། དེ་ནས་འགོག་ལམ་སྐོར་དགུ། སྐབས་ལ་ཡ་སྤང་བྱ་སྐོར་དགུ་སྤངས་པའི་འགོག་བདེན་དགུ་ཐོབ། དེ་ནས་གཞི་ནས་ཨ་ནི་ད་སངས་རྒྱས་འགྲོ་གི་ཡོད་རེད་བ། དེ་ཡིན་དུས་འགོག་བདེན་10་ཐམ་པ་ཡོད་རེད། འགོག་བདེན་10། ད་དེ་འདྲའི་གི་འགོག་བདེན་ཅིག་འདུག་བ། ད་ཡག་པོ་ཉན་ཨ། གནད་འགག་སྒང་སླེབས་ད། རེད་སོང་ཨ། སྤྲིན་པ་ནམ་མཁའ་སྒང་ལ་སྤྲིན་པ་འདི་གཅིག་མེད་པ་བཟོས་གཉིས་མེད་པ་བཟོས་ལབ་ན། གཅིག་ནམ་མཁའ་རེད། མིག་གིས་མཐོང་ཡ་ཡོད་རེད། སྤྲིན་པ་འདི་ནི་མིག་གིས་མཐོང་ཡ་ཡོད་རེད། འདུག་སེ་མེད་པ་བཟོས་ལས་སླ་པོ་འདུག་བ། མེད་པ་བཟོས་པ་དེ་ལམ་སང་ཧ་གོ་རེད་བ། ཡིན་ན་ཡང་། དཔེར་ན་ངེད་ཀྱི་སེམས་ཀྱི་ནང་ལ། ངེད་ཀྱི་སེམས་ཀྱི་ནང་ཁྱེད་རང་ཚོ་གིས་ངའི་གཟུགས་པོ་མཐོང་གི་རེད་བ། ངའི་གཟུགས་པོ་ལ་དྲེག་པ་འདྲ་ཅིག་ཡོད་ན་དེ་དྲེག་པ་འདུག་བ། ཁྱེད་ཚོ་ལ་མིག་གིས་བལྟས། ཁྱེད་ཚོ་གིས་དྲེག་པ་དངོས་གནས་མཐོང་། ད་ངས་ཁྲུས་རེ་ཅིག་བརྒྱབ་ན་གཙང་མ་ཆགས་པ་དེ་ཁྱེད་རང་ཚོ་མཐོང་གི་རེད་བ། དྲེག་པ་མེད་པ་ཆགས་སོང་། ཡིན་ནའི་ཁྱེད་རང་ཚོས་ངའི་སེམས་ཤེས་ཀྱི་འདུག་བས། ཤེས་ཀྱི་མི་འདུག་བ། ངའི་སེམས་ཤེས་ཀྱི་མེད་ཙང་ངའི་སེམས་ཀྱི་ནང་ལ་འདུག་བྱས་ནས་ཉམས་ལེན་བྱས་ནས་སྒོམ་ཉམས་ལེན་བྱས་ནས་ཡོན་ཏན་ག་ཚོད་ཡར་རྒྱས་འགྲོ་ཡོད་འགྲོ། སེམས་ཀྱི་ནང་ལ་སྐྱོན་ག་ཚོད་ངེད་ཀྱིས་མེད་པ་བཟོ་ཐུབ་ཡོད་འགྲོ་ལབ་ཡ་འདི། སོ་སོ་རང་གི་ངོས་ནས་ག་ཚོད་ཡོན་ཏན་སློབ་སྦྱོང་བྱས་པ་དང་། ག་ཚོད་ཉམས་ལེན་བྱས་པ་དང་། ག་ཚོད་སོ་སོ་གི་སྐྱོན་ཉུང་དུ་བཏང་བ་མེད་པ་བཟོ་བ་དེ་ང་རང་གིས་ཧ་གོ་རེད་མ་གཏོགས་ཁྱེད་རང་ཚོས་མཁྱེན་གྱི་མ་རེད་བ། མཁྱེན་གྱི་མ་རེད་བ། འདི་ནང་བཞིན་འགོག་བདེན་ཟེར་གྱི་ཡོན་ཏན་དེ། འགོག་བདེན་ཟེར་དུས་ཉོན་མོངས་འགོག་པའི་ཡོན་ཏན་རེད་བ། བྱས་ཙང་མི་སོ་སོའི་སོ་སོའི་རྒྱུད་ལ་ཡོད་པའི་འགོག་བདེན་ཟེར་གྱི་དེ་འདྲའི་གི་ཡོན་ཏན་དེ། མི་གཞན་དག་ཅིག་གིས་བསམ་བློ་བཏང་པའི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། འགོག་བདེན་རྒྱུད་ལ་བསྡད་པའི་གང་ཟག་རང་གི་ཉམས་མྱོང་གི་ཐོག་ནས། ད་ངེད་ཀྱི་སེམས་ཀྱི་ནང་ལ་སྐྱོན་འདི་ངེད་ཀྱིས་འགོག་པ་ཡིན། སྐྱོན་འདི་འགོག་པ་ཡིན། སྐྱོན་འདི་འགོག་པའི་ཡོན་ཏན་འདི་ཐོབ་སོང་། འདི་ཐོབ་སོང་ཟེར་ནས་ཉམས་མྱོང་གི་ཐོག་ནས་ཧ་གོ་དགོས་རེད་མ་གཏོགས། གཞན་གྱིས་ཨ་ནི་དེ་ཇི་མ་ཇི་བཞིན་རེད་ད། ཏེས་ཏེས་ད་ཧ་གོ་གི་རེད་བ། འགྲེལ་བཤད་བརྒྱབ་ན་ཇི་མ་ཇི་བཞིན་ཧ་གོ་གི་མ་རེད། དེ་འདྲ་ཡིན་ཙང་བསམ་དུ་མེད་པའི་ཡོན་ཏན་ལབ་ཡ་དེ། མི་གཞན་དག་གིས་བསམ་ཤེས་ཀྱི་མ་རེད། ཧ་གོ་གི་མ་རེད་ལབ་ཀྱི་ཡོད་མ་རེད། ད་ལྟ་འདི་ལ་བསམ་དུ་མེད་པའི་ཡོན་ཏན་ཟེར་ཡ་དེ། གང་ཟག་གི་རྒྱུད་ཀྱི་འགོག་བདེན་དེ་གང་ཟག་གཞན་ཞིག་གིས་ཇི་ལྟ་བ་བཞིན་ཇི་མ་ཇི་བཞིན་བསམ་ཐུབ་ཀྱི་མ་རེད། ཤེས་ཐུབ་ཀྱི་མ་རེད། འདི་ལ་རེད། ད་ལྟས་སེར་འགྲོ་སོང་། རེད་སོང་བ། ཤེས་ག་རེ་ཡིན་ན་འདི་ཁྱེད་ཚ་འགོག་བདེན་རེད་ལབ་ཀྱི་འདུག་འགོག་བདེན་ཡིན་ན་ཤེས་བྱ་རེད། ཤེས་བྱ་ཡིན་ན་ཧ་གོ་ཡ་ཡོད་རེད། ཧ་གོ་ཡ་ཡོད་ན་བསམ་བཏང་ཡ་ཡོད་རེད་བ། བསམ་བཏང་ཡོད་ཀྱི་ཡོད་ཀྱི་ཡང་བསམ་བཏང་ཡ་མེད་ལབ་ན་ག་རེ་ཟེར་དགོས་རེད། བྱས་ཙང་བསམ་དུ་མེད་ཞེས་པ་འདི་འགོག་བདེན་རྒྱུད་ལ་ལྡན་པའི་གང་ཟག་གིས་ཉམས་མྱོང་གི་ཐོག་ནས་བསམ་དུ་ཡོད། ཡིན་ན་ཡང་འགོག་བདེན་རྒྱུད་ལ་ལྡན་པའི་གང་ཟག་མ་ཡིན་པ་ཞིག་གིས། གང་ཟག་ངའི་རྒྱུད་ཀྱི་འགོག་བདེན། གང་ལྟར་འགོག་བདེན་ཐོབ་པའི་གང་ཟག་གི་རྒྱུད་ཀྱི་འགོག་བདེན་དེ་ཇི་མ་ཇི་བཞིན་འདི་རེད་ཟེར་ནས་བསམ་ཐུབ་ཀྱི་མ་རེད་ལབ་པ་རེད། ད་འདི་ལ་ག་རེ་ཟེར་སོང་། བསམ་དུ་མེད་པའི་ཡོན་ཏན་ཟེར། ཡ་ག་རེ་ཟེར་སོང་། འགོག་བདེན་འདི་ག་རེ་རེད་ཟེར་སོང་། བསམ་དུ་མེད་པའི་ཡོན་ཏན་རེད། ཡ་འགོག་བདེན་འདི་བསམ་དུ་མེད་པའི་ཡོན་ཏན་རེད་ཟེར་དུས་ག་རེ་འགྲེལ་བཤད་ག་རེ་བརྒྱབ་སོང་། འགོག་བདེན་དེ། སུས་ཐོབ་ཡོད་ན་ཐོབ་མཁན་གྱི་གང་ཟག་གིས་ཉམས་མྱོང་གི་ཐོག་ནས་ཇི་མ་ཇི་བཞིན་ཤེས་ཀྱི་རེད། བསམ་གྱི་རེད། བསམ་ཐུབ་ཡ་ཡོད་རེད། ཡིན་ན་ཡང་འགོག་བདེན་མ་ཐོབ་པའི་གང་ཟག་ཅིག་གིས་ཨ་ནི་འགོག་བདེན་གྱི་ཡོན་ཏན་དེ་ཇི་མ་ཇི་བཞིན་བསམ་ཐུབ་ཀྱི་མ་རེད། དེ་ཡིན་ཙང་བསམ་དུ་མེད་པའི་ཡོན་ཏན་ཟེར་ཅིག་འགྲིག་སོང་ང་། འོ་ད་འདི་རེད། ད་བསམ་དུ་མེད་པའི་ཡོན་ཏན་ཟེར་དེ་རེད། ད་འདི་ལ་གཞི་ནས་སྒྲ་རྟོག་གི་མུ་བཞིར་བསམ་དུ་མེད་པ་ཟེར་དེ་ཨ་ནི་སྣོན་པ་རྒྱག་རེད། ད་འདི་ངས་སྣོན་པ་ཅིག་རྒྱག་གི་ཡིན་ད། རེད་སོང་ང་། ཨ་ལེ་འདི་ཅིག་ཤེས་པ་བྱེད། བསམ་དུ་མེད་པ་དེ་ངས་ད་གིན་ལབ་སོང་ང་། སྒྲ་རྟོག་གི་མུ་བཞིར་ལབ་ཡ་དེ་ཁོ་ཟུར་གཅིག་ལ་ལབ་རེད་མ་གཏོགས་དོན་ངོ་མ་བསམ་དུ་མེད་པ་དེ་རེད་ལབ་ཡིན་པ། དེ་འགྲིག་སོང་ང་། འདི་བྱས། ད་འདི་ད་དངོས་གནས་ཡིན་ས་རེད། བསམ་དུ་མེད་པ་ཟེར་ཡ་དེ་དངོས་གནས་ཡིན་ས་རེད། རེད་བ། འོ་ད་འདུག་སེ་བྱས་ནས་འདི་འགྲིག་སོང་། ད་སྒྲ་རྟོག་གི་མུ་བཞིར་ཟེར་ཡ་དེ་བཤད་ཀྱི་ཡིན་ད། ད་བྱས་ཙང་ཀ་ སྒྲ་རྟོག་ལབ་ཡ་དེ་འགྲིག་ཚར་རེད། བསམ་དུ་མི་གཞན་གྱི་འགོག་བདེན་གྱི་ཡོན་ཏན་དེ། འགོག་བདེན་མ་ཐོབ་པའི་གང་ཟག་གི་འགོག་བདེན་གྱི་ཡོན་ཏན་དེ། ཨ་ནི་ཇི་མ་ཇི་བཞིན་བསམ་བློ་བཏང་ཐུབ་ཀྱི་མེད་ཙང་། ཁོས་ཁ་ནས་ཨ་ནི་འགོག་བདེན་གྱི་ཡོན་ཏན་དེ་འགྲེལ་བཤད་ཅིག་སྒྲ་གི་ཐོག་ནས་བརྒྱབ་པ་ཡིན་ན་ཡང་ཇི་མ་ཇི་བཞིན་བརྒྱབ་ཐུབ་ཡ་ཡོད་མ་རེད། སྒྲ་གི་ཐོག་ནས་སྒྲ། རྟོག་པའི་ཐོག་ནས་ཡིན་ན་ཡང་འགོག་བདེན་གྱི་ཡོན་ཏན་ཇི་མ་ཇི་བཞིན་ཅིག་ཧ་གོ་དགོས་པ་མ་རེད། དེ་འདྲ་ཡིན་ཙང་སྒྲ་རྟོག་གིས་བསམ་དུ་མེད་བྱས། ད་བསམ་དུ་མེད་སྟངས་སྒང་ལ་སླེབས་ཡོང་དུས་མུ་བཞིར་བསམ་དུ་མེད་ཟེར་སྣོན་པ་ཅིག་རྒྱག་ད་ཡང་མུ་བཞི་དེ་འགྲེལ་བཤད་རྒྱག་པ་ཨ་ལ་ཏེས་ཞུ་བ། ད་དངོས་གནས་བྱས་ན་ཁྱེད་རང་ཚོ་སྐུ་ཞབས་ཚོ་ནང་བཞིན་ཕྲེང་བ་སྐྱེས་བྱས། ད་མུ་གསུམ་མུ་བཞི་བཞག་རྒྱུ་མེད་པའི་ཅིག་རྩོད་དགོས་དགོས་རེད། ད་ཨ་ལེ་ངེད་ལ་མུ་བཞི་འདི་སྤྲད་དགོས། མུ་བཞི་ཟེར་དེ་ཟུར་བཞི། མཐའ་བཞི་ཟེར་གོ་རེད་ད། ཟུར་བཞི་མཐའ་བཞི། ཡང་ན་ཆ་བཞི་ཟེར་གོ་རེད་ད། ཆ་བཞི། ཡ། ད་ངས་སྙིང་རྗེ་པོ་ཞིག་ལབ་ཤག་རེད་བ། རེད་བ། དཔེ་ཅིག་མིག་གིས་མཐོང་ས་ཡོད་པ། ཡ། དེ་ཀ་བ་ཅིག་ཨ་འདུག་འདི་ཀ་བ་ཨ་འདུག་འདི་ཀ་བ་རེད་བ། འདི་ཡང་ཀ་བ་རེད་བ། ཕ་གི་ཁྱེད་རང་ཚོ་ཕ་གི་ཀ་བ་རེད་བ། ད་འདི་ཡང་ཀ་བ་བྱས། འདི་ཡང་ཀ་བ་བྱས། ང་ཚོ་ཚང་མས་ཀྱི་ཀ་བ་བཞི་མཐོང་གི་འདུག་བས། ཀ་བ་བཞི་མཐོང་གི་འདུག་བ། ད་ཀ་བ་བཞི་དེ་མཐོང་གི་ཡོད་ཙང་ད་ཤར་དེ་ག་བ་འཁེལ་གི་ཡོད་ན་ད་ང་ཚོ་དེ་མིང་བཏགས་ཤོར་བ། ད་འདི་ཤར་གྱི་ཀ་བ་བྱས། འདི་ནུབ་ཀྱི་ཀ་ས་ཤར་བྱས། ད་དེ་ནས་ལྷོ། ལྷོ་གི་ཀ་བ་བྱས། ལྷོ། བྱང་གི་ཀ་བ་བྱས། ནུབ་ཀྱི་ཀ་བ་བྱས་ནས། ཕྱོགས་བཞི་གི་ཀ་བ་བཞི་མིང་བཏགས་ནས་དེ་ཡིན་པ་ཆགས་ཤོག་རེད་སོང་ཨ། ད་འདི་ཡིན་པ་ཆགས་ཡོད་ཡིན་ཙང་ད་ངེད་ཀྱིས་དཔེར་ན་ཆ་བཞག་པ་ཡིན་ན། མིག་གིས་མཐོང་ཡ་ཡོད་པ་དེ་དཔེ་དེབ་དེ་ལ་ཆ་བཞག་ན། དེབ་འདི་ཆགས་ཤོག་རེད་བ། དེབ་འདི། ད་དེབ་འདི་ཀ་བ་མ་རེད་ལབ་བཞག་པ་ཡིན་ན། དེབ་འདི་ཀ་བ་མ་རེད་ལབ་བཞག་ན། སྤྱིར་བཏང་ཀ་བ་ཁོ་རང་མ་རེད་བ། ད་ཀ་བ་མ་རེད་ལབ་ཚར་དུས། ཤར་གྱི་ཟུར་ལ་ཡོད་པའི་ཀ་བ་རེད་པས་ལབ་ན་མ་ཡིན་པ་ཐག་ཆོད་ཚར་བ། རེད་བ། ནུབ། ཤར་ལྷོ་གི་ཀ་བ་རེད་པས་ཟེར་ན་མ་རེད་བ། ནུབ་ཀྱི་ཀ་བ་རེད་པས་ཟེར་ན་མ་རེད་བ། བྱང་གི་ཀ་བ་མ་རེད་བ། ནུབ་ཀྱི་ཀ་བ་རེད་ཟེར་ན་མ་རེད་བ། དེ་བཞི་ཀ་མ་ཡིན་ཟེར་ནས། དེབ་འདིས་ཀ་བ་མ་ཡིན་པ་ཐག་ཆོད་ན་དེ་བཞི་ཀ་མ་ཡིན་པ་ཐག་ཆོད་རེད་བ། རེད་བ། བྱས་ཙང་ད་འདི་བཞི་ཀ་མ་ཡིན་པ་ཐག་ཆོད་པ་ནང་བཞིན་བྱས་ནས་ངས་དཔེ་འདི་གོ་བདེ་པོ་ཐོག་ནས་ཞུ་གི་ཡོད་རེད་ད། སྤྱིར་བཏང་བྱས་པ་ཡིན་ན་ཀུན་རྫོབ་ཏུ་ཡོད་པ་ཐ་སྙད་དུ་ཡོད་པ་མང་པོ་ཞེ་པོ་ཅིག་འགྲེལ་བཤད་རྒྱག་ཡོད་རེད། དེ་ཟེར་དུས་ད་ད་ལྟ་དེབ་ཀྱི་ཚོད་དེ་འགོག་བདེན་ཡིན་ད། འགོག་བདེན། འགོག་བདེན་ཟེར་གྱི་ཡོན་ཏན་དེ་བྱས། ད་འགོག་བདེན་ཟེར་གྱི་ཡོན་ཏན་དེ། འགོག་བདེན་ཟེར་གྱི་ཡོན་ཏན་དེ། ཨ་ནི། ཀ་བ་བཞི་དཔེར་ན་ད་དེབ་འདི་ཀ་བ་མ་ཡིན་ལབ་ཚར་དུས་ཤར་ལྷོ་ནུབ་ཕྱོགས་བཞི་ཀ་གི་ཟུར་བཞིའི་ཀ་བ་མ་ཡིན་པ་གསལ་པོ་ཆགས་སོང་ཨ། མུ་བཞིའི་ཀ་བ་མ་ཡིན་པ་གསལ་པོ་ཆགས་སོང་ཨ། དེ་ནང་བཞིན། འགོག་བདེན་ལབ་ཡ་དེ་རང་དབང་གིས་ཡོད་པ་མ་རེད། འགོག་བདེན་ལབ་ཡ་དེ་རང་བཞིན་གྱིས་ཡོད་པ་མ་རེད། བདེན་པར་གྲུབ་པ་མ་རེད་ཟེར་ནས་ཐག་བཅད་ཚར་དུས། རང་དབང་གིས་ཡོད་པ་མ་རེད་ཟེར་ནས་ཐག་བཅད་ཚར་དུས། རང་བཞིན་གྱིས་ཡོད་པ་མ་རེད། བདེན་པར་གྲུབ་པ་མ་རེད་ཟེར་ནས་ཐག་བཅད་ཚར་ན། ད་བདེན་པར་གྲུབ་པ་ཡིན་ཤག་ཤག་ཅིག་གི་ཐོག་ནས་ཡོད་པ་རེད་པས་ཟེར་ན་མ་རེད་ལབ་དགོས་རེད། བདེན་པར་གྲུབ་པ་ཡིན་ཤག་ཤག་ཐོག་ནས་ཨ་ལེ་དང་པོ་དེ་ཞུ་བ། ཡ་ཀ་བ་བཞི་དེ་དཔེ་སྦྱར་ཡིན་པ་དེ་ཡག་པོ་ཉན་ཨང་། ད་དེ་དོན་ལ་སྦྱར་དུས་ད་མུ་བཞི་ལབ་ཡ་དེ་ཡོད་པའི་མུ། མེད་པའི་མུ། ཡོད་མེད་གཉིས་ཀ་ཡིན་པའི་མུ། ཡོད་མེད་གཉིས་ཀ་མ་ཡིན་པའི་མུ་ཟེར་ནས་བཞི་རེད་ད། ཅིག་ག་རེ་ཟ། མུ་བཞི་དེ་ཡོད་པའི་མུ། མེད་པའི་མུ། ཡོད་མེད་གཉིས་ཀ་ཡིན་པའི་མུ། ཡོད་མེད་གཉིས་ཀ་མ་ཡིན་པའི་མུ། ད་དཔེ་བཞག་གི་ཡིན་ད། ཤར་དེ་ཡོད་པའི་ཟུར་མུ་གཅིག་བཞག་ཤར་གྱི་ཀ་བ་དེ། ནུབ་འདི་ཤར་བྱས་ལྷོ་གི་ཀ་བ་དེ་མེད་པའི་མུ། ཕ་གི་བྱང་གི་ཀ་བ་དེ་ཡོད་མེད་གཉིས་ཀ་ཡིན་པའི་མུ། ནུབ་ཀྱི་ཀ་བ་དེ་ཡོད་མེད་གཉིས་ཀ་མ་ཡིན་པའི་མུ་ཡིན་པ་ཆགས་ཤག་ད་དཔེ་དོན་ལ་སྦྱར་སོང་ཨ། ད་གཞི་ནས་ད་གིན་ལབ་པ་ནང་བཞིན་དེབ་འདི་ཀ་བ་ཁོ་རང་མ་རེད་ལབ་ན་འདི་ཡང་མ་རེད། འདི་ཡང་མ་རེད། འདི་ཡང་མ་རེད། འདི་ཡང་མ་རེད་ཟེར་དུས་ཟུར་བཞིའི་ཀ་བ་མ་ཡིན་པ། མུ་བཞི་ཀ་བ་མ་ཡིན་པ་གསལ་པོ་ཆགས་སོང་ཨ། གསལ་པོ་རེད་སོང་ཨ། ཀ་བ་མ་རེད་ལབ་ཡང་ཤར་གྱི་ཀ་བ་ཡིན་འགྲོ་ཟེར་དོགས་པ་ཟ་མཁན་ཡོད་མ་རེད་བ། མ་རེད་ཟེར་ཐག་བཅད་ཐུབ་ཀྱི་རེད་བ། རེད་བ། དེ་ནང་བཞིན་བྱས་ནས་དེབ་ཀྱི་ཚབ་དེ་འགོག་བདེན་བཞག་འགོག་བདེན། ད་འགོག་བདེན་ཟེར་མཁན་འདི་རང་དབང་གིས་ཡོད་པ་བདེན་པར་གྲུབ་པ་མ་རེད་ལབ་ཚར་ན། ད་ ད་བདེན་པར་གྲུབ་པ་ཡིན་བསྡད་མཁན་གྱི་ཡོད་པ་དེ་རེད་པས་ལབ་ན་མ་རེད། བདེན་པར་གྲུབ་པ་ཡིན་མཁན་གྱི་མེད་པ་རེད་པས་ཟེར་ན་ཡང་མ་རེད། བདེན་པར་གྲུབ་པ་ཡིན་བསྡད་མཁན་གྱི་ཡོད་མེད་གཉིས་ཀ་ཡིན་པའི་མུ་རེད་པས་ཟེར་ན་ཡང་མ་རེད། བདེན་པར་གྲུབ་པ་ཡིན་བསྡད་མཁན་གྱི་ཡོད་མེད་གཉིས་ཀ་མ་ཡིན་པའི་མུ་རེད་པས་ཟེར་ན་ཡང་མ་རེད་བ། དེ་འདྲ་ཡིན་ཙང་འགོག་བདེན་ཟེར་མཁན་དེ་རང་བཞིན་ནེ་ཅུ་རལ་ཁོ་རང་བདེན་པར་ཡོད་མ་རེད། བདེན་པར་མེད་པ་ཡིན་ཙང་མུ་བཞི་གང་དུ་ཡང་བདེན་པར་ཡོད་མ་རེད་ལབ་རེད། མུ་བཞི་གང་དུ་ཡང་ཟེར་དུས་ཡོད་པའི་མུ། མེད་པའི་མུ། ཡོད་མེད་གཉིས་ཀ་ཡིན་པའི་མུ། གཉིས་ཀ་མ་ཡིན་པའི་མུ། དེ་བཞི་ཀ་ལ་བདེན་པར་གྲུབ་པའི་ཚུལ་གྱིས་ཡོད་མ་རེད། འགྲིག་སོང་ངས། འོ་ད་དེ་ལབ་པ་རེད། བྱས་ཙང་ད་ཚིག་ཚོགས་དེ་མང་པོ་སླེབས་རེད་མ་གཏོགས་རྡོག་རྡོག་ཤེས་དགོས་ཡ་དེ་འགོག་བདེན་གྱི་རང་བཞིན་བདེན་པར་མེད་པ་རེད། འདི་ལབ་སྙིང་འདོད་ཀྱི་ཡོད་རེད། ད་བདེན་པར་མེད་པའི་སྒང་ལ་ད་ཀ་བ་མ་རེད་ལབ་ཚར་ན་ད་འགྲིག་ཚར་རེད། ད་འདིའི་ཀ་བ་ཤར་གྱི་ཀ་བ་མ་རེད། ནུབ་ཀྱི་ཀ་བ་མ་རེད། རེ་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 ནས་ད་འདུག་སེ་འགྲེལ་བཤད་རྒྱག་པ་སོགས་རེད་ཅིག་ད་འདྲ་ལབ་ཀྱི་ཡོད་རེད། དོན་དག་མདོར་བསྡུས་ན་འདི་རེད། འོ་ཡ། དེ་རེད། ད་འདི་ཁ་ཐུག་དེ་ལ་ཡ། ཨ་ནི། འོ་ཡ། ད་ངས་ཁྱེད་རང་ཚོ་འགྲེལ་བཤད་ཅིག་ཞུ་གི་ཡིན་ད། འགྲེལ་བཤད་ཞུ་གི་ཡིན་ད། ཡ། ད་འདི་ཟེར་ཡོང་དུས་ད་འདི་ཐུགས་ལ་ཅིག་ཉན་ཨ། ཐུགས་ལ་ཅིག་ཉན་ཨ། ད་ངས་དཔེར་ན་འདི་ཆ་བཞག་ན་ངའི་ལག་པ་ལ་ཡ་འདི་ག་འདི་ག་རེ་འདུག་བས། རས་སེར་པོ་ཅིག་འདུག་བ། ཐག་པ་སེར་པོ་འདྲ་པོ་ཅིག་འདུག་བ། འདུག་བ། ད་རས་སེར་པོ་དེ་འདུག་སེ་མེད་པ་ཆགས་ཤག་ད་མེད་ན་དེ་ལ་ད་ག་རེ་འདུག་སྟོང་སང་འདུག་བ། སྟོང་སང་། ད་སྟོང་སང་འདི་སྒང་ལ་རས་སེར་པོ་དེ་སླེབས་སོང་བ། ད་རས་སེར་པོ་དེ་སླེབས་ཡོང་དུས་ངས་མེ་སྲེག་དེ་བཏང་བཞག་པ་ཡིན་ན་རས་སེར་པོ་མེད་པ་ཆགས་སོང་བ། དེ་མེད་པ་དེ་ག་པར་ཆགས་རེད། ཆགས་ས་དེ། སྟོང་སང་ཁོ་རང་ལ་རེད་བ། རས་སེར་པོ་ཡོད་ས་དེ་ཡང་སྟོང་པ་ཡོད་སའི་དེ་ལ་ཡ་གློ་བུར་དུ་ཡོང་རེད་བ། མེད་པ་ཆགས་ཡོང་དུས་སྟོང་སང་མ་གཏོགས་ལྷག་མ་སོང་ཨ། དེ་ནང་བཞིན་དངོས་གནས་འགྲོ་སྟངས་བྱས་ཡིན་ན། སེམས་ཀྱི་རང་བཞིན་སེམས་རང་དབང་གི་སེམས་དེ་དང་སེམས་རང་དབང་གིས་སྟོང་པ་གཉིས་མཉམ་དུ་ཡོད་རེད། ཧ་གོ་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་སེམས་ཀྱི་སྟེང་དུ་ཡོད་པའི་འདོད་ཆགས་ཞེ་སྡང་གཏི་མུག་གི་ཉོན་མོངས་འདི་ཚོ་ཡང་། བདག་མེད་རྟོགས་པའི་ཤེས་རབ་ཀྱིས་མེད་པ་བཟོས་ཡོང་དུས། དཔེར་ན། བར་སྣང་སྟོང་སང་ལ་རས་དེ་མེ་སྲེག་བཏང་ནས་མེད་པ་བཟོས་པ་ནང་བཞིན། ད་མེད་པ་བཟོས་པའི་ཆ་དེ་མེད་པ་བཟོས་ས་དེ་སྟོང་སང་ད་ག་རང་རེད་འདུག་བ། དེ་ནང་བཞིན་སེམས་ཀྱི་སྟེང་དུ་འདོད་ཆགས་ཞེ་སྡང་མེད་པ་བཟོས་ཟེར་ཡ་དེ་སེམས་ཀྱི་སྟེང་གི་སྟོང་པའི་ངང་ལ་མེད་པ་བཟོ་གི་ཡོད་རེད། རེད་སོང་ཨ། དེ་འདྲ་ཡིན་ཙང་དྲི་མ་ཆོས་ཀྱི་དབྱིངས་སུ་ཟད་གསུངས་པའི་རྒྱུ་མཚན་འདི་རེད་ད། རེད་སོང་ཨ། དྲི་མ་ཆོས་ཀྱི་དབྱིངས་སུ་དེ་སྟོང་ཉིད་རེད། སེམས་ཀྱི་སྟེང་གི་གནས་ལུགས། བྱས་ཙང་དྲི་མ་དེ་སེམས་ཀྱི་སྟེང་གི་དྲི་མ་དེ་སེམས་ཀྱི་སྟེང་གི་སྟོང་པའི་ངང་ལ་ཨ་ནི་མེད་པ་ཆགས་འགྲོ་གི་ཡོད་རེད་ལ། དཔེར་ན་བར་སྣང་ལ་ཡོད་པའི་ཨ་ནི་རས་སེར་པོ་དེ་མེ་སྲེག་བཏང་ཡོང་དུས་ཙམ་པ་བར་སྣང་སྟོང་པའི་དབྱིངས་ལ་མེད་པ་ཆགས་སོང་ཨ། འོ་དེ་ཟེར་གྱི་ཡོད་རེད། དྲི་མ་ཆོས་ཀྱི་དབྱིངས་སུ་ཟད་ཟེར་དེ་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། དྲི་མ་མེད་པ་ཆགས་ཡ་དེ་སྟོང་པའི་ངང་ལ་མེད་པ་ཆགས་ཀྱི་ཡོད་པ་ཡིན་དུས། སེམས་ཀྱི་དྲི་མ་མེད་པ་ཆགས་ཡ་དེ་སེམས་ཀྱི་སྟེང་གི་སྟོང་ཉིད་སྒང་ལ་མེད་པ་ཆགས་ཀྱི་ཡོད་པ་ཡིན་ཙང་། སེམས་ཀྱི་སྟེང་གི་འགོག་བདེན་ལབ་ཡ་དེ་དྲི་མ་མེད་པ་བཟོས་པའི་ཆ་འགོག་བདེན་ལབ་ཡ་དེ། མཛུབ་གུ་བཙུགས་ཤོག་ཁྱེར་ཤོག་ལབ་ན་སེམས་ཀྱི་སྟེང་གི་སྟོང་ཉིད་ཁོ་རང་རེད། འདི་ལ་ལོགས་ཀ་ཡོད་མ་རེད། རེད་སོང་བ། དེ་འདྲ་ཡིན་པ་ཡིན་དུས་མིང་འདི་གཉིས་བཏགས་རེད། སེམས་ཀྱི་སྟེང་གི་སྟོང་པའི་ཉིད་ཀྱི་སྟེང་དུ། ཉོན་མོངས་བཀག་པའི་ཆ་ནས་འགོག་བདེན་མིང་བཏགས་རེད་མ་གཏོགས། ཉོན་མོངས་བཀག་པའི་ཆ་གི་སྐད་ཆ་མ་བཤད་ན། འགོག་བདེན་གྱི་གཞི་དེ་སེམས་ཀྱི་སྟེང་གི་ཆོས་ཉིད་ཁོ་རང་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་སེམས་ཀྱི་སྟེང་གི་གནས་ལུགས་སྟོང་པ་ཉིད་དེ་ཨ་ནི་སེམས་ཀྱི་སྟེང་གི་ག་ས། ད་ལྟ་མཐོང་ལམ་གྱི་སྐབས་ལ། མཐོང་ལམ་གྱི་སྐབས་སུ། བདག་མེད་རྟོགས་པའི་ལམ་བདེན་དེ་སྐྱེས་ནས། ལམ་བདེན་གྱིས་མཐོང་ལམ་གྱི་གནས་སྐབས་ལ་ལམ་བདེན་གྱིས་མཐོང་ལམ་པའི་གང་ཟག་གི་རྒྱུད་ཀྱི་སེམས་ཀྱི་སྟེང་དུ་མཐོང་སྤང་གི་ཉོན་མོངས་སྤངས་ལབ་ཡ་དེ་སེམས་ཁོ་རང་གི་སྟོང་པའི་དབྱིངས་སུ་ཉོན་མོངས་དེ་ད་མེད་པ་བཟོས་འགྲོ་ཡ་ཅིག་རེད། དེ་འདྲ་ཡིན་དུས། མཐོང་ལམ་པའི་རྒྱུད་ཀྱི་སེམས་ཀྱི་སྟེང་གི་སྟོང་ཉིད། སེམས་ཀྱི་སྟེང་གི་འགོག་བདེན་ལབ་ཡ་དེ་མཛུབ་གུ་བཙུགས་ན་གཅིག་རེད་ལབ་པ་རེད་ད། མཛུབ་གུ་བཙུགས་ཡོང་དུས་གཅིག་རེད། འགྲིག་སོང་བ། འོ་ད་དེ་རེད། ད་འདི་ཚོ་གྲས་དེ། ཨ་ནི། ག་རེ་ཟེར་དགོས་རེད། གནད་འགག་ཆེན་པོ་ཡིན་པ་རེད། འོ་ད་དེ་བཞག་ད་དེ་ནས་མར་ཅིག་འགྲོ་ད། ཡ་ད་དེ་ཅིག་གཟིགས་ཨ། ཤོག་གུ་75་ཐིག་ཕྲེང་བཞི་པ་དེ། དང་པོ། བསམ་མེད་ཀྱི་ཡོན་ཏན་ནི། རེད་བ། 75་ཐིག་ཕྲེང་བཞི་པ་ལྟ། དང་པོ། བསམ་མེད་ཀྱི་ཡོན་ཏན་ནི་ཟེར་ད་མིང་ཁོ་རང་ག་རེ་བཏགས་འདུག་བསམ་མེད་ཟེར་དུས་བསམ་དུ་མེད་པ་ལ་རེད་བ། ཟེར་བསམ་དུ་མེད་པ་མ་རེད་ལབ་ཡིན་པ། བསམ་དུ་མེད་པ་མ་རེད། བསམ་དུ་ཡོད་པ་རེད། ཡིན་ན་ཡང་བསམ་མེད་ལབ་ཡ་དེ་སྐབས་འདིར་བསམ་མེད་དེ་ག་རེ་གོ་དགོས་རེད། འགོག་བདེན་དེ་བསམ་མེད་ཡིན་ལབ་ཡ་དེ་འགོག་བདེན་རྒྱུད་ལ་ལྡན་པའི་གང་ཟག་གིས། མངོན་སུམ་ཉམས་མྱོང་གི་ཐོག་ནས་བསམ་དུ་ཡོད་ན་ཡང་། འགོག་བདེན་མ་ཐོབ་པའི་གང་ཟག་གཞན་གྱིས་འགོག་བདེན་ཇི་མ་ཇི་བཞིན་བསམ་དུ་མེད། འོ་དེ་གོ་དགོས་རེད་ཞུས་ཡོད་ད། དེ་མ་བརྗེད་པ་བྱེད་ཨ། དང་པོ་བསམ་མེད་ཀྱི་ཡོན་ཏན་ནི་ཆོས་དཀོན་མཆོག་ལ་འགོག་བདེན་དང་ལམ་བདེན་གཉིས་ལས་དེ་དབྱེ་བ་ཕྱེ་སོང་ཨ། ཆོས་དཀོན་མཆོག་ལ་འགོག་བདེན་དང་ལམ་བདེན་གཉིས་ལས་འགོག་བདེན་དེ་ཁྱེར་ཡོང་གི་འདུག་བ། དེ་ཟེར་དུས། ད་གིན་ང་ཚོ་ཆོས་དཀོན་མཆོག་གི་ཡོན་ཏན་དང་པོ་གཉིས་པ་གསུམ་པ་དེ་འགོག་བདེན་གྱི་ཡོན་ཏན་རེད་ལབ་ཀྱི་ཡོད་ཙང་འགོག་བདེན་ཁྱད་པར་གྱི་གཞི་བཟུང་ནས་འགྲེལ་བཤད་རྒྱག་དགོས་རེད་བ། དེ་ཡིན་དུས་འགོག་བདེན་དེ་སྤེན་ཚིག་གི་རྟགས་བརྒྱབ། ད་འགོག་བདེན་དེ་ག་རེ་རེད་ལབ་ན་འགོག་བདེན་དེ་གཉེན་པོ་ཟེར་དུས་ཙམ་པ། ཉོན་མོངས་ཀྱི་ཁ་གཏད་གཅོག་མཁན། ཉོན་མོངས་ཀྱི་ཁ་གཏད། ཉོན་མོངས་ཀྱི་གཉེན་པོ། བར་ཆད་མེད་ལམ་དུ་གྱུར་པའི་ལམ་བདེན་ཟེར་དུས་ཙམ་པ། བདག་མེད་པ་མངོན་སུམ་དུ་རྟོགས་པའི་ཡེ་ཤེས། དེ་འདྲའི་གི་ལམ་བདེན་གྱིས། རང་གི་ངོ་སྐལ་གྱི་སྤང་བྱ་ཟེར་དུས་སོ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 འི་གི་ཐུབ་ཚོད་ཀྱི་སྤང་ཡག་གི་ཨ་ནི་སྤང་བྱ། ངོ་སྐལ་ལབ་ཡ་འདི་རེད། དཔེར་ན་ད་རིང་ཁ་ལག་ཚང་མ་ལ་ཁ་ལག་ཡོད་ད་ལབ་ན། ཕ་གི་གི་ཧ་ཡ་ནང་ལ་ཡོད་པའི་ཁ་ལག་ཚང་མ་ང་ཚོ་མི་གཅིག་གིས་ཟ་ན་འགྲིག་གི་མ་རེད་བ། ད་དེ་ཐ་ལི་ནང་ལ་བླུགས་བྱས་ཡ་ཁྱེད་རང་གི་ཁ་ལག་འདི་ཡིན་ད། ཁྱེད་རང་ཁ་ལག་འདི་ཡིན་ད་ཟེར་དུས་སོ་སོ་སོ་ཁ་ལག་ཟ་ཡ་གི་ཁ་ལག་ཅིག་ཡོད་རེད་བ། འདི་ག་རེ་རང་གི་ངོ་སྐལ་གྱི་ཁ་ལག་ཟེར་དེ་རེད། དེ་ནང་བཞིན་སྤང་བྱ་ཉོན་མོངས་དེ་ལ་ཡང་ཨ་ནི་གཉེན་པོ་ཨ་ནི་ལམ་བདེན་མང་པོ་ཡོད་རེད་བ། མཐོང་ལམ་ཡིན་མཁན་སྒོམ་ལམ་ཡིན་མཁན་ཡོད་རེད་བ། སོ་སོ་སོ་སོའི་གི་ངོ་སྐལ་གྱི་སྤང་ཡ་དེ་ལ་རང་གི་ངོ་སྐལ་གྱི་སྤང་བྱ་ལབ་པ་རེད་ད། རེད་སོང་བ། ཨོ། དཔེར་ན་དམག་མི་རེད་ཟེར་མ་སོང་ན་ཕ་གི་དགྲ་10་ཡོད་པ་བྱས་ཚུར་ཕྱོགས་ངོས་ནས་དམག་མི་10་ཡོད་ན། དམག་མི་བཀྲ་ཤིས་ཁྱོད་རང་གི་བསད་ཡ་དེ་ཁོ་ཡིན་ད་ཟེར་མི་གཅིག་རྩིས་སྤྲད། ཁྱོད་བསད་ཡ་དེ་ཁྱོད་ཡིན་ད་ལབ་དུས་ད་དམག་མི་10་དེ་ག་རེ་ཆགས་རེད། ཨོ་ངའི་ངོས་ནས་མེད་པ་བཟོ་དགོས་ཡ་སྤང་བྱ་ངའི་ངོ་སྐལ་གྱི་སྤང་བྱ་མེད་པ་བཟོ་ཡ་དེ་ཁོ་ཡིན་ད་ཟེར་ནས་ཡོང་གི་རེད་བ། འོ་དེ་ལ་ཟེར་གི་རེད། རང་རང་གི་ངོ་སྐལ་གྱི་སྤང་བྱ་ཟེར་ཡ་དེ་སོ་སོའི་སོ་སོའི་གི་ཐུབ་ཡ་གི་སྤང་དགོས་ཡ་གི་རིགས་དེ་འོ་དེ། རང་གི་ངོ་སྐལ་གྱི་སྤང་བྱ་སྤོང་སྟེ། རྣམ་གྲོལ་ལམ་ངོ་བོར་གྱུར་པའི་ལམ་བདེན་གྱི་ཚེ། ད་རྣམ་གྲོལ་ལམ་ཟེར་དུས་རང་རང་གི་ངོ་སྐལ་གྱི་སྤང་བྱ་ལས་གྲོལ་བའི་གནས་སྐབས་ཀྱི་ལམ། སྤང་བྱ་སྤངས་ཟིན་པའི་གནས་སྐབས་ཀྱི་ལམ། ངོ་བོར་གྱུར་པའི་ལམ་བདེན་དེ་དེ་འདྲའི་སྤང་བྱ་སྤངས་པའི་འགོག་བདེན་ཐོབ་པ་ན་ཟེར་དུས་ངས་ད་གིན་ལབ་ཡིན་པ། སྤང་བྱ་10་ཡོད་ན་ད་རེ་རེ་སྤངས་ཡོང་དུས་འགོག་བདེན་རེ་རེ་ཐོབ་ཀྱི་རེད་བ། དེ་ཡིན་དུས་འགོག་བདེན་ཐོབ་པ་ན། དེ་འདྲའི་འགོག་བདེན་དེ་ཧ་གོ་སོང་བ་ད། དེ་འདྲའི་འགོག་བདེན་དེ་རང་རྒྱུད་ལྡན་གྱི་གང་ཟག་གིས་མཉམ་བཞག་གི་མྱོང་བས་ཟེར་དུས་ཉམས་མྱོང་གི་ཐོག་ནས་ཇི་ལྟ་བ་བཞིན་རྟོགས་དགོས། སོ་སོ་གི་ཨ་ནི་ཉམས་མྱོང་གི་ཐོག་ནས་ཇི་ལྟ་བ་བཞིན་ཇི་མ་ཇི་བཞིན་ཤེས་ཀྱི་རེད། དེ་མ་གཏོགས་ག་ཚོད་རྟོགས་དགོས་པ་ཡིན་ཙང་མཉམ་བཞག་སོ་སོ་རང་གིས་རིག་པར་བྱ་བ་ཡིན་བྱས། དེ་བར་དུ་འགོག་བདེན་ཐོབ་མཁན་གྱི་གང་ཟག་སོ་སོའི་ཉམས་མྱོང་གིས་ཤེས་དེ་བྱས། དེ་མ་གཏོགས་མི་གཞན་དག་གིས་ཁ་ནས་མར་འགྲེལ་བཤད་བརྒྱབ་ནས་ཨ་ནི་འགོག་བདེན་དེ་ཇི་མ་ཇི་བཞིན་ཤེས་ཀྱི་རེད་པས་ཟེར་ན་ཤེས་ཀྱི་མ་རེད། སྒྲ་དང་རྟོག་པ་ཙམ་གྱིས་བྱས། ད་གཞི་ནས་ད་གིན་དེ་མུ་བཞི་ལབ་ཡ་དེ་སླེབས་ཏེ། བདེན་པར་ཡོད་པ། ཐ་སྙད་དུ་མེད་པ། གཉིས་ཀ་ཡིན་པ། གཉིས་ཀ་མ་ཡིན་པ་བཅས། ད་དོན་དག་མདོར་བསྡུ་ན། ཡོད་པའི་མུ། མེད་པའི་མུ། ཡོད་མེད་གཉིས་ཀ་ཡིན་པའི་མུ། གཉིས་ཀ་མ་ཡིན་པའི་མུ་བྱས་ནས་བཞི་བྱས། ད་དེ་འདྲའི་གི་བཞི་དེ་གཉིས་ཀ་མ་ཡིན་པ་བཅས་མུ་བཞི་གང་དུ་བརྟགས་ན་ཡང་། ག་འདྲ་ཅིག་ལ་ཡང་བརྟག་དཔྱད་བྱས་པ་ཡིན་ན་ཡང་། ད་དེ་ཟེར་ཡ་ཚིག་ངོ་མ་འདིར་དེ། བདེན་པར་རྟོགས་པར་མི་ནུས་ཟེར་སོང་། རྟོགས་པར་ནུས། བདེན་པར་རྟོགས་པར་མི་ནུས་ཟེར་དུས་བདེན་པར་གྲུབ་པའི་ཚུལ་གྱིས་རང་དབང་བས་གྲུབ་པའི་ཚུལ་གྱིས་ཤེས་ཡ་ཡོད་མ་རེད། རེད་སོང་བ། དེ་འདྲ་ཡིན་ཙང་། ཡོད་པ་ཡིན་པ། མེད་པ་ཡིན་པ། ཡོད་མེད་གཉིས་ཀ་ཡིན་པ། གཉིས་ཀ་མ་ཡིན་པ་ག་འདྲ་ཅིག་ལབ་ན་ཡང་བདེན་པར་གྲུབ་པའི་ཚུལ་གྱིས་དེ་འདྲའི་མུ་བཞི་གང་དུ་ཡང་ཤེས་ཐུབ་ཡ་ཡོད་མ་རེད་ལབ་པ་རེད་ད། འོ་དེ་རེད། བདེན་པར་རྟོགས་པར་མི་ནུས་པས། དེ་འདྲ་ཡིན་པ་ཡིན་ཙང་རྟོག་གེའི་ཡུལ་མ་ཡིན་པས་ན་ཟེར་དུས་སྒྲ་དང་རྟོག་པ་ཙམ་གྱིས་ཇི་མ་ཇི་བཞིན་ཤེས་ཐུབ་ཡ་མ་ཡིན་པ་ཡིན་དུས། སྒྲ་རྟོག་གི་མུ་བཞིར་བསམ་དུ་མེད་པའི་ཡོན་ཏན་དེ་རེད་ད། འགོག་བདེན་རེད་ཞེས་བརྗོད་པའི་སྒྲ་དེ་དང་། དེ་འགོག་བདེན་རེད་དོ་ཟེར་གྱི་རྟོག་པ་དེ་ཙམ་གྱིས་འགོག་བདེན་ཇི་མ་ཇི་བཞིན་བསམ་ཐུབ་ཀྱི་མ་རེད། འགོག་བདེན་ཇི་མ་ཇི་བཞིན་བསམ་ཡ་དེ་སྒོམ་བརྒྱབ་ནས་ཉམས་ལེན་བྱས་ནས་རང་གི་མངོན་སུམ་གྱི་ཉམས་མྱོང་གི་ཐོག་ནས་ཤེས་དགོས་ཡ་རེད། འོ་དེ་གསུང་དགོས་ད། སྒྲ་རྟོག་གི་མུ་བཞིར་བསམ་དུ་མེད་པའི་ཡོན་ཏན། བྱས་ཙང་ངས་ཁ་སང་ལབ་ཡ་དེ་རེད། ད་ལྟ་ཆོས་དཀོན་མཆོག་འགོག་བདེན་ཐོབ་པའི་འགོག་བདེན་གསར་པ་ཐོབ་དུས་ནས་འགོག་བདེན་གྱི་ཡོན་ཏན་དེ་སྒྲ་རྟོག་གི་མུ་བཞིར་བསམ་དུ་མེད་པ་ཡིན་ན། དེ་ཡར་རྒྱས་ཕྱིན་ནས་སངས་རྒྱས་ཀྱི་ས་ཡི་རྣམ་མཁྱེན་གྱི་སྟེང་གི་འགོག་བདེན་དེ་ཡང་ཨ་ནི་གཞན་གྱི་རྐྱེན་གྱིས་རྟོགས་པ་མིན་པ་དེ་ཆགས་ཀྱི་འདུག་བ། ཨོ་ཁོ་གཉིས་འབྲེལ་བ་ཡོད་རེད་ལབ་ཡ་དེ་རེད་ད། སངས་རྒྱས་ཀྱི་ས་ཡི་གཞན་གྱི་རྐྱེན་གྱིས་རྟོགས་པ་མེད་པའི་ཡོན་ཏན་འདི་དང་། ད་ལྟ་བྱང་ཆུབ་སེམས་དཔའི་གནས་སྐབས་ལ་ཡིན་ན་ཡང་འདྲ། མཐོང་ལམ་གྱི་གནས་སྐབས་ལ་ཡིན་ན་ཡང་འགོག་བདེན་དེ་སྒྲ་རྟོག་གི་མུ་བཞིར་བསམ་དུ་མེད་ཟེར་དེ་འབྲེལ་བ་ཡོད་རེད། ཨོ་ད་དེ་བྱས། ཡ་ད་གང་ལྟར་ཁྱེད་ཚོ་རོབ་ཙམ་ཅིག་ཉན་སོང་བ། ཇི་མ་ཇི་བཞིན་མེད་ནས་རོབ་ཙམ་ཅིག་ཉན་སོང་བ། ད་ཁྱེད་རང་ཚོ་མགོ་རི་ཙི་གཡུག་ག་བྱེད་ཀྱི་འདུག་བ། ད་རོབ་ཙམ་ཅིག་ཉན་སོང་བ། ཨོ་ཡ། ད་འདི་ནས་མར་འགྲོ། ད་གཉིས་པ། ད་འདི་ནས་མར་ཏོག་ཙམ་ལས་སླ་རེད་ད། གཉིས་པ་གཉིས་མེད་ནི། འགོག་བདེན་དེ་ཟེར་དུས་དེ་འདྲའི་གི་འགོག་བདེན་གྱི་ཡོན་ཏན་དེ། ལས་དང་ཉོན་མོངས་ཅི་རིགས་པ་སྤངས་པའི་འགོག་པའི་ཡོན་ཏན་ཡིན་ཙང་འགོག་པ་ཡིན་པས་གཉིས་སུ་མེད་པའི་ཡོན་ཏན་ལབ་རེད་ད། གཉིས་མེད་ཟེར་གྱི་གཉིས་སུ་མེད་པའི་ཡོན་ཏན་ཞེས་པའི་གཉིས་དེ་ལས་དང་ཉོན་མོངས་ཨ་ནི་གཉིས་བཞག་ད་གཉིས་སུ་མེད་ཟེར་ཡ་དེ་ལས་དང་ཉོན་མོངས་ཅི་རིགས་མེད་པ། རང་རང་གི་ངོས་སྐལ་གྱི་སྤང་བྱར་གྱུར་པའི་ལས་དང་ཉོན་མོངས་ཅི་རིགས་སྤངས་ཚར་བ་ཡིན་ཙང་ལས་དང་ཉོན་མོངས་ཅི་རིགས་ཀྱི་མེད་པའི་ཡོན་ཏན་རེད། དེ་ཡིན་ཙང་གཉིས་སུ་མེད་པའི་ཡོན་ཏན་དེ་ལས་སླ་པོ་འདུག་ཨ། གསུམ་པ། རྟོག་མེད། རྟོག་མེད་ཞེས་པའི་དོན་དག་དེ་ག་རེ་ལབ་ན་འགོག་བདེན་དེས་བྱས། ཡང་འགོག་བདེན་ཁོ་རང་ཁྱེར་སླེབས་སོང་ཨ། འགོག་བདེན་དེས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཅི་རིགས་སྤངས་པས། བྱས་ཙང་འགོག་བདེན་གྱི་སྐབས་ལ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་དུས་འདོད་ཆགས་དང་འབྲེལ་བའི་རང་གི་ངོས་ནས་རང་དབང་གིས་གྲུབ་པའི་ཚུལ་གྱིས་ཡིད་དུ་འོང་བ་མཐོང་བའི་བློ། རང་དབང་བས་གྲུབ་པའི་ཚུལ་གྱིས་ཡིད་དུ་མི་འོང་བ་མཐོང་བའི་བློ་དེ་ཚོ་ལ་ཡ། ཚུལ་མིན་ཡིད་བྱེད་རྣམ་རྟོག་ཟེར་བ་རེད། ག་རེ་བྱས་ནས་ཚུལ་མིན་ལབ་རེད་ཟེར་ན་ཚུལ་ཟེར་དུས་དངོས་ཡོད་གནས་ཚུལ། མིན་ཟེར་དུས་དངོས་ཡོད་གནས་ཚུལ་དང་མ་མཐུན་པ། དངོས་ཡོད་གནས་ཚུལ་དང་མ་མཐུན་པ་སེམས་ལ་དྲན་བསྡད་མཁན་གྱི་བློ་ཡིན་ཙང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་དེ་རེད། དངོས་ཡོད་གནས་ཚུལ་དང་མ་མཐུན་པའི་ཨ་ནི་བློ། འོ་ད་དེ་རེད། ད་འདི་ག་རེ་ལོག་ཤེས་ཀྱི་རིགས་དང་ད་ག་འདྲ་འདི་ཚོ་གི་རིགས་འདི་ཚོ་རེད། འོ་ད་འདི་ཚོ་གྲས་དེ་གང་ཡང་རུང་བ་ཞིག་སྤངས་ཡོད་ཙང་རྟོག་པ་མེད་པའི་ཡོན་ཏན། དེ་རྟོག་པ་མེད་ཟེར་དུས་ད་ག་སེ་མེད་མ་རེད། རྟོག་པ་མེད་ཟེར་དུས་རྟོག་པ་སྤངས་པ། རྟོག་པ་སྤངས་ཞེས་པའི་རྟོག་པ་དེ་གང་བྱུང་མང་བྱུང་མ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྤངས་པ་ཡིན་ཙང་། དེ་ཡང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གང་ཡང་རུང་བ་ཞིག་སྤངས་པ་ཡིན་ཙང་ཨ་ནི་རྣམ་རྟོག་སྤངས་པའི་ཆ་ནས་རྟོག་མེད་ལབ་པ་རེད། འོ་ཡ་རྟོག་མེད་ཀྱི་ཡོན་ཏན་ཟེར་དེ་རེད་ད། ཅི་རིགས་སྤངས་པའི་རྣམ་རྟོག་མེད་པའི་ཡོན་ཏན་ཡང་ཡིན། དེ་ཡན་ཆད་དེ་འོ་དེ་བྱས། ད་དེ་ནས་བཞི་པ། འགོག་བདེན་ཁོ་རང་གི་ཡོན་ཏན་དེ་འགོག་པའི་ཡོན་ཏན། དེ་བས་ན་དེ་གསུམ་ནི་ཟེར་ཡ་དེ་གསུམ་ཁྱེར་ཤོག་ཡ། ག་རེ་རེད་ཡ། བསམ་དུ་མེད་པའི་ཡོན་ཏན་དང་གཅིག་ཨ་ནི། གཉིས་སུ་མེད་པའི་ཡོན་ཏན་དང་གཉིས། རྣམ་རྟོག་མེད་པའི་ཡོན་ཏན་དང་གསུམ་བྱས་ནས། དེ་གསུམ་ནི་སྤང་བྱ་ཅི་རིགས་སྤངས་པའི་འགོག་བདེན་གྱི་ཡོན་ཏན་ཡིན་པས་འགོག་པའི་ཡོན་ཏན་ཞེས་བྱ། འོ་ད་དེ་ཡན་ཆད་ཀྱི་ཆོས་དཀོན་མཆོག་ལ་འགོག་བདེན་ལམ་བདེན་གཉིས་ཡོད་པའི་ནང་ནས་འགོག་བདེན་གྱི་ཡོན་ཏན་བཞི་ཚར་རེད། ད་དེ་ནས་ལྔ་པ་དྲུག་པ་བདུན་པ་དེ་ཨ་ནི་ལམ་བདེན་གྱི་ཡོན་ཏན་ལ་སྦྱར་དགོས་རེད་ལབ་ཡིན་པ། ད་འདི་འགོ་བཙུགས་དགོས་རེད་ཟེར་ཡ་དེ། ལྔ་པ། དག་པའི་ཡོན་ཏན་ནི། ལམ་བདེན་དེ་ཉིད། ལམ་བདེན་སླེབས་སོང་ཨ། ད་གིན་འགོག་བདེན་འགོག་བདེན་ལབ་བསྡད་སོང་ཨ། ད་ལམ་བདེན་སླེབས་ཀྱི་འདུག་བ་དེ། ལྔ་པ། དག་པའི་ཡོན་ཏན་ནི། ལམ་བདེན་དེ་ཉིད་ལ། ད་ཡང་ལམ་བདེན་དེ་ཤེས་དགོས། ལམ་བདེན་ཟེར་དེ་ག་རེ་ལབ་ན་ལས་སླ་པོ་ལབ་ན། བདག་མེད་པ་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ། ཡང་ན་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་ལམ་བདེན་རེད། རེད་སོང་ཨ། ལམ་བདེན། དེ་ལམ་བདེན་ལབ་དགོས་ཡ་དེ་ཐར་པ་ཐོབ་པའི་ལམ་ཨ་ནི་ཡང་དག་པ་ཡིན་པ། བདེན་ཟེར་ཡ་དེ་ཨ་ནི་གཅིག་གི་ག་རེ་ཟ་དེ་འཕགས་པ་རྣམས་ཀྱིས་ཇི་ལྟར་གཟིགས་པ་ལྟར་དོན་ལ་གནས་པ་ཡིན་པ། འོ་ད་དེ་འདྲའི་གི་ཐོག་ནས་ལམ་བདེན་ཞེས་པའི་ལམ་འདི་ཐར་པ་ཐོབ་པའི་ལམ། ད་ཐར་པ་ཐོབ་པའི་ལམ་མང་པོ་ཡོད་པའི་ནང་ནས་བདག་མེད་པ་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་ལམ་བདེན། འོ་ད་འདུག་སེ་བྱས་ནས། ད་དེ་འདྲའི་ལམ་བདེན་ཟེར་མཁན་དེ་ ཨ་ནི་ག་རེ་རེད་ཟེར་དུས་རང་གི་ངོ་བོ་ལ་དྲི་མས་མ་བསླད་པས་ན་དག་པའི་ཡོན་ཏན་དེ་ལས་སླ་པོ་རེད། ཁ་སང་ཞུས་ཡིན་པ། ང་རང་ཚོ་གི་སེམས་ལམ་བདེན་མ་རེད། ང་ཚོའི་སེམས་དེ་ཡང་རང་བཞིན་རྣམ་པར་དག་པ་རེད། ཁ་སང་ངས་དཔེ་སྦྱར་ནས་བཤད་ཡིན་པ། ནམ་མཁའ་ལ་དཔེ་སྦྱར་ནས། ང་ཚོའི་སེམས་དེ་ཡང་རང་བཞིན་རྣམ་པར་དག་པ་ཡིན་ན་ལམ་བདེན་ཟེར་མཁན་གྱི་བློ་དེ་ཡང་རང་བཞིན་རྣམ་པར་དག་པ་རེད་བ། འོ་དེ་བཤད་པ་རེད་ད། དག་པའི་ཡོན་ཏན་ཟེར་དེ་ལོགས་ཀ་ག་མ་རེད། ལམ་བདེན་ཁོ་རང་རང་བཞིན་རྣམ་པར་དག་པ་རེད། དེ་ཡོན་ཏན་དེ་ལ་དག་པའི་ཡོན་ཏན། ཨོ་དེ་འགྲིག་པ་བྱེད། ད་དེ་ནས་ག་རེ་ཡིན་གོ། ལྔ་པ་དག་པའི་ཡོན་ཏན་ནི་ལམ་བདེན་དེ་ཉིད་རང་གི་ངོ་བོ་ལ། རང་གི་ངོ་བོ་ལ་ཟེར་དུས་རང་གི་རང་བཞིན་ལ། ནེ་ཅུ་རལ་ལ་རེད་བ། རང་གི་ངོ་བོ་རང་གི་རང་བཞིན་ལ་དྲི་མས་མ་བསླད་པས་ན་དག་པའི་ཡོན་ཏན། དེ་སེམས་རང་བཞིན་གྱིས་འོད་གསལ་བའི་སྒང་ནས་བསམ་བློ་གཏང་རྒྱུ་གཅིག་པ་གཅིག་རྐྱང་། ད་དེ་ནས་དྲུག་པ། གསལ་བའི་ཡོན་ཏན། གསལ་བའི་ཡོན་ཏན་ཟེར་དུས་གསལ་ཟེར་དུས་ཧ་གོ་བ་ཤེས་པ། ད་ག་རེ་ཤེས་རེད་ལབ་ན་དེ་འདུག་བ་དེ། དེ་འདྲ་བའི་ལམ་བདེན་དེ། ཇི་ལྟ་བ་དང་ཟེར་དུས་དོན་དམ་བདེན་པ་སྟོང་པ་ཉིད་དེ་བྱས། ཇི་སྙེད་པའི་ཆོས་ཟེར་དུས་སྣང་ཙམ་གྱི་ཤེས་བྱ་ཀུན་རྫོབ་བདེན་པ་དེ། དཔེར་ན་ང་རང་ཚོ་དབྱིབས་དང་ཁ་དོག་ལ་སོགས་པ་གཟུགས་སྒྲ་དྲི་རོ་རེག་བྱ་དེ་འདྲའི་གི་རྣམ་པ་སྣ་ཚོགས་པའི་ཤེས་བྱ་དེ་ཀུན་རྫོབ་བདེན་པ། རྣམ་པ་སྣ་ཚོགས་པའི་ཤེས་བྱ་དེ་རང་དབང་གིས་མི་འདུག་ཟེར་གྱི་སྟོང་པ་དེ་དོན་དམ་བདེན་པ། དེ་འདྲའི་གི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཀ་ཤེས་པ་ཡིན་ཙང་གསལ་བ་ལབ་པ་རེད་ད། གསལ་ཟེར་ཡ་དེ་ཤེས་པ། འོ་དེ་རེད། བདེན་པ་གཉིས་ཀྱིས་བསྡུས་པའི་ཆོས་ཐམས་ཅད་ཤེས་པ། གསལ་བས་ནི་དེ་འདྲ་བའི་ལམ་བདེན་དེ་ཇི་ལྟ་བ་དང་ཇི་སྙེད་པའི་ཆོས་ཀྱི་གནས་ཚུལ་གསལ་བར་མཁྱེན་པས་གསལ་བའི་ཡོན་ཏན་དང་། བདུན་པ། གཉེན་པོའི་ཡོན་ཏན། ད་གཉེན་པོའི་ཡོན་ཏན་ཟེར་དེ་ག་འདྲ་རེད་ཟེར་ལབ་ན། ད་ལྟ་བདག་མེད་པ་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་ལམ་བདེན་རེད་བ། དེ་འདྲའི་གི་བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས་ལམ་བདེན་དེ་གིས་ག་རེ་ལ་ཁ་གཏད་བཅག་གི་ཡོད་རེད། བདག་འཛིན། དེ་འདྲ་ཡིན་པ་ཡིན་ཙང་གཉེན་པོ་ཟེར་དེ་ཁ་གཏད། སུའི་ཁ་གཏད། ཉོན་མོངས་ཀྱི་ཁ་གཏད། ཉོན་མོངས་ཀྱི་གཉེན་པོ་གཅིག་པ་རེད། ཉོན་མོངས་ཀྱི་གཉེན་པོ་ལབ་པ་དང་ཉོན་མོངས་མེད་པ་བཟོ་མཁན་གྱི་བློ་ལབ་པ་གཉིས་གཅིག་པ་རེད། འགྲིག་སོང་བ། བྱས་ཙང་དེ་ལ་གཉེན་པོའི་ཡོན་ཏན་ཟེར་དུས་ཉོན་མོངས་མེད་པ་བཟོ་ཡ་གི་ཡོན་ཏན། བདུན་པ། གཉེན་པོའི་ཡོན་ཏན་ནི། དེ་ཉིད་ཟེར་སོང་བ། དེ་ཉིད་ཟེར་དུས་ག་རེ། ལམ་བདེན། ལམ་བདེན་དེ་ཉིད། ཉོན་མོངས་གཞོམ་པར་ནུས་པས་ཟེར་སོང་བ། ཉོན་མོངས་མེད་པ་བཟོ་ཐུབ་ཀྱི་ཡོད་ཙང་ལབ་པ་རེད་ད། ཉོན་མོངས་གཞོམ་པར་ནུས་པས་གཉེན་པོའི་ཡོན་ཏན་ཟེར་དུས་ཉོན་མོངས་མེད་པ་བཟོ་ཐུབ་མཁན་གྱི། ཉོན་མོངས་མེད་པ་བཟོ་མཁན་གྱི་ཨ་ནི་ནུས་པ་ཡོད་མཁན་གྱི་ཡོན་ཏན་རེད་ལབ་པ་རེད་ད། དེ་ལས་ལྷག་ཏུ་བ། ད་དེ་ནི་འདི་གཞུག་གུ་དེ་ལ་བརྒྱད་པ། ལམ་བདེན་གྱི་ཡོན་ཏན། ད་ད་གིན་ལྔ་པ་དྲུག་པ་བདུན་པ་གསུམ་དེ་ལམ་བདེན་ཡིན་པའི་ཆ་ནས་ཁོ་ལ་ལམ་བདེན་གྱི་ཡོན་ཏན་ལབ། ད་འདི་ག་འདྲ་རེད་ཟེར་ན་དེ། བརྒྱད་པ་ལམ་བདེན་ནི། དེ་ལྟར་ཟེར་དུས་གོང་དུ་བཤད་པ་ལྟར་བྱས། ད་གྲངས་ཀ་རྒྱག་དག་པ་དང་ཟེར་དུས་དག་པའི་ཡོན་ཏན་འདི་ག་འདི་རེད། ལྔ་པ་དེ་རེད་བ། དག་པ་དང་ཟེར་དུས་བ། དག་པ་དང་ཟེར་དུས་ག་རེ་རེད། ཡ། དག་པ་དང་ཟེར་འདི་སྒང་ལ་ཡ། ཨང་ཀི་ག་ཚོད་ནང་ལ་འགྲོ་འདུག་ལྔ་པ། དག་པའི་ཡོན་ཏན་ལྔ་པ་དེ་བྱས། གསལ་བ་དང་ཟེར་དུས་སྒང་ལ་ཡ་ག་བ་ཕྱིན་འདུག་དྲུག་པ། གསལ་བའི་ཡོན་ཏན། གཉེན་པོའི་ཡོན་ཏན་ཟེར་དུས་སྒང་ལ་ག་བ་ཕྱིན་སོང་། བདུན་པ། འོ་ད་དོན་དག་མདོར་བསྡུ་ན་དག་པ་ཟེར་དུས་ལྔ་པ་དེ་བྱས། ཡོན་ཏན་ལྔ་པ་དེ་བྱས། གསལ་བ་ཟེར་དུས་ཡོན་ཏན་དྲུག་པ་དེ་བྱས། གཉེན་པོ་ཟེར་དུས་ཡོན་ཏན་བདུན་པ་དེ་བྱས། དེ་འདྲའི་གི་ལྔ་པ་དྲུག་པ་བདུན་པའི་ཡོན་ཏན་གསུམ་པོ་དེ་ལ་མིང་ག་རེ་བཏགས་རེད། གསུམ་ནི་ལམ་བདེན་གྱི་ཡོན་ཏན་ཡིན་པས་ལམ་བདེན་གྱི་ཡོན་ཏན་ཞེས་བྱ། འགྲིག་སོང་བ། དེ་ཚོ་བྲིས་ཏེ་ག་རེ་ཟ། ལམ་བདེན་གྱི་ཡོན་ཏན་རེད་དེ་རེད། ཡ། ད་ཚུར་མདོར་བསྡུ་གི་ཡིན་ད། མདོར་བསྡུས་ན། ཆོས་དཀོན་མཆོག་ཟེར་ཡ་ལ་གྲངས་ཀ་རྡོག་རྡོག་བརྒྱབ་ན་ག་ཚོད་འདུག་གཉིས། འགོག་བདེན། ལམ་བདེན། དང་པོ་འདི་ཤེས་པ་བྱ། འགོག་བདེན། ལམ་བདེན་བྱས་ནས་གཉིས། འགོག་བདེན་ཟེར་ཡ་དེ་ཡོན་ཏན་བདུན་པ་དེ་ཆགས་ཞུ། ལམ་བདེན་ཟེར་ཡ་དེ་ཡོན་ཏན་བརྒྱད་པ་དེ་ཆགས་ཞུ། ད་འགོག་བདེན་ཟེར་ཡ་དེའི་སྒང་ལ་ཡོན་ཏན་ད་དུང་གསུམ་སྣོན་པ་ག་རེ་བརྒྱབ་སོང་། དང་པོ། གཉིས་པ། གསུམ་པ། ཡ། འགོག་བདེན་གྱི་སྟེང་གི་ཡོན་ཏན་དང་པོ་གཉིས་པ་གསུམ་པ་གསུམ་ནི་ཞོག་དང་པོ་ག་རེ། བསམ་དུ་མེད་པའི་ཡོན་ཏན། ད་འདི་ལ་ཚིག་རིང་པོ་ལབ་ན་སྒྲ་རྟོག་གི་མུ་བཞིར་བསམ་དུ་མེད་པའི་ཡོན་ཏན་ལབ་པ་རེད། ཡིན་རྒྱུ་བསམ་དུ་མེད་པའི་ཡོན་ཏན་བྱས། འགོག་བདེན་གྱི་ཡོན་ཏན་སྒང་ལ་ཡོན་ཏན་གཉིས་པ་དེ་ག་རེ་བཞག་སོང་ཨེ་ཡིན། གཉིས་པ། བསམ་མེད་ཨ་ནི། ཡ་གཅིག་གསུངས་དང་བསམ་མེད། ཡ། ཡ་ཅིག་ཞེ་པོ་གསུང་གི་རེད་དྲན་སོང་། ཡག་པོ་ཉན་ཡིན་དེ་གོ་གི་མི་འདུག་བ། ཅིག་གསུངས་དང་། བསམ་མེད་གཉིས་མེད་གསུངས་དང་། གཉིས་མེད། གཉིས་མེད་ཟེར་དེ་ག་རེ་ཡིན། གཉིས་སུ་མེད་པའི་ཡོན་ཏན། ད་འདི་མ་འགྲེལ་བཤད་བརྒྱབ་ན་གཉིས་སུ་མེད་ཟེར་དེ་ག་རེ་གཉིས་སུ་མེད། ལས་དང་ཉོན་མོངས་ཅི་རིགས་སྤངས་པ་ཡིན་ཙང་། ལས་ཉོན་ཅི་རིགས་སྤངས་པ་ཡིན་ཙང་། ལས་ཉོན་གཉིས་གང་རུང་མེད་པའི་ཡོན་ཏན་ལ་གཉིས་སུ་མེད་པའི་ཡོན་ཏན། ཅིག་འགྲིག་སོང་ངས། འོ་ཡ། རེད་བ། འགོག་བདེན་གྱི་སྐབས་ལ། སོ་སོ་སོ་གི་ཁ་གཏད་བཅག་ཡ་གི་ཉོན་མོངས་གང་ཡང་རུང་བ་ཅིག་མེད་པ་བཟོས་ཚར་བ། རང་རང་གི་ཁ་གཏད་བཅག་ཡ་གི་ལས་སྡུག་ཅག་འགའ་ཤས་མེད་པ་བཟོས་ཚར་བ། དེ་འདྲ་ཡིན་ཙང་ལས་ཉོན་ཅི་རིགས་དང་བྲལ་བའི་གཉིས་སུ་མེད་པའི་ཡོན་ཏན་དེ་འགྲིག་པ་བྱེད། ད་དེ་ནས་འགོག་བདེན་གྱི་ཡོན་ཏན་ལ་ཡ། ཡོན་ཏན་གསུམ་པ་ག་རེ་ཡོད་ས། ཨོ་ལ། ཨོ། རྟོགས་པའི་ཡོན་ཏན། རྟོག་མེད་ཀྱི་ཡོན་ཏན། ཨོ། རྟོག་མེད་ལབ་དགོས་རེད་ད། རྟོག་མེད་ལབ་དགོས་རེད་མ་གཏོགས་རྟོགས་པའི་ཡོན་ཏན་ལབ་ན་འགྲིག་མ་རེད། རྟོག་མེད་དེ། རྟོག་མེད་ཞེས་པའི་རྟོག་དེ་ག་རེ། རྟོག་མེད་ཞེས་པའི་རྟོག་དེ་ག་རེ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡ། ག་རེ་ཟེར། འདི་རྟོག་དེ་ག་རེ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཚུལ་མིན་ཟེར་ན་ག་རེ་ཟེར་དགོས་རེད། དངོས་ཡོད་གནས་ཚུལ་དང་མ་མཐུན་པ། དངོས་ཡོད་གནས་ཚུལ་དང་མ་མཐུན་པ། ཡིད་ལ་བྱེད་པ་ཟེར་དུས་ག་རེ། སེམས་ལ་དྲན་པ། རྣམ་རྟོག་བྱས་ཙང་དངོས་ཡོད་གནས་ཚུལ་དང་མ་མཐུན་པའི་རྣམ་རྟོག་ཟེར་དུས་རྣམ་རྟོག་སྡུག་ག་དེ་རེད་བ། ཡག་ག་དེ་མ་རེད་བ། རྣམ་རྟོག་ཡག་པོ་ཟེར་མཁན་དེ་དངོས་ཡོད་གནས་ཚུལ་ལ་ག་རེ་ཡོད་པ་དེ་ནང་བཞིན་ཧ་གོ་མཁན་དེ་དངོས་ཡོད་གནས་ཚུལ་དང་མཐུན་པའི་རྣམ་རྟོག་རེད་བ། དངོས་ཡོད་གནས་ཚུལ་དང་མ་མཐུན་པའི་རྣམ་རྟོག་ཟེར་དུས་ཁོ་རང་བསམ་བློ་གི་འདྲ་མི་འདྲ་བཟོས་བཞག་ནས་ཕ་གི་དངོས་ཡོད་གནས་ཚུལ་ཡོད་མ་རེད་བ། བྱས་ཙང་དེ་ཟེར་དུས་དངོས་ཡོད་གནས་ཚུལ་དང་མ་མཐུན་པའི་རྣམ་རྟོག་ལ་མིང་ག་རེ་བཏགས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་འདྲའི་རྣམ་རྟོག་གང་ཡང་རུང་བ་ཞིག་མེད་པ་བཟོས་པ་ཡིན་ཙང་རྣམ་རྟོག་མེད་པའི་ཡོན་ཏན་རེད་སོང་བ། དེ་མེད་ཟེར་དེ་ད་ག་སེ་མེད་མ་རེད་ད། སྤངས་ནས་མེད་པ་བཟོས་པ། ཨ་སོ། རྣམ་རྟོག་མེད་པའི་ཡོན་ཏན་ཟེར་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གང་ཡང་རུང་བ་ཞིག་སྤངས་ནས་མེད་པ་བཟོས་པའི་ཡོན་ཏན། རྣམ་རྟོག་མེད་པའི་ཡོན་ཏན་དེ་འགྲིག་སོང་། ད་འགོག་བདེན་ཡོན་ཏན་བཞི་དེ་ཧ་གོ་ཚར་སོང་ད། ད་ལམ་བདེན་ཡིན་ད། ལམ་བདེན་གྱི་སྒང་ལ་ཡོན་ཏན་ག་ཚོད་ཡོད། གསུམ། ལྔ་པ། དྲུག་པ། བདུན་པ། ཡ། ལམ་བདེན་སྒང་གི་ཡོན་ཏན་ལྔ་པ་དེ་ཁྱེར་ཤོག་ག་རེ་རེད། ཨོ། དག་པའི་ཡོན་ཏན། དག་པའི་ཡོན་ཏན་ཟེར་གྱི་དག་ཟེར་དེ་ག་རེ་དག་རང་གི་ངོ་བོ་ལ་དྲི་མས་དག་རང་གི་ངོ་བོ་ཟེར་དེ་ག་རེ། ལམ་བདེན་གྱི་ངོ་བོ། ལམ་བདེན་གྱི་རང་བཞིན། ལམ་བདེན་གྱི་རང་བཞིན་དེ་ལ་དྲི་མ་ཡོད་མ་རེད་བ། དཔེར་ན་ང་རང་ཚོ་སོ་སོ་གི་སེམས་ཀྱི་རང་བཞིན་ལ་དྲི་མ་མེད། ཁ་སང་འགྲེལ་བཤད་རྒྱག་ཡོད་བ། ང་ཚོ་སེམས་ཀྱི་རང་བཞིན་ལ་དྲི་མ་མེད་ན་ལམ་བདེན་ལབ་ཡ་གི་བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་འདྲའི་གི་སེམས་ཡག་པོ་འདི་གི་རང་བཞིན་ལ་དྲི་མ་ག་བ་ཡོད་རེད་ད། ཡོང་ཡ་ཡོད་མ་རེད་བ། དེ་ཡིན་དུས་ལམ་བདེན་གྱི་ངོ་བོ་ལ་དྲི་མ་མེད། ངོ་བོ་ཟེར་ཡ་དེ་རང་བཞིན་ནེ་ཅུ་རལ་ལ་དྲི་མ་མེད། འོ་ཡ། དྲི་མ་དག་འོ་ད་དྲི་མ་དག་ལ་དྲི་མ་མེད། དག་པའི་ཡོན་ཏན་འདི་ལས་སླ་པོ་འདུག་བ། འདི་བྱས། ད་ལ་ད་ཡ། དག་ད་ལམ་བདེན་གྱི་ཡོན་ཏན་གཉིས་པ་དེ་ཁྱེར་ཤོག་དྲུག་པ་ག་རེ། གསལ་བ། གསལ་བ་ཟེར་ན་ག་རེ། ཤེས་པ། ཤེས་པ་ཧ་གོ་བ། ག་རེ་ཤེས་པ། ག་རེ་ཧ་གོ་བ་གསུངས་དང་། ཀུན་རྫོབ་བདེན་པ་ཧ་གོ་བ། དོན་དམ་བདེན་པ་ཧ་གོ་བ། སྟོང་པ་ཉིད་ཧ་གོ་བ། དོན་དག་མདོར་བསྡུས་ན་ཤེས་བྱ་ཡོངས་སུ་རྫོགས་པ་ཅིག་ཨ་ནི་ཧ་གོ་ཡ་སྦྱོར་བ། འོ་ད་དེ་འདྲའི་གི་ཤེས་བྱ་ཨ་ནི་ཧ་གོ་བ་དེ་ལ་གསལ་བའི་ཡོན་ཏན་བྱས། དག་གསལ། ད་དེ་ནས་ལམ་བདེན་གྱི་སྟེང་གི་ཡོན་ཏན་གཅིག་ཁྱེར་ཤོག་ག་རེ་རེད། གཉེན་པོ། གཉེན་པོའི་ཡོན་ཏན་ཟེར་ན་ག་རེ་ཟེར། གཉེན་པོ་ཟེར་དུས་ཁ་གཏད། ག་རེ་གི་ཁ་གཏད། ཉོན་མོངས་ཀྱི་ཁ་གཏད། ད་ཉོན་མོངས་དེ་ལ་རིགས་མང་པོ་ཡོད་རེད་བ། ལམ་བདེན་གཅིག་ཡིན་ཚར་བའི་གཞུག་གུ་དེ་ལ་ལམ་བདེན་རང་རང་གི་སྤང་ཡག་གི་ཉོན་མོངས་རེ་རེ་ཡོད་རེད་བ། དེ་འདྲའི་ཉོན་མོངས་རེ་རེ་ལ་ཁ་གཏད་བཅག་ཡིན་པ་ཡིན་དུས་གཉེན་པོའི་ཡོན་ཏན། འོ་ད་འདུག་སེ་གོ་དགོས་རེད་ད། ད་འདི་ལབ་དུས་ཙམ་པ་དཔེ་ཁོ་རང་ཆོས་དཀོན་མཆོག་ཟེར་དུས་རྩ་ཆེན་པོ་རེད་མ་སོང་ངས། ཚུར་ཕྱོགས་སྔོན་ལ་དཔེ་འགོག་བདེན་གྱི་ཡོན་ཏན་གསུམ་དེ་ཅིག་བསམ་བློ་བཏང་དུས། ཨ་ཧོ། ཉོན་མོངས་གང་ལ་གང་འཚམ་ཅིག་སྤངས་འགྲོ་ཡོད་རེད། དེ་ནང་བཞིན་གྱི་དཔེ་ག་རེ་ཟེར་དེ། བསམ་དུ་མེད་པའི་ཡོན་ཏན། བསམ་མེད་གཉིས་མེད། ཨ་ནི་གཅིག་གི་རྟོག་པ་མེད་པའི་ཡོན་ཏན་དེ་འདྲ་ཅིག་སླེབས་ཐོབ་ཚར་རེད། ལམ་བདེན་གྱི་ཡོན་ཏན་གཅིག་པོ་སྒང་ལ་བསམ་བཏང་ན་ཡང་དག་པ་གསལ་བ། ཨ་ནི་གཉེན་པོ་ཡོན་ཏན་ཡོད་རེད། ད་དེ་འདྲའི་གི་ཆོས་དཀོན་མཆོག་ལ་ཡོན་ཏན་ཡོད་ན་ཨ་ནི་ང་ཚོ་དད་པ་སྐྱེ་ཆོག་གི་འདུག་བ། འདུག་བ། འོ་ད་འདུག་བསམ་བཏང་དགོས་རེད། འོ་ད་དེ་རེད། ཡོན་ཏན་ཡིན་པས་ལམ་བདེན་གྱི་ཡོན་ཏན་ཞེས་བྱ་བའོ། དེ་བར་དུ་པེན་སིལ་རྟགས་བརྒྱབ་པ། ད་དེ་ནས་དགེ་འདུན་དཀོན་མཆོག་དེ། དགེ་འདུན་དཀོན་མཆོག་ལས་སླ་རེད། ད་མདོར་བསྡུས་ཅིག་མར་ཞུས་ཤག། གསུམ་པ་དགེ་འདུན་དཀོན་མཆོག་ནི། རྒྱུད་བླ་མ་ལས། ད་ཡིན་ན་ཡང་དགེ་འདུན་དཀོན་མཆོག་གི་རྩ་བ་ནང་ལ་ག་རེ་ཟ། དགེ་འདུན་དཀོན་མཆོག་བསྟན་པའི་རྩ་བ་ནང་ལ་ཡོན་ཏན་བརྒྱད་གྲངས་ཀ་ཆ་ཚང་ཐོན་གྱི་མི་འདུག། གསུམ་བཞི་ཅིག་མ་གཏོགས་ཐོན་གྱི་མི་འདུག། ད་བསྡུས་བཞག་དགོས་ཀྱི་ས་རེད། ད་ཁྱེད་ཚོ་ཐོ་རྒྱབ་ཨ། འགྲིག་སོང་འགྲིག་སོང་། ཞུ་བ། ཡ་ད་དེ་གཟིགས་ཨ་དེ། དགེ་འདུན་དཀོན་མཆོག་གི་ནང་ལ་དང་པོ་དེ་སུ་གོ། དགེ་འདུན་ཟེར་ཚིག་དེ་དོན་དག་ཤེས་པ་བྱེད་དང་། རེད་བ། ལྟོས་ལ་མ་ལྟོས་སོ་ད་ངས་འདི་བརྗེད་ཤག། ད་བྱས་ཙང་ཀ། འགོག་བདེན་དང་ལམ་བདེན་གཉིས་ལ། ཆོས་དཀོན་མཆོག་ལབ་ཀྱི་ཡོད་དུས་ད་ཆོས་ཟེར་དུས་ག་རེ་རེད་ཟེར་དུས་ང་ཁ་སང་ནས་ལབ་ཡིན་པ། ཆོས་ཟེར་ག་འདྲ་རེད། གཉིས་གོ་དགོས་རེད། གཉིས་དེ་ག་རེ་གོ་དགོས་རེད་ཟེར་ན། ཆོས་ཟེར་དུས་སེམས་བསྒྱུར་བཅོས་བཏང་པ་དེ་བྱས། སེམས་སྡུག་བསྔལ་ལས་སྐྱོབ་པ་དེ་བྱས། ད་སེམས་སྡུག་བསྔལ་ལས་སྐྱོབ་པ་དེ་ལ་ཆོས་དཀོན་མཆོག་ཟེར་གྱི་འདུག་ན། ད་འགོག་བདེན་ཆོས་དཀོན་མཆོག་ཡིན་པ་ཡིན་དུས་འགོག་བདེན་ཆོས་དཀོན་མཆོག་ཡིན་སྟངས་དེ་ག་རེ། རང་གི་སེམས་སྡུག་བསྔལ་དང་སྡུག་བསྔལ་བའི་རྒྱུ་ཉོན་མོངས་གང་ཡང་རུང་བ་ལས་སྐྱབས་ཟིན་པ་དེ་རེད། དེ་འགོག་བདེན། གང་ཟེར་ན་འགོག་བདེན་སྐབས་སུ་ཉོན་མོངས་གང་ཡང་རུང་བ་ཅིག་སྤངས་ཚར་སོང་ཨ། དེ་ཡིན་དུས་ཉོན་མོངས་གང་ཡང་རུང་བ་ལས་སྐྱབས་ཚར་རེད། དེ་བྱས། ད་ལམ་བདེན་དེ་ག་རེ་རེད་འདུག། གཉེན་པོའི་ཡོན་ཏན་ལབ་པ་ཡིན་ཙང་ལམ་བདེན་དེ་ཉོན་མོངས་གང་ཡང་རུང་བ་སྤངས་ཟིན་པ་མ་ཡིན་པ་བྱས་ནས་ཁ་གཏད་བཅག་བཞིན་པ་རེད་འདུག་བ། དེ་ཡིན་དུས་སྐྱོབ་བྱེད། སྐྱོབ་པར་བྱེད། སྐྱོབ་བཞིན་པ་དེ་རེད། ཆོས་ལམ་བདེན་ཟེར་དུས་ཆོས་རེད། ཆོས་ཟེར་དུས་ག་རེ་རེད་ཟེར་དུས། སྡུག་བསྔལ་ལས་སྐྱོབ་པར་བྱེད་པ་རེད། ད་སྡུག་བསྔལ་ལས་སྐྱོབ་པར་བྱེད་པ་ལ་ཡ་ལ་གཉིས་ཡོད་ཙང་སྐྱབས་ཚར་བ་གཅིག་དང་སྐྱོབ་མཁན་སྐྱོབ་བཞིན་པ་གཉིས་ཡོད་ཙང་ལམ་བདེན་འདི་སྐྱོབ་བཞིན་པ་དེ། འགོག་བདེན་འདི་སྐྱབས་ཚར་བ་དེ། དེ་འདྲ་ཡིན་པ་ཡིན་དུས་ཆོས་དཀོན་མཆོག་ཟེར་དུས་སྡུག་བསྔལ་ལས་སྐྱབས་ཟིན་པའམ་སྐྱོབ་བཞིན་པ་དེ་འདྲའི་གཅིག་ལ་ཡོན་ཏན་ལ་ཆོས་དཀོན་མཆོག་ཟེར་གྱི་ཡོད་རེད་ཟེར་གོ་རྒྱུ་ཅིག་འདུག་བ། བྱས་ཙང་ཀ་ཆོས་སེམས་ལ་བསྒྱུར་བཅོས་བཏང་ཟེར་དེ་ད་སེམས་ལ་བསྒྱུར་བཅོས་བཏང་སྟངས་དེ་ཉོན་མོངས་བཀག་ཟིན་པའི་འགོག་བདེན་གྱི་ཐོག་ནས་བསྒྱུར་བཅོས་གཅིག་དང་། ཉོན་མོངས་ལ་ཁ་གཏད་བཅག་བཞིན་པའི་ཐོག་ནས་འགྱུར་བ་གཏོང་བཞིན་པའི་བསྒྱུར་བཅོས་གཅིག་བྱས་ནས་གཉིས་འདུག་བ། དེ་ཡིན་ཙང་དྷརྨ། སེམས་ཀྱི་ཁ་ས་འགྱུར་བ་བཏང་པ་ཟེར་བསྒྱུར་བཅོས་ཟེར་གྱི་ཆོས་ཟེར་གྱི་དོན་དག་དེ་འདུག་སེ་ཡོང་གི་ཡོད་རེད། འོ་ད་དེ་རེད། ད་དགེ་འདུན་ཡིན་ད་དགེ་འདུན། ད་གསུམ་པ་དགེ་འདུན་དཀོན་མཆོག་ནི་ཟེར་ད་བརྒྱད་ཟེར་དུས་ག་རེ་རེད། ཐར་པ། ཐམས་ཅད་མཁྱེན་པ། ད་གང་ལྟར་ཐར་པ་ལབ་ན་འགྲིག་ས་རེད། ཐར་པ་དང་ཐར་པ་ཆེན་པོ་ཚང་མ་འཛུལ་ས། བརྒྱད་ཟེར་དུས་ག་རེ་རེད། ཐར་པ། བདུན་ཟེར་དུས་ག་རེ་རེད། ཐར་པ་དོན་དུ་གཉེར་བ། ཐར་པ་ལ་ཡ་དོན་གཉེར་སྐྱེས་པ་དེ་རེད། བྱས་ཙང་འདི་ཟེར་དུས་དགེ་འདུན་ཟེར་གཅིག་པོ་ལབ་ན་ཐར་པ་དོན་དུ་གཉེར་བ་ཟེར་དེ་འདྲ་ལ་གོ། ད་དགེ་འདུན་དཀོན་མཆོག་ལབ་དུས་ཙམ་པ་ཡང་མཚན་ཉིད་ཚང་དགོས་རེད་བ། དེ་ཡིན་ཙང་རྒྱུད་བླ་མ་ལས། ཇི་ལྟ་ཇི་སྙེད་ནང་གི་ནི། ཡེ་ཤེས་གཟིགས་པ་དག་པའི་ཕྱིར། བློ་ལྡན་ཕྱི་མའི་ལྡོག་པའི་ཚོགས། བླ་མེད་ཡོན་ཏན་དང་ལྡན་ཉིད། ཅེས་གསུངས་པ་ལྟར་བྱས། ད་ཁྱེད་རང་ཚོ་ཨ་ལས་པེན་སིལ་གྱིས་གང་བྲིས་ཐུབ་པ་དེ་བྲིས་ཨ་དེ། ཇི་ལྟ་ཟེར་དུས་གཅིག་བྲིས། ཇི་ལྟ། ཇི་ལྟ་ཟེར་དུས་དོན་དམ་བདེན་པ་སྟོང་ཉིད་ལ་ཟེར་བ་རེད། སྟོང་ཉིད་ཇི་ལྟ་བྱས། ད་དེ་ནས་ཇི་སྙེད་ཟེར་དུས་ཨང་ཀི་གཉིས་བྲིས། ཇི་སྙེད་བ་ལ་ཨང་ཀི་གཉིས་བྲིས། ཇི་སྙེད་ཟེར་དུས་ཙམ་པ་ག་རེ་ཟེར་དགོས་རེད། ཀུན་རྫོབ་བདེན་པ། ཨོ། སྣང་བ་སྣ་ཚོགས་པ་གི་ཨ་ནི་ཤེས་བྱ་དེ་ཚོ་བྲིས་ཏེ་རེད་བ། དེ་བྱས་ཇི་སྙེད། ཨང་ཀི་གཉིས་བྲིས་པས། ཨང་ཀི་གཉིས་བྲིས་ཡིན་པ། ད་འདི་བ་ལ་གཟིགས་ཡ། ནང་གི་ནི་ཡེ་ཤེས་ཟེར་སོང་བ། ནང་གི་ནི་ཡེ་ཤེས་ཞེས་པའི་ཚིག་འདི་གིས་ག་རེ་བསྟན་པ་རེད་ལབ་ན། ནང་གི་ཡེ་ཤེས། ནང་གི་ཡེ་ཤེས་ཞེས་པའི་ཚིག་འདི་གིས། དེ་རེད། སེམས་ཅན་ཐམས་ཅད་ལ་ཡོད་པའི་སངས་རྒྱས་ཀྱི་རིགས་འདི་ལ་ཟེར་གྱི་ཡོད་རེད། སེམས་ཅན་ཐམས་ཅད་ལ་ཡོད་པའི་སངས་རྒྱས་ཀྱི་རིགས་ལ་ནང་གི་ཡེ་ཤེས་ཟེར་བ། ནང་གི་ཡེ་ཤེས། ཡ་ག་རེ་ཟེར་སོང་། སེམས་ཅན་ཐམས་ཅད་ལ་ཡོད་པའི་སངས་རྒྱས་ཀྱི་རིགས། སངས་རྒྱས་ཀྱི་ནུས་པ། འོ་དེ་ལ་ཨ་ནི་ནང་གི་ཡེ་ཤེས་བྱས། ད་འདི་མཉམ་དུ་ག་རེ་བྲིས་འདུག། ནང་གི་ཡེ་ཤེས་གཟིགས་པ་ལབ་འདུག་བ། ད་གཟིགས་པ་ཞེས་པའི་ཚིག་འདི་དང་པོ་གཉིས་པ་གསུམ་པ་ལ་སྦྱར་དགོས་རེད། ད་ག་འདྲ་སྦྱར་དགོས་རེད། ཇི་ལྟ་བ་གཟིགས་པ། ཇི་སྙེད་པ་གཟིགས་པ། ནང་གི་ཡེ་ཤེས་གཟིགས་པ་དེ་ལ་གོ་བ་རེད། དེ་ཟེར་དུས་ཇི་ལྟ་བ་གཟིགས་པ་ཟེར་དུས་ཇི་ལྟ་བ་ཧ་གོ་བ། སྟོང་པ་ཉིད་ཧ་གོ་བ། ཇི་སྙེད་པ་གཟིགས་པ་ཟེར་དུས་ཀུན་རྫོབ་བདེན་པ་ཧ་གོ་བ་ཤེས་པ། ནང་གི་ཡེ་ཤེས་གཟིགས་པ་ཟེར་དུས་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་པ་ཧ་གོ་བ་ཤེས་པ། འོ་དེ་རེད། ད་གཟིགས་པ་ཟེར་ཡ་དེ་ གསུམ་ལ་སྦྱར། ཇི་ལྟ་བ་གཟིགས་པ། ཇི་སྙེད་པ། དང་པོ་ཇི་ལྟ་བ་གཟིགས་པ། གཉིས་པ་དྲི་ཟ་ཇི་སྙེད་པ་གཟིགས་པ། གསུམ་པ་ནང་གི་ཡེ་ཤེས་གཟིགས་པ། དེ་གསུམ་དེ་ཡོན་ཏན་གསུམ་ཕྱིན་ཚར་སོང་། དང་པོ་གཉིས་པ་གསུམ་པ་ཕྱིན་སོང་ཨ། ཡེ་ཤེས་གཟིགས་པ་དག་པའི་ཕྱིར། བློ་ལྡན་ཕྱིར་མི་ལྡོག་པའི་ཚོགས་ཟེར་ཡ་དེ་དགེ་འདུན་ལ་ཟེར་གྱི་ཡོད་རེད། བློ་དང་ལྡན་པ། ཕྱིར་མི་ལྡོག་པའི་གང་ཟག་ཟེར། ད་སོ་སོ་སྐྱེ་བོ་ཆགས་ཡ་ཡོད་མ་རེད། སོ་སོ་སྐྱེ་བོ་ལས་ལྡོག་ནས་ཕྱིར་མི་ལྡོག་པ། འཕགས་པ་ཐོབ་ཡང་སོ་སོ་སྐྱེ་བོ་ཆགས། སངས་རྒྱས་ཡང་སེམས་ཅན་ཆགས། དེ་འདྲ་ཡོད་མ་རེད། ཡ་འཕགས་པའི་གང་ཟག་ཆགས་ཚར་ན་སོ་སོ་སྐྱེ་བོ་ཆགས་ཡ་མེད་པ་ཡིན་དུས་ཕྱིར་མི་ལྡོག་པ་ལབ་པ་རེད། ད་བློ་ལྡན་ཕྱིར་མི་ལྡོག་པའི་ཚོགས། ཚོགས་ཟེར་དུས་དགེ་འདུན་དཀོན་མཆོག་དགེ་འདུན། སངྒྷ་ཟེར་དེ་རེད་བ། ཚོགས་ཟེར་དེ། དགེ་འདུན། ད་གཞི་ནས་ངས་ད་གིན་ལབ་ཡ་འདི་རེད། དེ་གསུམ་པོ་དེ་དཔེ་ཆ་ནང་ལ་གསལ་པོ་འདུག་དང་པོ་གཉིས་པ་གསུམ་པ་གསུམ་དེ་ཇི་ལྟ་བ་གཟིགས་པ། ཇི་སྙེད་པ་གཟིགས་པ། ནང་གི་ཡེ་ཤེས་གཟིགས་པ་ཟེར་ཏེ་འདུག་གསུམ། བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དེ་གསལ་པོ་མི་འདུག་བ། ད་འདི་ག་པར་འགྲོ་དགོས་རེད། བླ་མེད་ཡོན་ཏན་དང་ལྡན་ཉིད་ཞེས་པའི་ཚིག་གི་ནང་ལ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་བྲིས་ཤག་བྲིས་ཨ་ཁྱེད་རང་ཚོ། བླ་མེད་ཡོན་ཏན་དང་ལྡན་ཉིད་ཟེར་དུས། ཨོ་ཡ། བྲིས་པའི་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ། ཨོ་ཡ། ད་ཡོན་ཏན་བརྒྱད་ཚར་སོང་ཨ། ཅེས་གསུངས་པ་ལྟར་བྱས། ད་ཡང་ཁྱེད་རང་ཚོ་དོ་སྣང་སྤྲད་ཨ། དགེ་འདུན་དཀོན་མཆོག་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དུས་ད་མཚན་ཉིད་བློ་ལ་སླེབས་དགོས་རེད། ད་ཁྱེད་ཚོ་དེ་བྲིས། ཚོན་ཁྲ་ཡོད་ན་ཚོན་ཁྲ། པེན་སིལ་ཡོད་ན་པེན་སིལ་གྱིས་མར་ཆ་ཚང་བྲིས་ཨ། རིག་གྲོལ་གྱི་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པའི་འཕགས་པའི་གང་ཟག་དགེ་འདུན་དཀོན་མཆོག་གི་མཚན་ཉིད་དེ་རེད་ད། དེ་རིག་གྲོལ་གྱི་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པའི་འཕགས་པའི་གང་ཟག་དེ་བར་དུ་པེན་སིལ་རྟགས་རྒྱབ། ད་འདི་ནང་ལ་དོ་སྣང་སྤྲད་དགོས་ཡ་དེ་འདི་རེད་དེ། གཟིགས་ཨ། དེ་ཡག་པོ་གཟིགས་ཨ། དེ་རིག་ཟེར་བ་ལ་པེན་སིལ་གྱི་སྒོར་སྒོར་ཅིག་བྲིས་ཤག་གྲོལ་ཟེར་གྱི་བ་ལ་པེན་སིལ་གྱི་སྒོར་སྒོར་ཅིག་བྲིས་ཤག་ད་གཙོ་བོ་དེ་རེད་ད། དགེ་འདུན་དཀོན་མཆོག་གི་ཡོན་ཏན་བརྒྱད་དེ་ཚུར་མདོར་བསྡུས་ན། རིག་པའི་ཡོན་ཏན་དང་གྲོལ་བའི་ཡོན་ཏན་གཉིས་ནང་ལ་བསྡུ་དགོས་རེད་ད། རེད་སོང་ཨ། རིག་པའི་ཡོན་ཏན་བཞི། གྲོལ་བའི་ཡོན་ཏན་བཞི། རིག་པའི་ཡོན་ཏན་དང་གྲོལ་བའི་ཡོན་ཏན་གྱི་ནང་ལ་ཡོན་ཏན་བརྒྱད་ཚང་མ་འདུས་ལབ་པ་རེད། ད་འདི་ལ་ངས་ཚིག་གི་འགྲེལ་བཤད་རྒྱག་གི་ཡིན། རིག་པའི་ཡོན་ཏན་ཟེར་དུས་རིག་པ་ཟེར་དུས་ཧ་གོ་བ། ཤེས་བྱ་ཤེས་པ། ཤེས་བྱ་རིག་པ་ཟེར་དེ་རེད་ད། ཤེས་བྱ་རིག་པའི་ཡོན་ཏན། ཤེས་བྱ་ཤེས་པའི་ཡོན་ཏན་ཟེར་དུས་མཁྱེན་པའི་ཡོན་ཏན་རེད། རིག་ཟེར་དུས་མཁྱེན་པའི་ཡོན་ཏན་བསྟན། གྲོལ་ཟེར་ཡ་དེ་སྤང་བྱ་གང་ཡང་རུང་བ་ཞིག་སྤངས་པའི་ཡོན་ཏན་ལ་གོ་དགོས་རེད། ཧ་གོ་སོང་ང་། སྐྱོན་གང་ཡང་རུང་བ་ཞིག་བཀག་ཚར་ནས་ཁོ་ལས་གྲོལ་བ་ཅིག་ལ་གོ་དགོས་རེད། དེ་ཟེར་དུས་ཡ། རིག་པའི་ཡོན་ཏན་དེ་ག་རེ་རེད་འདུག་ཤེས་པའི་ཡོན་ཏན། མཁྱེན་པའི་ཡོན་ཏན་ལབ་ན་ཞེ་ས་འདུག་བ། མཁྱེན་པའི་ཡོན་ཏན། གྲོལ་ཟེར་དེ་ག་རེ་རེད་འདུག་སྤངས་པའི་ཡོན་ཏན། འོ་དེ་རེད། དེ་ཟེར་དུས་ཙམ་པ་དགེ་འདུན་དཀོན་མཆོག་ཡིན་ན། མཁྱེན་པའི་ཡོན་ཏན་དང་གྲོལ་བའི་ཡོན་ཏན། རིག་པའི་ཡོན་ཏན། གྲོལ་བའི་ཡོན་ཏན་བརྒྱད་གང་རུང་ཅིག་ཡིན་གཅིག་མིན་གཅིག་ཐོབ་དགོས་རེད། བརྒྱད་ཀ་ཐོབ་དགོས་མ་རེད། བརྒྱད་ཀ་ཐོབ་མཁན་དེ་སངས་རྒྱས་པ་དེ་བྱས། སངས་རྒྱས་ཀྱི་ས་ལ་བརྒྱད་ཀ་ཐོབ་པ་བྱས། དེ་མ་གོ་རྣམ་གྲོལ་ལམ་ཡན་ཆད་ལ་ཐོབ་འགྲོ་གི་རེད། ཡིན་ན་ཡང་དགེ་འདུན་དཀོན་མཆོག་གི་ནང་ལོགས་ལ་བར་ཆད་མེད་ལམ་པ་དེ་ཡོད་པ་ཡིན་ཙང་། མཐོང་ལམ་བར་ཆད་མེད་ལམ་ཡོད་ཙང་ཁོས་གྲོལ་བའི་ཡོན་ཏན་ཐོབ་རྒྱུ་རེད་བ། དེ་ཡིན་དུས་འདི་ནང་ལ་གང་རུང་ལབ་དགོས་རྒྱུ་མཚན་དེ་རེད་དེ། རིག་གྲོལ་གྱི་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པ་ལབ་དགོས་རྒྱུ་མཚན་དེ། དགེ་འདུན་དཀོན་མཆོག་ཡིན་ན་ཆ་ཚང་ལྡན་དགོས་མ་རེད། དེའི་ཡོན་ཏན་གང་རུང་ཅིག་ལྡན་ན་འགྲིག་གི་རེད། ཡང་ན་རིག་པའི་ཡོན་ཏན་ལྡན་ན་འགྲིག་གི་རེད། གྲོལ་བའི་ཡོན་ཏན་མེད་ན་འགྲིག་གི་རེད། ཡང་ན་རིག་པ་དང་གྲོལ་བ་གཉིས་ཀ་ཡོན་ཏན་ལྡན་དགོས། གང་ལྟར་ད་མདོར་བསྡུས་ན་གྲོལ་བའི་ཡོན་ཏན་ཐོབ་ན་རིག་པའི་ཡོན་ཏན་ཐོབ་པས་ཁྱབ་རེད། རིག་པའི་ཡོན་ཏན་ཐོབ་ན་གྲོལ་བའི་ཡོན་ཏན་ཐོབ་པས་ཁྱབ་ཡོད་མ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་རིག་གྲོལ་གྱི་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པའི་འཕགས་པའི་གང་ཟག་ད་འཕགས་པ་ད་གིན་ལབ་ཚར། མཐོང་ལམ་ཐོབ་པ་ཡན་ཆད། དེ་འདྲའི་གི་སྐྱེས་བུ། གང་ཟག་ཟེར་དུས་སྐྱེས་བུ། སྤྱིར་བཏང་ནས་ཚིག་གི་འགྲེལ་བཤད་རྒྱག་ན་གང་ཟག་ཟེར་དུས་ཙམ་པ། ཉོན་མོངས་སེམས་ཀྱི་ནང་ལ་ཉོན་མོངས་གང་ནས་ཨ་ནི་འཁོར་བ་དང་ངན་སོང་ལ་ཟག་འགྲོ་བ་ཡིན་ཙང་གང་ཟག་ལབ་པ་རེད། སྒྲ་བཤད་དེ་རེད་སོང་། ཡིན་ན་ཡང་ད་ལྟ་འདི་ལབ་དགོས་མ། ད་ལྟ་ཀོ་ད་སྐྱེས་བུ་ཞེས་པའི་དོན་བྱས། དེ་ཡིན་དུས་འཕགས་པའི་སྐྱེས་བུ་ཞིག་རིག་གྲོལ་གྱི་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པའི་འཕགས་པའི་སྐྱེས་བུ་ཞིག་ལ་ དགེ་འདུན་དཀོན་མཆོག་ཟེར་གྱི་ཡོད་ལབ་པ་ད། ད་དེ་མར་འགྲོ་གི་ཡིན་ད་དེ། རིགས་དྲུག་ཡོན་ཏན་ཡོངས་ལྡན་འཕགས་པའི་གང་ཟག་དེ་ཡིན་འདུག་སྙམ་བསམ། དགེ་འདུན་གྱི་ཡོན་ཏན་བརྒྱད་ངོ་སྤྲོད་ནི། དགེ་འདུན་དཀོན་མཆོག་ལ་ཡོན་ཏན་བརྒྱད་ཡོད་པ་སྟེ། དང་པོ་ད་ཟེར་ཡ་དེ། ད་ལས་སླ་པོ་རེད། གང་དེ་ཆོས་དཀོན་མཆོག་དེ་ཚོ་སྦྱངས་ཚར་ཙང་ད་དགེ་འདུན་ཆོས་དཀོན་མཆོག་དེ་སྤངས་པ་དང་རྟོགས་པའི་ཡོན་ཏན་ལ་འགྲེལ་བཤད་རྒྱག་རེད་བ། དགེ་འདུན་དཀོན་མཆོག་དེ་སྤངས་པ་དང་རྟོགས་པའི་ཡོན་ཏན་རྒྱུད་ལ་ཡོད་པའི་མི་དེ་ལ་འགྲེལ་བཤད་རྒྱག་གི་ཡོད་རེད། གང་ཟག་དེ་ལ། དེ་ཟེར་དུས་ཁོའི་རྒྱུད་ལ་ཆོས་དཀོན་མཆོག་སླེབས་ཚར་ན་མི་ཁོ་རང་ཨ་ནི་མཁྱེན་པའི་ཡོན་ཏན་རྟོགས་པའི་ཡོན་ཏན་ཡོད་པ་རེད་བ། བྱས་ཙང་དེ་ཡིན་དུས་ད་དེ་ལ་དེ། ད་ཨང་ཀི་དེ་ཟེར་ཡ། ཇི་ལྟ་བ་མཁྱེན་པའི་ཡོན་ཏན་ཟེར་དུས་སྟོང་པ་ཉིད་ཤེས་པའི་ཡོན་ཏན། བདག་མེད་ཤེས་པའི་ཡོན་ཏན་དེ་བྱས། ཇི་སྙེད་པ་མཁྱེན་པའི་ཡོན་ཏན་མ་རེད། ཇི་ལྟ་བ་མཁྱེན་པའི་ཡོན་ཏན་དེ་གིས་སྟོང་ཉིད་བདག་མེད་དོན་དམ་བདེན་པ་མཁྱེན་པའི་ཡོན་ཏན། ཇི་སྙེད་པ་མཁྱེན་པའི་ཡོན་ཏན་ཟེར་དུས་ཀུན་རྫོབ་བདེན་པ་སྣང་ཙམ་གྱི་ཤེས་བྱ་མཁྱེན་པའི་ཡོན་ཏན་བྱས། ད་དེ་ནས་གསུམ་པ། སེམས་ཅན་ལ་ཟེར་དུས་སེམས་ཅན་ལ་སངས་རྒྱས་ཀྱི་རིགས་ཟེར་དུས་ཙམ་པ་སངས་རྒྱས་ཀྱི་ནུས་པ། འོ་དེ་འདྲས་ཀྱི་ཡོད་པར་མཁྱེན་པའི་ཡོན་ཏན། དེ་གསུམ་པོ་དེ་གསུམ་དེ་ག་རེ་རེད་འདུག་མཁྱེན་པའི་ཡོན་ཏན་གསུམ་སླེབས་སོང་ང་། མཁྱེན་པ་མཁྱེན་པ་སླེབས་སོང་ང་། ཡ་དང་པོ་ག་རེ་ཟ། ཇི་ལྟ་བ་མཁྱེན་པ། གཉིས་པ་ག་རེ་ཟ། ཇི་སྙེད་པ་མཁྱེན་པ། གསུམ་པ་ག་རེ་ཟ། སེམས་ཅན་ལ་སངས་རྒྱས་ཀྱི་རིགས་ཟེར་དུས་ག་རེ། སངས་རྒྱས་པའི་ནུས་པ། སངས་རྒྱས་ཀྱི་ནུས་པ་རེད་བ། Buddha nature ཟེར་བ་རེད་ཨིན་ཇི་ནང་ལ། Buddha nature། རྒྱ་གར་སྐད་ལ་ཏ་ཐཱ་ག་གརྦྷ་ཟེར་དེ་རེད། ཏ་ཐཱ་ག་ཟེར་དུས་དེ་བཞིན་གཤེགས་པ། གརྦྷ་ཟེར་དུས་དེ་བཞིན་གཤེགས་པ་ཆགས་ཡག་གི་རིགས་ནུས་པ། འོ་དེ། འོ་ད་དེ་རེད། སེམས་ཅན་ལ་སངས་རྒྱས་ཀྱི་རིགས་ཡོད་པར་མཁྱེན་པའི་ཡོན་ཏན། དེ་འདྲའི་གི་མཁྱེན་པའི་ཡོན་ཏན་འདི། མཁྱེན་པ་ཟེར་དུས་ཧ་གོ་བ་མ་རེད་བས། ཧ་གོ་བ་དེ་རིག་པ་ཟེར་དགོས་རེད་བ། དེ་ཡིན་ཙང་ཨང་ཀི་བཞི་པ་ལ་རིག་པའི་ཡོན་ཏན་ལ་རེད། ར་གི་གུ་རི་ག་རིག་ཟེར་དུས་ཧ་གོ་བ་ཤེས་པ། འོ་དེ། ཡོན་ཏན་དང་པོ་ཡོན་ཏན་གཉིས་པ་ཡོན་ཏན་གསུམ་པ་གསུམ་དེ་ག་རེ་རེད་ཟ། རིག་པའི་ཡོན་ཏན་རེད་བྱས་ནས་དེ་བྱས། ད་དེ་ནི་འདི་འོ་དེ་བཞི་པ། ཆགས་པའི། ད་འདི་རེད། འོ་ད་བཞི་པ་ག་རེ། བཞི་པ་མན་ཆད་བཞི་པ་ལྔ་པ་དྲུག་པ་གསུམ་འདི་གྲོལ་བའི་ཡོན་ཏན་རེད་བ། ཉོན་མོངས་གང་ཡང་ཉོན་མོངས་དང་ཤེས་སྒྲིབ་ལ་སོགས་པ་སྐྱོན་དང་སྐྱོན་ལས་གྲོལ་བ་སྐྱོན་སྤངས་པའི་ཡོན་ཏན་རེད་བ། དེ་ཡིན་དུས་ཆགས་པའི་སྒྲིབ་པ་གྲོལ་བའི་ཡོན་ཏན་ལྔ་པ་བྱས། དྲུག་པ། ཐོགས་པའི་སྒྲིབ་པ་གྲོལ་བའི་ཡོན་ཏན་བྱས། བདུན་པ། སྙོམས་འཇུག་གི་སྒྲིབ་པ་གྲོལ་བའི་ཡོན་ཏན། འདི་གྲོལ་གྲོལ་ཟེར་དུས་སྤངས་པ་ལ་གོ་དགོས་རེད་ད། མེད་པ་བཟོས་པ་ལ་གོ་དགོས་རེད། གྲོལ་གྲོལ་ཟེར་ཏེ། གྲོལ་བའི་ཡོན་ཏན། བརྒྱད་པ། གྲོལ་བའི་ཡོན་ཏན་ཟེར་དུས་མེད་པ་བཟོས་པའི་ཡོན་ཏན། སྤངས་པའི་ཡོན་ཏན་བྱས། ཏེ་བཞི་བཅས་བརྒྱད་ཡིན། ད་རེ་རེ་འགྲེལ་བཤད་རྒྱག་གི་རེད་ཟེར་ཨ། དང་པོ། ཇི་ལྟ་བ་མཁྱེན་པའི་ཡོན་ཏན་ནི། ཇི་ལྟ་བ་ཟེར་དུས་དོན་དམ་བདེན་པ། སྟོང་ཉིད། བདག་མེད་ལ་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་ཇི་ལྟ་བ་དོན་དམ་བདེན་པ་མཁྱེན་པའི་ཡོན་ཏན། ལས་སླ་པོ་ཆགས་སོང་ང་། ཇི་ལྟ་བ་མཁྱེན་པའི་ཡོན་ཏན་ལབ་པ་དང་དོན་དམ་བདེན་པ་མཁྱེན་པའི་ཡོན་ཏན། བདག་མེད་མཁྱེན་པའི་ཡོན་ཏན། སྟོང་ཉིད་མཁྱེན་པའི་ཡོན་ཏན་ཟེར་གཅིག་པ་རེད། དེ་བྱས། ཐལ་འགྱུར་བའི་ལུགས་གཞི་བཞག་བྱས་ན་རེད་ད། ད་དེ་ནས་གཉིས་པ། ཇི་སྙེད་པ་མཁྱེན་པའི་ཡོན་ཏན་ཟེར་དེ་ག་རེ་རེད་ཟེར་ལབ་ན། ཡོན་ཏན་ནི་ཇི་སྙེད་པ་ཀུན་རྫོབ་བདེན་པ་མཁྱེན་པའི་ཡོན་ཏན། ཀུན་རྫོབ་བདེན་པ་ལབ་པ་དང་། ང་ཚོའི་མིག་གིས་མཐོང་བསྡད་ཀྱི་དབྱིབས་དང་ཁ་དོག་ལ་སོགས་པ་རྣམ་པ་སྣ་ཚོགས་པ་ཤེས་པའི་ཡོན་ཏན་ལབ་པ་གཅིག་པ་རེད། རེད་སོང་བ། ཀུན་རྫོབ་བདེན་པ་མཁྱེན་པའི་ཡོན་ཏན་བྱས། ད་དེ་ནས་ཇི་སྙེད་པ་ཀུན་རྫོབ་བདེན་པ་མཁྱེན་པའི་ཡོན་ཏན། གསུམ་པ། ནང་གི་ཡེ་ཤེས་གཟིགས་པའི་ཡོན་ཏན་ནི་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་པ་ལྟར་རིགས་ཡོད་པར་མཁྱེན་པའི་ཡོན་ཏན། སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་རེད། ཡོད་པ་ནང་བཞིན་དེ་འདྲའི་རིགས་ཡོད་པ་དེ་མཁྱེན་སོང་ན། འོ་ཨ་ནི་ག་རེ་ཟ། ནང་གི་ཡེ་ཤེས་གཟིགས་པའི་ཡོན་ཏན་དེ་བྱས། མཁྱེན་པའི་ཡོན་ཏན་དང་། བཞི་པ། རིག་པའི་ཡོན་ཏན་ནི། དེ་ལྟ་བུའི་ད་གསུང་བ་དེ། དེ་ལྟ་བུའི་གསུང་བ་དེ། ཇི་ལྟ་བ། ཇི་སྙེད་པ། སངས་རྒྱས་ཀྱི་རིགས་ཡོད་པ་གསུམ་རིག་པ་སྟེ་ཟེར་དུས་ག་རེ། ཤེས་པ། ཤེས་རིག་པ་སྟེ་མཁྱེན་པའི་ཡོན་ཏན་དང་ལྡན་པ་ཡིན། ཡ། དགེ་འདུན་དཀོན་མཆོག་གི་ཡོན་ཏན་དང་པོ་གཉིས་པ་གསུམ་པ་བཞི་དེ་ག་རེ་ལ་སྦྱར་སོང་། མཁྱེན་པའི་ཡོན་ཏན། དེ་ལ་མིང་གཞན་ག་རེ་བཏགས་སོང་། རིག་པའི་ཡོན་ཏན། འོ་ཡ། རིག་པའི་ཡོན་ཏན། ད་དེ་ནས་ལྔ་པ་ཡིན་ད། ལྔ་པ། ཆགས་སྒྲིབ་ལས་གྲོལ་བ་ནི། དགེ་འདུན་དཀོན་མཆོག་ནི་ཉོན་སྒྲིབ་ཅི་རིགས་པ་སྤངས་པའི་ཡོན་ཏན་དང་ལྡན་པ་ཡིན་ཙང་ཆགས་པའི་སྒྲིབ་པ་ལས་གྲོལ། ཡ་གཅིག་ལབ་དང་ཡ། ཆགས་པའི་སྒྲིབ་པ་ལས་གྲོལ་ལབ་ན་ག་རེ་ལ་ཟེར་གྱི་འདུག་ཉོན་སྒྲིབ་ཉོན་མོངས་ཅི་རིགས་པ་གང་ཡང་རུང་བ་ཞིག་སྤངས་པ་ཡིན་ཙང་འོ་དེ་རེད། གསལ་པོ་ཆགས་སོང་ཨ། དེ་ལས་སླ་པོ་འདུག་བ། དྲུག་པ། ཐོགས་སྒྲིབ་ལས་གྲོལ་བའི་ཡོན་ཏན། ཐོགས་སྒྲིབ་ལས་གྲོལ་བའི་ཡོན་ཏན་ཟེར་དེ། ཨ་ནི་ག་འདྲ་ཅིག་རེད་ཟེར་ན། དེ་གྲོལ་བ་ནི་ཤེས་སྒྲིབ་ཅི་རིགས་སྤངས་པའི་ཡོན་ཏན། ཤེས་སྒྲིབ། ཤེས་བྱའི་སྒྲིབ་པ་ཅི་རིགས་སྤངས་པའི་ཡོན་ཏན་ལ་ཟེར་གྱི་རེད། ད་འདི་ངས་ཏོག་ཙམ་འགྲེལ་བཤད་རྒྱག་གོ། ཐོགས་སྒྲིབ་ལབ་ཡ་དེ་ཡིན་རྒྱུ་འདི་རེད། དཔེར་ན་ང་ཚོ་ཤེས་བྱ་གི་ཡོན་ཏན་དེ་ཚོ་ཅིག་ཤེས་དགོས་པ་གང་ཞིག་ལ་ཅིག་འཁར་བསྡད་མཁན་འདྲ་བོ་ཅིག་བཀག་བསྡད་མཁན་འདྲ་བོ་ཞིག་འདུག་བ། འོ་དེ་ལ་ཡ་ཐོགས་པ། ཐོགས་སྒྲིབ་ཟེར་ཡ་དེ་དེ་རེད། དཔེར་ན་ང་ཚོ་སྡེ་བ་གཅིག་ལ་ཡ་ལམ་ཁ་གཅིག་ལ་ཡ་འདུག་སེ་འགྲོ་གི་འགྲོ་གི་ལ་རས་བཟོ་འདྲ་བོ་ཅིག་དང་རྡོ་བཟོ་འདྲ་བོ་དེ་འདྲས་ཀྱིས་བཀག་སོང་ན་ང་ཐོགས་སོང་འགྲོ་ཐུབ་མ་སོང་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་ཤེས་བྱ་ཚང་མ་ཇི་མ་ཇི་བཞིན་ཤེས་ཡ་ལ་བཀག་བསྡད་ཀྱི་ཡོད་པ་བཀག་བསྡད་མཁན་གྱི་སྒྲིབ་པ་དེ་ལ་ཐོགས་སྒྲིབ་ལབ་པ་རེད། ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་སྒྲིབ་པ་ལ་ཐོགས་སྒྲིབ་ལབ་རེད། ཚིག་གི་སྒྲ་བཤད་དེ་རེད། ད་དོན་དག་ངོ་མ་དེ་ག་འདྲ་རེད་ལབ་པ་ཡིན་ན། ཨམ་ཅོག་ཡག་པོ་ཉན་ཨ། དོན་དག་ངོ་མ་དེ་ག་འདྲ་རེད་ལབ་ཡིན་ན། དབུ་མ་ཐལ་འགྱུར་བའི་ལུགས་ལ་དེ་འདྲས་བཞག་པ་རེད། དཔེར་ན་ང་རང་ཚོ་རས་དཀར་པོ་སྣོད་གཙང་མ་ཅིག་བྱས། སྣོད་གཙང་མ་ཅིག་བྱས། དེའི་ནང་ལ་བཙོང་བཟོ་འདྲ་བ་ཅིག་བླུགས་པ་ཡིན་པ་ཡིན་ན། ད་རས་འདི་ནང་ལ་བཙོང་བླུགས་ཚར་བ། ཡང་ན་སྒོག་པ་འདྲ་བོ་ཅིག་བླུགས་པ་ཡིན་ན་བླུགས་ཚར་བ། ད་རས་འདི་ནང་ལ་དྲི་མ་ག་ཚོད་ཡོད་རེད། དྲི་མ་ངར་མ་ཞིག་ཡོད་རེད་བ། སྒོག་པའི་དྲི་མ་ཡོད་རེད་བ། དེ་འདྲ་ཅིག་ཁ་ཐུག་ལ་རས་འདི་ལ་ཡ་སྒོག་པའི་དྲི་མ་སྒོག་པ་གི་དྲི་མ་ཚ་པོ་འདུག་ཟེར་ལབ་ནས། སྒོག་པ་ཆ་ཚང་ཕྱི་ལོགས་ལ་ཡ་བཏོན་པ་ཡིན་པ་ཡིན་ན། སྒོག་པ་བཏོན་ཚར་སོང་ཨ། སྒོག་པ་བཏོན་ཚར་དུས་དྲི་མ་སྣོམ་ཡོང་དུས་སྒོག་པ་ཡོད་པའི་སྐབས་ཀྱི་དྲི་མ་ཤུགས་ཆེན་པོ་དེ་མེད་ན་ཡང་ད་དུང་ཕ་གི་ལ་ཡ་ཏོག་ཙམ་ལྷག་བསྡད་ཀྱི་འདུག་བ། འདུག་མི་འདུག་འོ་དེ་ནང་བཞིན་སྣོད་དེ་ང་ཚོའི་སེམས་བྱས། སྒོག་པ་དེ་ཉོན་མོངས་བྱས། སྒོག་པའི་གི་དྲི་མ་ཞིག་འདུག་བ། འོ་དེ་ཤེས་སྒྲིབ། བྱས་ཙང་འདི་བཟོས་དུས་སེམས་ཀྱི་སྣོད་དེ་གི་ནང་ལ། སོ་སོའི་གི་ཉོན་མོངས་འདྲ་པོ་ཅིག་ཆ་ཚང་མེད་པ་བཟོས་ཚར་ན་ཡང་བཙོང་ལ་མ་སོང་ན་ཆ་ཚང་ཕར་བཏོན་ཚར་ན་ཡང་ད་དུང་འདི་ནང་ལ་དྲི་མ་ཏོག་ཙམ་སྐྱོན་ཅིག་ལྷག་གི་ཡོད་རེད་ལབ་པ་རེད། བྱས་ཙང་ཤེས་སྒྲིབ་ལབ་དུས་ཨེ་འདྲ་འདྲ་པོ་ཅིག་ལ་བསམ་བློ་བཏང་དགོས་རེད་ད། སྒོག་པ་དེ་ཉོན་སྒྲིབ་ཀྱི་དཔེ། སྒོག་པའི་གི་དྲི་མ་སྒོག་པ་བཏོན་ཚར་ན་ཡང་ད་དུང་དྲི་མ་ལྷག་བསྡད་དེ་ཤེས་སྒྲིབ་ཀྱི་དཔེ། འགྲིག་སོང་བས། དབུ་མ་ཐལ་འགྱུར་བའི་ལུགས་ལ་དེ་འདྲ་ཟེར་དགོས་པ་རེད། འོ་ད་དེ་རེད། བྱས་ཙང་འདི་ཡིན་དུས་དེ་བྱས། དྲུག་པ་ཐོགས་སྒྲིབ་ལས་གྲོལ་བ་ནི། ཤེས་སྒྲིབ་ཅི་རིགས་པ་སྤངས་པའི་ཡོན་ཏན་དང་། འདི་འགྲིག་སོང་། ད་དེ་ནས་འདི་ཤོག་གུ་འདི་ག་རེ་རེད་སོང་། ཤོག་གུ་78་ལྟ་ཨ། བདུན་པ། སྙོམས་འཇུག་གི་སྒྲིབ་པ་ལས་གྲོལ་བ་ནི། ད་སྙོམས་འཇུག་གི་སྒྲིབ་པ་ལས་གྲོལ་བའི་ཡོན་ཏན་ཟེར་དུས་ལས་སླ་པོ་ལབ་ན་སྙོམས་འཇུག་ཟེར་དུས་སྒོམ་རྒྱག་ཡ་རེད། བསམ་གཏན་ལ་མཉམ་པར་བཞག་པ་རེད། དེ་འདྲའི་གི་བསམ་གཏན་ལ་མཉམ་པར་བཞག་པ་ལ་བར་དུ་གཅོད་པའི་སྒྲིབ་པ་ལ་སྙོམས་འཇུག་གི་སྒྲིབ་པ་ལབ་རེད། དེ་ཟེར་ཡོང་དུས་དེ། ད་འདི་ལ་གཉིས་བཤད་རེད་ད། པཎ་ཆེན་བསོད་ནམས་གྲགས་པས་གསུངས་བྱས་ན། དམན་པ། རང་ཉིད་འབའ་ཞིག་གི་ཆེད་དུ་ཐར་པ་དོན་གཉེར་གྱི་བསམ་པ། བྱས་ཙང་། གཞན་གྱི་དོན་དག་ལ་བསམ་བློ་མ་བཏང་གཞན་ཡལ་བར་དོར་ནས་རང་ཁོ་ནའི་ཆེད་དུ་རང་འབའ་ཞིག་ཐར་པ་ཐོབ་ན་བསམ་པའི་བསམ་བློ་དེ། ཨ་ནི་སྐྱོན་བརྩིས་པ་རེད། ཐེག་པ་ཆེན་པོ་ལ་ལྟོས་ཏེ་སྐྱོན་རེད། ཐེག་དམན་ཚོ་ལ་སྐྱོན་མ་རེད་དེ། ཐེག་ཆེན་གྱི་བསམ་བློ་འདི་འདྲའི་བཏང་ཡིན་ན་སྐྱོན་རེད། ག་རེ་བྱས་ནས་སྐྱོན་རེད། ང་རང་རྐྱང་རྐྱང་ང་ཁོ་ན་ཨ་ནི་བདེ་བ་ཐོབ་པ་ཤོག་ཟེར་ནས་བསམ་བློ་དེ་ཡོད་ན། གཞན་ལ་དམིགས་ནས་སྙིང་རྗེ་སྐྱེ་ཡ། གཞན་བདེ་བ་ལྡན་པ་ཤོག་བསམ་པའི་བསམ་བློ་སྐྱེ་ཡ་ལ་བར་ཆད་བྱེད་ཀྱི་མི་འདུག་བས། དེ་ཡིན་ཙང་རང་གཅེས་འཛིན་དེ་གིས་གཞན་གཅེས་འཛིན་སྐྱེ་ཡ་ལ་ཡ་གེགས་བྱེད་ཀྱི་ཡོད་རེད། དེ་ཡིན་ཙང་བྱང་ཆུབ་སེམས་དཔའི་གིས་རང་གཅེས་འཛིན་སྤངས་ནས་གཞན་གཅེས་འཛིན་གཙོ་བོ་ཉམས་ལེན་བྱེད་དགོས་པ་ཡིན་ཙང་རང་གཅེས་འཛིན་གྱི་བསམ་པ་དེ་བྱང་ཆུབ་སེམས་དཔའི་ངོས་ནས་མེད་པ་བཟོ་དགོས་ཡ་རེད། འདི་ཡང་སྙོམས་འཇུག་གི་སྒྲིབ་པ་ཡིན་ལ། ད་འདི་ཡིན་རྒྱུ་རང་དེ་བྱང་ཆུབ་ཀྱི་སེམས་ལ་སྙོམས་པར་འཇུག་པའི་སྒྲིབ་པ་ཆགས་སོང་ཨ། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་པ་ལ་བར་དུ་གཅོད་སོང་ཨ། ད་ཡང་འདི་འདྲའི་མ་ཡིན་པ་ཅིག་གཅིག་ག་རེ་ཡོད་རེད་ལབ་ན་དེ། དམན་པ་རང་ཉིད་འབའ་ཞིག་གི་ཆེད་དུ་ཐར་པ་དོན་གཉེར་གྱི་བསམ་པ་དང་། དངོས་གཞི་ཉམས་བྱེད་ཀྱི་སེམས་ཀྱི་སྒྲིབ་པ་ལབ་དུས་དངོས་གཞི་ཟེར་ཅིག་ཏིང་ངེ་འཛིན་སྒོམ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 ་ནས་ཞི་གནས་ཐོབ། དེ་ནས་དངོས་གཞི་ཐོབ་པ་ཡོད་རེད། དེ་འདྲའི་གི་དངོས་གཞི་ཐོབ་པ་ལ་བར་དུ་གཅོད་པའི་སྒྲིབ་པ་དེ་ཚོ་བྱིང་བ་ཟེར་མཁན་འདྲ་བོ། རྒོད་པ་ཟེར། ད་རྒོད་པ་རང་ད་འདོད་ཆགས་བྱས། བྱིང་བ་ཟེར་འདྲ་བོ་དེ་ཚོ་གྲས་དེ་འདྲའི་གི་རིགས་ཡོད་རེད། འོ་དེ་ཚོ་ཡང་ཨ་ནི་སྙོམས་འཇུག་གི་སྒྲིབ་པ་ཡིན། འོ་ད་དེ་རེད། ད་དོན་དག་མདོར་བསྡུས་ན་སྒོམ་རྒྱབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ། འོ་ད་འདུག་འོ་ད་འདུག་བྱས་ནས་ད་སྙོམས་འཇུག་གི་སྒྲིབ་པ་བཤད། དེ་ཡིན་དུས་དགེ་འདུན་དཀོན་མཆོག་དེ་གིས་དེ་འདྲའི་གི་སྒྲིབ་པ་གསུམ་འདུག་བ། སྒྲིབ་པ་གསུམ་ཁྱེར་ཤོག་ག་རེ། ཉོན་སྒྲིབ། ཤེས་སྒྲིབ། སྒོམ་རྒྱབ་པ་ལ་བར་དུ་གཅོད་པའི་སྒྲིབ་པ། དེ་འདྲའི་གི་སྒྲིབ་པ་གསུམ་ཅི་རིགས་སྤངས་ནས་གྲོལ་བ་ཡིན་ཙང་གྲོལ་བའི་ཡོན་ཏན། འོ་ད་དེ་རེད་ད། ད་དེ་ཟེར་ཡ་དེ། བརྒྱད་པ། གྲོལ་བའི་ཡོན་ཏན་ནི། དེ་ལྟ་བུའི་ཡོན་ཏན། ལྔ་པ་དང་། ལྔ་པ་ཁྱེར་ཤོག་ཡ། ལྔ་པ་ཁྱེར་ཤོག་ད་འཇམ་དེ་རེད་རེད་དོ་ག་རེ། ལྔ་པ་ཁྱེར་ཤོག་ལྔ་པ་ག་རེ་ལ། འོ་ཆགས་པའི་སྒྲིབ་པ་བྱས། ཆགས་པའི་སྒྲིབ་པ་མ་རེད་ད། ཆགས་པའི་སྒྲིབ་པ་ལས་གྲོལ་བ་དེ་ལྔ་པ་བྱས། དྲུག་པ་ཁྱེར་ཤོག་དགེ་འདུན་དཀོན་མཆོག་ཡོན་ཏན་དྲུག་པ། འོ། ཐོགས་པའི་སྒྲིབ་པ་ཤེས་སྒྲིབ་ལ་ད། ཤེས་སྒྲིབ་ལས་གྲོལ་བའི་ཡོན་ཏན་བྱས། ཤེས་སྒྲིབ་གང་ཡང་རུང་བ་ལས་གྲོལ་བའི་ཡོན་ཏན་བྱས། བདུན་པ་ཁྱེར་ཤོག་སྙོམས་འཇུག་གི་སྒྲིབ་པ་གང་ཡང་རུང་བ་ལས་གྲོལ་བ་ས་གསུམ། ལྔ་པ་དང་དྲུག་པ་དང་བདུན་པ་གསུམ་པོ་དེ་ནི་སྤང་བྱ་སྤངས་པའི་ཡོན་ཏན་ཡིན་པས་གསལ་པོ་འདུག་བ། སྤང་བྱ་སྤངས་པའི་ཡོན་ཏན་ཡིན་ཙང་སྤང་བྱ་ལས་གྲོལ་བའི་ཡོན་ཏན་རེད་ལབ་པ་རེད་དེ། སྤང་བྱ་སྤངས་པའི་ཡོན་ཏན་ཡིན་པས་གྲོལ་བའི་ཡོན་ཏན་ཞེས་བྱ། དེ་ལྟ་བུའི་དཀོན་མཆོག་གསུམ་གྱི་ཡོན་ཏན་ལེགས་པར་བསམས་ནས་ད་གཞི་ནས་འདི། དད་པ་བསྒོམ་པར་བྱའོ། ད་དད་པ་འདི་ལ་ཚོན་ཁྲ་རྟགས་བརྒྱབ། ད་རེས་ང་ཚོ་འགྲེལ་བཤད་ག་རེ་བརྒྱབ་བསྡད་རེད། འཇིགས་པ་དང་དད་པ་གཉིས་ཀྱི་ནང་ནས་དད་པ་དེ་བཤད་བསྡད་ཡོད་རེད་བ། སྐྱབས་འགྲོའི་རྒྱུ་འཇིགས་པ་དང་དད་པ་ཡིན། ཡ་ད་དད་པ་སྐྱེ་སྟངས་ཅིག་རེད་སོང་བས། འོ་འདུག་བྱས་ནས་བྱུང་ན། དེ་འདྲའི་སྦྱངས་ནས་ཨ་ནི་དཀོན་མཆོག་གསུམ་ལ་ཡ་དད་པ་སྐྱེ་དགོས་རེད་ལབ་པ་རེད་ད། དེ་བྱུང་ན་ཡག་པོ་ཡོད་རེད། ད་དེ་མེད་ན་ད་ཡིད་ཆེས་ཀྱི་དད་པ་བྱས་ནས་འགྲིག་གི་རེད་བ། མ་འགྲིག་པ་ཡོད་མ་རེད་བ། ཡིན་ནའི་བྱུང་ན་ཤེས་ནས་དད་པ་ཐོབ་པ་བྱས། བསྒོམ་པར་བྱའོ། ཨ་ལས་དེ་གཅིག་བཞག་དང་ཁྱུག་ཙམ་རིང་ག་ཨ་ལས་སྐར་མ་5་ཅིག་སྒུག་པ་རེད་བ། ཨ་ཡ། འོ་ད་འདི་གཅིག་བྱས་ནས་ད་ངེད་ཀྱིས་འདི་པ་རུ་དེ་ལ་ཡ། ཡ། ད་ཁྱེད་རང་ཚོ་གཅིག་མ་བརྗེད་ཨ། ཁ་སང་ང་ཚོ་འདིར་འགྲོ་ཡོད་བ། དཀོན་མཆོག་གསུམ་གྱི་རྣམ་གཞག་མར་བཤད་ཡོང་དུས་ས་བཅད་ལྔ་ཡིན་པ། ས་བཅད་ལྔ་ཁྱེར་ཤོག་ས་བཅད་དང་པོ་ག་རེ་རེད། ལ། ས་བཅད་དང་པོ་ག་རེ་རེད། ཡ་ཁ་སང་ས་བཅད་ལྔ་ཡོད་བ། སྐྱབས་འགྲོའི་སྐོར་ལ་མར་བཤད་ཡོང་དུས་ས་བཅད་ལྔ་ཡོད་བ། སྐྱབས་འགྲོའི་ཕན་ཡོན་ལ་ད། དང་པོ། སྐྱབས་འགྲོའི་ཕན་ཡོན། དེ་དཔེ་ཆ་མ་ལྟ་དཔེ་ཆ་མ་ལྟ་ཡིད་ལ་ཡིད་ལ། དང་པོ་ག་རེ་རེད། སྐྱབས་འགྲོའི་ཕན་ཡོན་བརྒྱད་ཚར་བ་བྱས། གཉིས་པ་ག་རེ་རེད། སྐྱབས་འགྲོའི་རྒྱུ། ད་སྐྱབས་འགྲོའི་རྒྱུ་དེ་ལ་ག་ཚོད་ཡོད། འཇིགས་པ། དད་པ། གཉིས། ད་སྐྱབས་འགྲོའི་རྒྱུ་གི་འཇིགས་པ་དེ་ག་རེ་ཡིན་པ། ངན་སོང་ལ་འཇིགས་པ་དང་འཁོར་བ་ལ་འཇིགས་པ། གང་ལྟར་མདོར་བསྡུས་ན། ལས་དང་ཉོན་མོངས་ཀྱི་དབང་གིས་འཁོར་བའི་སྡུག་བསྔལ་མནར་ཡ་དེ་ལ་འཇིགས་པ་དེ་ཡིན་པ་འདུག་ཟེར་བྱས། ད་དད་པ་འདི་ལ་སླེབས་ཡོང་དུས་ཨ་ནི་དད་པ་འདི་ག་འདྲ་དགོས་རེད་ཟེར། དཀོན་མཆོག་གསུམ་ལ་ཤེས་ནས་དད་པ། ཤེས་ནས་དད་པ་ཡོང་ཡ་ལ་དཀོན་མཆོག་གསུམ་གྱི་ཡོན་ཏན། དཀོན་མཆོག་གསུམ་གྱི་ཡོན་ཏན་གྱི་ནང་ནས་དང་པོ་སངས་རྒྱས་དཀོན་མཆོག་གི་ཡོན་ཏན་ག་རེ་ཡིན་གོ། འདུས་མ་བྱས་སོགས་ཡོན་ཏན་བརྒྱད་དང་ལྡན་པའི་སྐྱབས་གནས་མཐར་ཐུག་སངས་རྒྱས་དཀོན་མཆོག་བྱས། ཆོས་དཀོན་མཆོག་ཁྱེར་ཤོག་བསམ་མེད་གཉིས་མེད་རྟོག་མེད་སོགས་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པའི་འཕགས་པའི་རྣམ་བྱང་ལྡན་པ། ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཁྱེར་ཤོག་རིགས་དྲུག་གི་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པའི་འཕགས་པའི་གང་ཟག་ཟེར་ནས་དེ་འདྲའི་བསམ་བློ་བཏང་ནས་ད་དཀོན་མཆོག་གསུམ་ལ་ཨ་ནི་དད་པ་སྐྱེ། ད་དད་པ་སྐྱེ་ཡོང་དུས་ད་ཡོན་ཏན་མཐོང་རེད་བ། ད་དད་པ་སྐྱེ་ཡོང་དུས་ཙམ་པ་ཨ་ནི་དཀོན་མཆོག་གསུམ་ལ་ཡ་རྒྱུ་འཇིགས་པ་དང་དད་པ་སླེབས་ཚར་དུས་ད་ག་རེ་བྱེད་ཀྱི་རེད། འོ་ད་དངོས་གནས་དྲང་གནས་པའི་དཀོན་མཆོག་གསུམ་ལ་ཡོན་ཏན་འདི་འདྲ་པོ་ཅིག་འདུག་ང་རང་ལ་ནི་འཇིགས་སྐྲག་དེ་འདྲས་ཡོད། དངངས་སྐྲག་དེ་འདྲས་ཡོད། ང་རང་གི་འཇིགས་སྐྲག་དང་དངངས་སྐྲག་དེ་འདྲས་ལས་སྐྱབས་ཡག་གི་ཡོན་ཏན་ནུས་པ་ཚང་མ་དཀོན་མཆོག་གསུམ་ཁྱེད་རང་ལ་ཡོན་ཏན་འདི་འདྲས་འདུག་ད་ཡིན་ན་ང་ཁྱེད་རང་ལ་ཡ་སྐྱབས་སུ་འགྲོ་གི་ཡིན་ཟེར་ན་ནི་འབྲས་བུ་སྐྱབས་སུ་འགྲོ་དགོས་རེད་བ། འོ་ད་དེ་འདི་འོ་དེ་ཟེར་ཡ། ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། 78། དེ་ནས་གསུམ་པ། དེ་ནས་གསུམ་པ། འབྲས་བུ་སྐྱབས་འགྲོ་བྱ་ཚུལ་ནི་འདུག་པས། འོ་དེ། དེ་ནས་གསུམ་པ་འབྲས་བུ་སྐྱབས་འགྲོ་བྱ་ཚུལ་ནི། དེ་བས་ན། བདག་ངན་སོང་གི་སྡུག་བསྔལ་སོགས་ཀྱིས་མནར་བ་ལ་མི་བཟོད་པས། ངན་སོང་སོགས་ཟེར་དེ་འཁོར་བའི་སྡུག་བསྔལ་ཡོད་རེད་ད། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ། ངན་སོང་སོགས་ཀྱི་སྡུག་བསྔལ་རྒྱ་མཚོ་ལས་ཐར་པའི་ཆེད་དུ། སྡུག་བསྔལ་དེ་དག་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པས། བདག་གིས་སྐྱབས་གནས་དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་མཆིའོ་སྙམ་དུ་ཡིད་ཁུར་ངེས་སུ་བསྒོམ་ལ། འདུག་པ། ད་བྱས་ཙང་སེམས་ཀྱི་ནང་ལ་དཔེ་སྐྱབས་འགྲོ་ཡག་པོ་ཅིག་སྐྱེས། སེམས་ཀྱི་ནང་ལ་སྐྱབས་འགྲོ་ཡག་པོ་ཅིག་སྐྱེས་ཚར་བའི་གཞུག་གུ་ལ་ཨ་ནི་གཞི་ནས་ཁ་ནས་མར། བུདྡྷཾ་ཤར་ཎཾ་གச்ச྄་མི། དྷརྨཾ་ཤར་ཎཾ་གச்ச྄་མི། སངྒྷཾ་ཤར་ཎཾ་གச்ச྄་མི། ན་མོ་གུ་རུ་ཝེ། ན་མོ་བུདྡྷཱ་ཡ། ན་མོ་དྷརྨཱ་ཡ་ཟེར་ཡ་འདྲ་བོ། ཨ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ལབ་དགོས་རེད་ལབ་རེད། ཡག་པོ་མི་འདུག་བས། སེམས་ལ་ཚོར་བ་དེ་སླེབས་ནས། གནས་ཚུལ་དེ་ཤེས། བསམ་བློ་བཏང་། ཚོར་བ་སླེབས་ནས་ཨ་ནི་འདུག་སེ་མར་ལབ་དགོས་རེད་ལབ་པ་རེད་ད། འོ་ད་དེ་རེད། དེ་ནས་ངག་ཏུ་བུདྡྷཾ་སོགས་དང་། ཡང་ན་ན་མོ་གུ་རུ་སོགས་དང་། ཡང་ན་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ། དགེ་འདུན་ལ་སྐྱབས་སུ་མཆི། སྐྱབས་འགྲོ་ལན་མང་གསོག་ཅིང་བསྒོམ། འདི་བར་དུ་འགྲིག་པ་བྱས། ཨ་ལེ་དེ་བཞག་ད་འདི་བར་དུ་དེ་ལ་ད་རིང་ཚེས་པ་10་ཡིན་ཙང་། དཀོན་མཆོག་གསུམ་གྱི་ཡོན་ཏན་བསྟན་པ་དང་ཡོན་ཏན་རྗེས་སུ་དྲན་པའི་ཆེད་དུ་བཅོམ་ལྡན་འདས་ཀྱིས་དཀོན་མཆོག་རྗེས་དྲན་གྱི་མདོ་ཟེར་མཁན་ཅིག་གསུངས་རེད། ད་འདིའི་ལུང་ཅིག་ཕུལ་གྱི་ཡིན་ད། དེ་ནས་ཨ་ནི་ང་ཚོ་དེ་བཞག་གི་ཡིན། དེ་ག་རང་ཡོད། དཔེ་ཆ་ནང་ལ་གཟིགས་ཨ། དཀོན་མཆོག་རྗེས་དྲན་གྱི་ལུང་། ཤོག་གུ་59་གཟིགས་ཨ། ཤོག་གུ་59་རྙེད་སོང་བས། འདུག་བ། ཡ་ད་ལུང་ཕུལ་གྱི་ཡོད་ད། ཡག་པོ་གསན་ཨ། གཟིམ་ད་ཁུག་ཉེས་བཅས་མི་འདུག་ཡག་པོ་རེད། ཞེ་དྲག་ཡག་པོ་རེད། ཡ་ད་གསན་ཨ། དཀོན་མཆོག་རྗེས་དྲན་གྱི་མདོ་བཞུགས་སོ། ད་དང་པོ་འདི་ནང་ལ་སངས་རྒྱས་རྗེས་སུ་དྲན་པའི་མདོ་དེ། འཕགས་པ་སངས་རྒྱས་རྗེས་སུ་དྲན་པའི་མདོ་ནི། འདི་བཀའ་འགྱུར་ནང་ལ་ག་རེ་ཡོད་པ་འདི་དེ་བཀོད་ཡོད་རེད། འདི་ག་ཟེར་ན་ངས་ལུང་ཕུལ་བ་ལ་ང་ལ་ལུང་འདི་ཐོབ་དགོས་རེད་བ། དེ་ཡིན་དུས་ཇི་མ་ཇི་བཞིན་ཡོད་རེད་ད། ད་འདི་ལུང་ཕུལ་དགོས་ད། རྒྱ་གར་སྐད་དུ་ཨཱརྱ་བུདྡྷ་ཨ་ནུ་སྨྲྀ་ཏི། བོད་སྐད་དུ་འཕགས་པ་སངས་རྒྱས་རྗེས་སུ་དྲན་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས་དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། རིག་པ་དང་ཞབས་སུ་ལྡན་པ། བདེ་བར་གཤེགས་པ། འཇིག་རྟེན་མཁྱེན་པ། སྐྱེ་བོ་འདུལ་བའི་ཁ་ལོ་སྒྱུར་བ། བླ་ན་མེད་པ། ལྷ་དང་མི་རྣམས་ཀྱི་སྟོན་པ། སངས་རྒྱས་བཅོམ་ལྡན་འདས་སོ། དེ་བཞིན་གཤེགས་པ་དེ་དག་ནི། ད་སངས་རྒྱས་ཀྱི་ཡོན་ཏན་གསུང་དགོས་པ་རེད། བསོད་ནམས་དག་གི་རྒྱུ་མཐུན་པ། དགེ་བའི་རྩ་བ་རྣམས་ཆུད་མི་ཟད་པ། བཟོད་པས་བརྒྱན་པ། བསོད་ནམས་ཀྱི་གཏེར་རྣམས་ཀྱི་གཞི། དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ། མཚན་བཟང་མཚན་རྣམས་ཀྱི་མེ་ཏོག་རྒྱས་པ། སྤྱོད་ཡུལ་རན་པར་མཐུན་པ། མཐོང་ན་མི་མཐུན་པ་མེད་པ། དད་པས་མོས་པ་རྣམས་ལ་མངོན་པར་དགའ་བ། ཤེས་རབ་ཟིལ་གྱིས་མི་ནོན་པ། སྟོབས་རྣམས་ལ་བརྫི་བ་མེད་པ། སེམས་ཅན་ཐམས་ཅད་ཀྱི་སྟོན་པ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ། འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ། མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་དེད་དཔོན། ཡེ་ཤེས་དཔག་ཏུ་མེད་པ། སྤོབས་པ་བསམ་གྱིས་མི་ཁྱབ་པ། གསུང་རྣམ་པར་དག་པ། དབྱངས་སྙན་པ། སྐུ་བྱད་ལྟ་བས་ཆོག་མི་ཤེས་པ། སྐུ་མཚུངས་པ་མེད་པ། འདོད་པ་དག་གིས་མ་གོས་པ། གཟུགས་དག་གིས་ཉེ་བར་མ་གོས་པ། གཟུགས་མེད་པ་དག་དང་མ་འདྲེས་པ། ཕུང་པོ་དག་ལས་རབ་ཏུ་རྣམ་པར་གྲོལ་བ། ཁམས་རྣམས་དང་མི་ལྡན་པ། སྐྱེ་མཆེད་རྣམས་བསྡམས་པ། མདུད་པ་རྣམས་ཤིན་ཏུ་བཅད་པ། ཡོངས་སུ་གདུང་བ་དག་ལས་རྣམ་པར་གྲོལ་བ། སྲེད་པ་ལས་ཤིན་ཏུ་གྲོལ་བ། ཆུ་བོ་ལས་བརྒལ་བ། ཡེ་ཤེས་ཡོངས་སུ་རྫོགས་པ། འདས་པ་དང་མ་བྱོན་པ་དང་ད་ལྟར་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ། མྱ་ངན་ལས་འདས་པ་ལ་མི་གནས་པ། ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ། སངས་རྒྱས་ཐམས་ཅད་སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ་སྟེ། འདི་དག་ནི་དེ་བཞིན་གཤེགས་པའི་ཡེ་ཤེས་ཡང་དག་པའི་ཆེ་བའི་ཡོན་ཏན་ཡིན་ནོ། འཕགས་པ་སངས་རྒྱས་རྗེས་སུ་དྲན་པ་རྫོགས་སོ། འདི་བར་དུ་སངས་རྒྱས་རྗེས་དྲན་གྱི་མདོ་དེ་ཚར། ད་ཆོས་རྗེས་སུ་དྲན་པ། ཆོས་རྗེས་སུ་དྲན་པ་དེ་ལ་ཡང་ཆོས་ཀྱི་ཡོན་ཏན་གསུང་གི་རེད། རྒྱ་གར་སྐད་དུ་དྷརྨ་ཨ་ནུ་སྨྲི་ཏི། བོད་སྐད་དུ་ཆོས་རྗེས་སུ་དྲན་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། དམ་པའི་ཆོས་ནི་ལེགས་པར་གསུངས་པ། ཚངས་པར་སྤྱོད་པ། ཐོག་མར་རྒྱལ་བ། བར་དུ་རྒྱལ་བ། ཐ་མར་རྒྱལ་བ། དོན་བཟང་པོ། ཚིག་འབྲུ་བཟང་པོ། མ་འདྲེས་པ། ཡོངས་སུ་རྫོགས་པ། ཡོངས་སུ་དག་པ། ཡོངས་སུ་བྱང་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདུལ་བ་ལ་ལེགས་པར་གསུངས་པ། ཡང་དག་པར་ཐོབ་པ། ནད་མེད་པ། དུས་ཆད་པ་མེད་པ། ཉེ་བར་གཏོད་པ། འདི་མཐོང་བ་ལ་དོན་ཡོད་པ། མཁས་པ་རྣམས་ཀྱིས་རང་གིས་རིག་པར་བྱ་བ། ཆོས་འདུལ་བ་ལ་ལེགས་པར་བསྟན་པ། ངེས་པར་འབྱུང་བ། རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ། མི་མཐུན་པ་མེད་ཅིང་མཐུན་པ་དང་ལྡན་པ། བརྟན་པ་དང་ལྡན་པའོ། རྒྱུན་ལམ་ཆད་པའོ། ཆོས་རྗེས་སུ་དྲན་པ་རྫོགས་སོ། ད་དགེ་འདུན་གྱི་ཡོན་ཏན་བསྟན་པའི་དགེ་འདུན་རྗེས་སུ་དྲན་པའི་མདོ། དགེ་འདུན་རྗེས་སུ་དྲན་པའི་མདོ། རྒྱ་གར་སྐད་དུ་སངྒ་ཨ་ནུ་སྨྲི་ཏི། བོད་སྐད་དུ་དགེ་འདུན་རྗེས་སུ་དྲན་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། འཕགས་པའི་དགེ་འདུན་ནི་ལེགས་པར་བཞུགས་པ། རིགས་པར་བཞུགས་པ། མཐུན་པར་བཞུགས་པ། དྲང་པོར་བཞུགས་པ། ཕྱག་འཚལ་བའི་འོས་སུ་གྱུར་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཡོན་ཏན་ཡོངས་སུ་བྱང་བ་ཆེན་པོ། ཡོན་ཡོངས་སུ་སྦྱོང་བ། སྦྱིན་པའི་འོས་སུ་གྱུར་པ། ཀུན་གྱི་སྦྱིན་པའི་འོས་སུ་གྱུར་པའོ། དགེ་འདུན་རྗེས་སུ་དྲན་པ་རྫོགས་སོ། འོ་ད་འདི་བར་དུ་པེན་སིལ་རྟགས་བརྒྱབ། ད་ཁྱེད་རང་ཚོ་དཀོན་མཆོག་གསུམ་གྱི་ཡོན་ཏན་ཨ་ནི་སློབ་སྦྱོང་བྱས། དེའི་སྒང་ལ་དཀོན་མཆོག་རྗེས་དྲན་གྱི་མདོ་ལུང་དེ་ཚོ་ཐོབ། ཨ་ནི་བྱས་ཚར་རེད། ད་ཁྱེད་རང་ཚོ་མཚམས་མཚམས་དཀོན་མཆོག་རྗེས་དྲན་གྱི་མདོ་འདོན་ན་ཡག་པོ་ཡོད་རེད། ད་ད།